འོ་ད་ངས་ལབ་ཤེས་པ་དེ་རྒྱུ་མཚན་མི་འདུག་ན་དགག་པ་རྒྱབ་ཤོག་ཧམ་པ་བྱས་ནས་དེ་དགག་པ་རྒྱབ་པ་ཕན་མ་རེད། ལོ་400འི་ལོ་རྒྱུས་ཀྱི་ནང་ལ་མར་ཡོད་བསྡད་པ་དེ་ད་དགེ་ལྡན་ལྷན་ཚོགས་ཀྱི་ཐོག་ནས་ལོ་རྒྱུས་མར་ལོ་400འི་ལོ་རྒྱུས་མར་བསྒྲིགས་བྱས་བཏོན་ཡོད་རེད། འོ་ད་དེ་དགག་པ་རྒྱབ་དགོས་རེད་ད། དམ་ལྡན་རྡོ་རྗེ་བོད་སློབ་ཡུ་རོབ་གཞུང་དོན་ཚོགས་པའི་རྒྱུན་ལས་རྣམ་པ་དང་། ཚོགས་མི་རྣམ་པ། གཞན་ཡང་འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་ཨ་ནི་དམ་ཚིག་གཅིག་པའི་རྡོ་རྗེ་སྤུན་ཟླ་ཚང་མ་ལ་ཨ་ནི་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་ཞུ་བ་སྔོན་དུ་བཏང་ནས། དེ་རིང་སྐབས་སུ་བབ་པ་ཨ་ནི་ཡུ་རོབ་གཞུང་དོན་ཚོགས་པ་ནས་པར་སྐྲུན་ཞུས་པའི་དགའ་ལྡན་མིང་གཡར་ལོག་བཤད་པའི་སྨྲ་བ་ངན་པ་ཚར་གཅོད་པར་བྱེད་པའི་བརྒལ་ལན་གནམ་ལྕགས་རྡོ་རྗེའི་མེ་ཆར་དང་། ཕ་རན་སི་དགའ་ལྡན་བསྟན་སྲུང་ཚོགས་པ་ནས་པར་སྐྲུན་ཞུས་པའི་ཡུལ་གངས་ཅན་ནས་སྤེལ་བའི་རྡ་སའི་བཙན་གཏམ་གྱི་ཡ་ལན་རྣོན་པོ་གཉིས་ཀྱི་ཨ་ནི་དེ་རིང་འདུག་སེ་སྒོ་འབྱེད་ཀྱི་རྟེན་འབྲེལ་གྱི་མཛད་སྒོ་ཞུ་ཡ་ཡིན། དེ་འདྲའི་འདི་ཨ་ནི་དེབ་རྣམ་པ་གཉིས་དེ་ཨ་ནི་རྩོམ་པ་པོ་རྣམས་ཀྱིས་དེ་འདྲ་ཅིག་རྩོམ་དགོས་ཡ་གཅིག་དང་། ཨ་ནི་ང་རང་ཚོ་ཚོགས་པ་གཉིས་ཀྱིས་འདིར་པར་སྐྲུན་ཞུ་དགོས་ཡ་གི་དམིགས་ཡུལ་དང་དགོས་པ་རྒྱུ་མཚན་དེ་ཨ་ནི་མདོར་བསྡུས་ཅིག་འདུག་ཟེར་ནས་མར་ངོ་སྤྲོད་ཞུ་གི་ཡིན། དེབ་འདི་གཉིས་དེ་ད་འདི་འདྲ་ཞིག་སྟོན་དགོས་ཡ་གི་དགོས་པ་རྒྱུ་མཚན་ག་རེ་ཟེར་ན། ད་ཉེ་ཆར་ལོ་ཁ་ཤས་ཀྱི་སྔོན་ལ་ཨ་ནི་ད་སྐུ་སྒེར་ཡིག་ཚང་ཟེར་ན་འདྲ། ད་གང་ལྟར་དེ་འདྲའི་གི་ཨ་ནི་གསེར་གྱི་ལྡེ་མིག་ཟེར་མཁན་གྱི་ད་དེབ་ཅིག་བཏོན་པ་རེད། ད་དེབ་དེ་ད་བྲིས་མཁན་དང་འགྲོ་སོང་བཏང་མཁན་ད་སྐུ་སྒེར་ཡིག་ཚང་དང་ཨ་ནི་མི་ཁ་ཤས་ཅིག་ལ་ཡ་དེ་གའི་ད་ག་ཟེར་དགོས་རེད། འགྲོ་གྲོན་བཏང་བྱས་ནས་རྩོམ་བཞག་པ་ཅིག་རེད། དེ་ཡིན་ན་ཡང་དེབ་དེ་གི་མིང་དེ་ལ་ཡ་ཨ་ནི་དགའ་ལྡན་བསྟན་བདག་ལྷན་ཚོགས་ཟེར་མཁན་འདྲ་བོ། ཨ་ནི་དགེ་ལུགས་སྤྱི་ནས་ཟེར་མཁན་འདྲ་བོ། ད་གང་ལྟར་མ་ལྟར་ཨ་ནི་དགེ་ལུགས་པའི་དགེ་ལུགས་ཐུན་མོང་གི་མིང་ཞིག་བེད་སྤྱོད་བཏང་བྱས་ཨ་ནི་འདུག་བྱས་ནས་དེབ་ཅིག་རྩོམ་ཡོད་རེད། དེབ་དེ་གི་ད་བརྗོད་བྱ་ཟེར་ན་འདྲ། ད་ནང་དོན་ཟེར་ན་འདྲ། དེ་ག་འདྲ་ཅིག་ཆགས་ཀྱི་ཡོད་རེད་ཟེར་ན། གཙོ་བོ་དེ་ཨ་ནི་སྐྱབས་རྗེ་ཕ་བོང་ཁ་ཆོས་བརྒྱུད་དང་ད་ག་ནང་བཞིན་གྱི་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་ནས་མར་བརྒྱུད་པའི་ཨ་ནི་ཆོས་བརྒྱུད་དེ་དེ་དང་ཟུང་དུ་འབྲེལ་བའི་ཨ་ནི་ད་ཆོས་བརྒྱུད་དེ་ལ་ཡ་ད་གང་ལྟར་མ་ལྟར་བོད་སྐད་ག་ཟེར་ར་བོད་སྐད་ཨ་ནི་དགག་པ་རྒྱག་གི་ཡོད་པ་ཅིག་དང་། ཆོས་བརྒྱུད་དེ་ལ་དམའ་འབེབས་དང་ཟུར་ཟ་བྱེད་ཀྱི་ཡོད་པ་ཅིག་ཨ་ནི་དེབ་དེ་ནང་གསལ་པོ་སྟོན་གྱི་ཡོད་རེད། གཙོ་བོ་དམིགས་བསལ་དེ་ག་པར་དམིགས་ཡོད་རེད་ཟེར་ན། ཨ་ནི་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གི་གསུང་བསྟོད་འགྲེལ་དམ་ཅན་རྒྱ་མཚོ་ཟེར་མཁན་དེ་གཙོ་བོ་བཀག་གི་ཡོད་རེད། དེ་ཨ་ནི་ཡར་གཏུག་བྱས་ནས་ཡར་བརྒྱུད་རིམ་འགྲོ་དུས་ཡར་དེད་ཕྱིན་པ་ཡིན་ན། ཨ་ནི་སྐྱབས་རྗེ་ཕ་བོང་ཁ་དང་ད་ག་ནང་བཞིན་གྱི་ཨ་ནི་དགེ་ལུགས་པའི་ད་བླ་ཆེན། མཚན་ལྡན་གྱི་བླ་ཆེན་མང་པོ་ཅིག་ལ་ཡ་ཐུག་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ད་བླ་མ་དེ་ཚོ་གི་ཨ་ནི་མཛད་པའི་ཆ་ལ་ཡ་སྐྱོན་བཏགས་ནས་བཀག་ཡོང་དུས། ད་དགེ་ལུགས་པའི་བོད་ཀྱི་བསྟན་པའི་ཁུར་འཛིན་མཁན་གྱི་བསྟན་པའི་ཨ་ནི་སྲོལ་འཛིན་མཁན་གྱི་སྐྱེས་ཆེན་དམ་པ་དེ་ཚོ་ལ་ཡ་ད་གང་ལྟར་དེ་ཚོའི་མཛད་པ་ལ་སྐྱོན་བཏགས་ནས་བཀག་ཡོང་པ་ཅིག་ཨ་ནི་ཁོ་དོན་གྱིས་གྲུབ་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཙང་གི་ཨ་ནི་དེབ་དེ་གི་མིང་ལ་ཡ་དགའ་ལྡན་ཨ་ནི་བསྟན་བདག་ལྷན་ཚོགས་ཟེར་ནས་མིང་བཏགས་ཡོད་རེད། ད་ག་ནང་བཞིན་གྱི་དགའ་ལྡན་ཨ་ནི་དགེ་ལུགས་སྤྱི་པས་ཟེར་མིང་བཏགས་ཡོད་རེད། དོན་དག་ལ་དངོས་གནས་དྲང་གནས་ཀྱི་ད་དགེ་ལྡན་པའི་བི་ཀའི་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་མཁན་གྱི་ད་སྐྱེས་ཆེན་དམ་པ་དེ་ཚོ་ལ་དོན་གྱི་དགག་པ་བརྒྱབ་འགྲོ་དུས། གང་ལྟར་དེབ་དེ་ད་མིང་དོན་གཉིས་མི་མཚུངས་པ་ཅིག་ཆགས་བསྡད་ཡོད་རེད། མིང་དོན་གཉིས་མི་མཚུངས་པ་ཅིག་དེའི་ཆ་ནས་དེབ་དེ་ལ་ཡང་གསལ་བཤད་ཅིག་དང་བའི་ལན་ཅིག་མ་བརྒྱབ་ན། ད་ལྟའི་གནས་སྐབས་འདི་ད་ཚང་མས་མཁྱེན་གྱི་ཡོད་དེ་འདྲ་ཞིག་རེད། དེ་ཡིན་ན་ཡང་ཨ་ནི་མ་འོངས་པ་ལ་ཡང་མི་རབས་རྗེས་མ་ཚོ་ལ་ཡང་དེ་འདྲའི་གི་བི་གའི་མ་བདེན་དེ་ཨ་ནི་བི་གའི་མ་བདེན་རྫུན་སྒྲིག་བྱས་བཞག་པ་ཅིག་དང་ཨ་ནི་ཁུངས་མེད་ཀྱི་དམའ་འབེབས་དང་ཟུར་ཟ་དང་སྒྲོ་སྐུར་བྱས་བཞག་པ་དེ། ད་མ་འོངས་པ་ལ་ཡག་པོ་བདེན་པ་ཆགས་འགྲོ་གི་རེད་བ། དེ་འདྲ་ཡིན་དུས་ཙང་གི་དེ་ཨ་ནི་ཡིན་པ་ཡིན་པ་དང་ད་མིན་པ་མིན་པ་ཁོ་གསལ་བཤད་བྱེད་ཡག་གི་ཆེད་དུ་ཨ་ནི་ད་དེབ་རྣམ་པ་དེ་འདྲ་རྣམ་པ་གཉིས་འདི་འདྲས་ཅིག་ད་མཁས་དབང་ཚོ་གིས་ལོ་མང་གི་རིང་ལ་ཡང་ཨ་ནི་ཡིག་ཆ་བསྡུ་རུབ་བྱེད་ཡག་དང་ལོ་མང་གི་རིང་ལ་ཡང་དེ་ནི་སྐུ་ངལ་སྐྱོན་བྱས་ནས་འདུག་བྱས་ནས། དེབ་དེ་འདྲ་ཞིག་བཏོན་ཡོད་རེད། དམིགས་ཡུལ་གཙོ་བོ་དེ་འདྲ་ཅིག་རེད། ད་དེ་འདྲ་ཡིན་དུས་དེ་ཙམ་གྱིས་མ་ཟད་པ་ཅིག་གིས་ཨ་ནི་གནད་ཡོད་མི་སྣ་མང་པོ་ཅིག་གིས་ཡིན་ན་ཡང་ད་དེབ་དེ་གསེར་གྱི་ལྡེ་མིག་ཟེར་དེབ་དེ་ལ་ཡང་དངོས་གནས་དྲང་གནས་བོད་སྐད་གསལ་པོ་བྱས་བྱས་ལན་འདེབས་ཅིག་མེད་ན། ཨ་ནི་ མ་འོངས་པ་ལ་མི་རབས་རྗེས་མ་ཚོ་གི་ཨ་ནི་ཁོ་བདེན་པ་ཆགས་འགྲོ་གི་རེད། བདེན་པ་གི་གཞི་འཛིན་ས་ཆགས་འགྲོ་གི་རེད། ག་རེ་ཟེར་ན་ཁོ་ལ་ལན་ཡོད་མ་རེད། ཁོ་རང་གང་ལབ་པ་དེ་བདེན་པ་ཆགས་འགྲོ་གི་རེད། དེ་འདྲ་གནད་ཡོད་མི་སྣ་མང་པོ་ཅིག་གིས་འདུག་བྱས་ནས་གསུང་གི་ཡོད་རེད། མ་ཟད་པ་གཅིག་གིས། ཨ་ནི། གོང་ས་ཏཱ་ལའི་བླ་མ་ཁོ་རང་གི་ངོས་ནས་ཡིན་ན་ཡང་། ཨ་ནི་དེབ་བོད་ཀྱི་ལོ་400འི་རིང་ལ་ཡང་བརྟག་དཔྱད་བྱས་ནས་ཨ་ནི་ཕྱོགས་སྒྲིག་བྱས་བཞག་པའི་འདུག་དེབ་བཏོན་ཡོད་རེད། ཨ་ནི་དེ་ལ་ཡང་ཁྱེད་རང་ཚོ་བོད་ཀྱི་དྲང་པོའི་ངོས་ནས་དྲང་པོའི་ཐོག་ནས་ཨ་ནི་གསལ་བཤད་དང་དེ་བྱེད་ཡ་ཡོད་ན་ཨ་ནི་ལན་རྒྱབ་ཤོག་ཟེར་ནས། རྒྱལ་བ་རིན་པོ་ཆེ་བཀའ་གསལ་པོ་དང་ནན་ཏན་བྱས་འདུག་ཕེབས་ཡོད་རེད། དེ་ཕེབས་པ་གཞིར་བཟུང་བྱས་རྗེས་ཨ་ནི་མཁས་དབང་ཚོ་གིས་དེ་གའི་འདུག་བྱས་དེབ་བཏོན་ཡོད་རེད། དེབ་དེ་འདྲ་བྱས་དེབ་རྣམ་པ་གཉིས་བཏོན་ཡོད་རེད། དེ་ཙམ་གྱིས་མ་ཟད་པའི་ད་དུང་ཡིན་ན་དེབ་གཞན་དག་ཅིག་ད་ལྟ་པར་སྐྲུན་ཞུ་རྒྱུ་ལྷག་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་དེབ་གསེར་གྱི་ལྡེ་མིག་གི་ད་ལན་དེ་ལ་ད་ལྟ་ཐོན་ཟིན་པ་དེ་ལ་དེབ་གསུམ་འདུག་བྱས་ཐོན་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ད་ལྟ་ཡུ་རོབ་གཞུང་འབྲེལ་ཚོགས་པ་དང་ད་ག་ནང་བཞིན་གྱི་ཕ་རན་སི་དགའ་ལྡན་བསྟན་སྲུང་ཚོགས་པས་ཨ་ནི་པར་སྐྲུན་ཞུ་དགོས་ཡག་གི་དམིགས་ཡུལ་དང་དགོས་པ་རྒྱུ་མཚན་དེ་ཡང་ཨ་ནི་དེ་འདྲའི་ཆེད་ལ་ཕར་མ་འོངས་པའི་ད་ང་རང་ཚོ་གི་རྗེས་འཇུག་ཟེར་ན་འདྲ། ད་ང་རང་ཚོ་བོད་ཀྱི་ཆོས་བརྒྱུད་འཛིན་མཁན་གྱི་མི་དེ་ཚོ་ལ་ཡང་ད་ཨ་ནི་ཁ་ཆེམས་ཀྱི་ཚུལ་འདྲ་པོ་དེ་གའི་དེ་གི་མ་འོངས་པ་ལ་ཡང་བོད་ཀྱི་ཅིག་ལྟ་ས་འདྲ་པོ་ཅིག་དང་གཞི་འཛིན་ས་འདྲ་པོ་ཅིག་ལ་ཡང་ཨ་ནི་བའི་མི་རབས་དེ་ཚོ་གི་ད་ལྟའི་དུས་སྐབས་ཀྱི་མི་རབས་དེ་ཚོ་ལ་ཡང་ནི་དཀའ་ངལ་དང་སྡུག་བསྔལ་ག་ཚོད་འཕྲད་ཡོད་མེད་དང་། ཨ་ནི་ད་ག་ནང་བཞིན་གྱི་བོད་ཀྱི་དཀའ་ལས་ག་འདྲས་བརྒྱབ་ཡོད་མེད། དཀའ་ངལ་གདོང་ལེན་ག་འདྲས་བྱས་ཡོད་མེད་ཅིག་འདི་ན་མ་གསལ་པོ་བྱས་ནས་ཐོན་བསྡད་ཡོད་རེད། དེ་གའི་དེ་ཨ་ནི་མ་འོངས་པའི་ང་རང་ཚོ་གི་ད་རྗེས་འཇུག་མི་རབས་ཚོ་ལ་ཡང་རྩིས་སྤྲོད་བྱེད་ཡ་འདྲ་ཅིག་དང་། ཨ་ནི་ད་ལྟའི་མི་རབས་ཚོ་གི་ཁོང་ཚོ་ལ་ཡང་ད་ཁ་ཆེམས་བཞག་ཡ་འདྲ་གཙོ་བོ་དེ་འདྲ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ག་དེའི་ཆ་ནས་ཨ་ནི་ང་ཚོ་གལ་ཆེན་པོ་བྱས་ནས་པར་སྐྲུན་ཞུས་ཡོད་རེད། པར་སྐྲུན་ཞུ་ཡ་དེ་ཡང་སྟོང་ཕྲག་ཁ་ཤས་ཅིག་འདུག་ཟེར་ནས་པར་སྐྲུན་ཞུས་ཡོད་རེད། འགྲོ་སོང་གི་ཆ་ནས་བྱས་པ་ཡིན་ན་ཧ་ཅང་གི་ཕོན་ཆེན་པོ་ཕྱིན་ཡོད་རེད། ཕྱིན་ཡོད་རེད། རྒྱ་གར་སྒོར་མོ་ཕལ་ཆེར་ས་ཡ་2ཟམ་པ་ཙམ་དེ་འདྲ་ཕྱིན་ཡོད་རེད། དེ་འདྲ་ཡིན་དུས་ཙང་ག་ད་ཨ་ནི་ང་ཚོ་ཨ་ནི་ཡུ་རོབ་གཞུང་འབྲེལ་ཚོགས་པ་ལ་དེ་འདྲ་བའི་ཨ་ནི་པར་སྐྲུན་བྱེད་ཡག་གི་འགྲོ་གྲོན་བཏང་ཡག་གི་ཨ་ནི་ད་པེ་ཤ་ག་ནས་བྱུང་བ་རེད་བསམ་ཡང་བསམ་བློ་འཁོར་སྲིད་ཀྱི་རེད་བ། དུས་སང་ཁ་རྒྱུན་ལ་ཡོད་དེ་ཡོད་བཞིན་པ་རེད་བ། ཅིག་མང་པོ་ཅིག་གིས་ག་རེ་བྱས་ན་ན་ཅིག་གིས་ད་རྒྱ་མི་གིས་ཚ་ནས་པེ་ཤ་ལེན་གྱི་ཡོད་ཟེར་རབས་སྤྲད་ཀྱི་ཡོད་ཟེར་རབས་དེ་འདྲ་གི་ད་ང་ཚོ་སྤྱི་ཚོགས་ནང་ལ་ཡང་ཁ་རྒྱུན་ཡོད་དེ་ཡོད་བཞིན་པ་རེད་བ། ང་རང་ཚོ་དེ་འདྲ་ཡིན་དུས་དེའི་སྐོར་ལ་ཡང་གསལ་བཤད་ཡག་པོ་ཞུ་གི་ཡིན། འདི་དང་པོ་ཐོག་མ་ང་རང་ཚོ་པར་སྐྲུན་ཞུ་དུས་ཏན་ཏན་ཡུ་རོབ་གཞུང་འབྲེལ་ཚོགས་པ་ལ་དེ་ཙམ་གྱི་པེ་ཤ་ཡོད་མ་རེད། འདི་དངོས་ཡོད་གནས་ཚུལ་རེད། ཡོད་མ་རེད། དེ་ཡིན་ན་ཡང་ཡུ་རོབ་གཞུང་འབྲེལ་ཚོགས་པ་ལ་ག་རེ་ཡོད་རེད་ཟེར་ན་ང་ཚོ་ལ་མི་ཡོད་རེད། ཚོགས་མི་ཡོད་རེད། ཡུ་རོབ་རྒྱལ་ཁབ་ཁག་11གི་ནང་ལ་ཡང་ད་ང་རང་ཚོ་མི་མ་ཉུང་པ་ཡོད་རེད། མི་མང་ཐག་ཆོད་ཡོད་རེད། འོ་མི་དེ་གའི་དེ་ལ་ག་རེ་ཡོད་རེད་ཟེར་ན་སེམས་ཤུགས་ཡོད་རེད། ལྷག་བསམ་ཡོད་རེད། སྙིང་སྟོབས་ཡོད་རེད། དེ་འདྲ་ཡིན་དུས་མི་དེ་ཚོ་གི་ཁོང་རྣམ་ཚོ་གི་ད་རོགས་རམ་ལ་བརྟེན་བྱས་ང་ཚོ་ནས་པར་སྐྲུན་དེ་འདྲ་ཞུ་ཐུབ་པ་རེད། སྤྱིར་བཏང་ང་རང་ཚོ་གི་ཚོགས་པའི་ཨ་ནི་ལས་བྱེད་ཀྱི་ངོས་ནས་དང་པོ་ཐོག་མར་ཨ་ནི་ཚོགས་མི་ཚོ་གི་ལག་ནས་ཡང་ང་ཚོ་ཞལ་འདེབས་ད་འདུག་ཞུ་གི་མེད། ག་རེ་ཟེར་ན་ད་རྟག་པར་ཞལ་འདེབས་མང་པོ་ཞུ་བསྡད་པ་ནས་ཨ་ནི་ཚོགས་མི་ཚོ་ཡིན་ན་ཐུགས་སུན་པོ་ཆགས་ཡག་ད་དེ་འདྲ་གི་ཨ་ནི་གཞི་ཆགས་ཀྱི་འདུག་དེ་འདྲ་ཡིན་དུས་ང་ཚོ་ཡོངས་གྲགས་ཀྱི་ཐོག་ནས་ཨ་ནི་ཞལ་འདེབས་བསྡུ་རུབ་བྱེད་ཀྱི་མེད་ཟེར་ང་ནང་ཁུལ་དེ་འདྲ་བཀའ་མོལ་བྱུང་བ་རེད། རེད། བཀའ་མོལ་བྱུང་རྗེས་ཨ་ནི་ཚོགས་པ་སྤྱི་ཡོངས་ནས་མི་མང་ལ་ཞལ་འདེབས་བསྡུ་ཡག་དེ་མངོན་གསལ་དོད་པོའི་ཐོག་ནས་ཁྱབ་བསྒྲགས་བྱས་ཡོད་མ་རེད། ཡིན་ན་ཡང་གནད་ཡོད་མི་སྣ་ཁ་ཤས་ལ་ཡང་ང་རང་ཚོ་འབོད་སྐུལ་ཞུས་རྗེས་འདུག་བྱས་ནས་ཞལ་འདེབས་ཞུས་ཡོད་རེད། ཨ་ནི་གནད་ཡོད་མི་སྣ་མང་པོ་ཅིག་གིས་འདུག་བྱས་ནས་ཞལ་འདེབས་ཕོན་ཆེན་པོ་གནང་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་མི་མང་སོགས་ཀྱིས་ཡིན་ན་སོ་སོའི་ངོས་ནས་མི་གི་ཧ་གོ་བྱས། ཨ་ནི་ཚོགས་པས་དེ་འདྲ་བྱེད་ཀྱི་ཡོད་པ་ཅིག་དང་ཨ་ནི་ཚོགས་པས་དེ་གའི་ད་ལས་ཀ་གལ་ཆེན་པོ་ཞིག་སྒྲུབ་ཀྱི་ཡོད་པ་ཧ་གོ་ནས་ཨ་ནི་མ་སྐུལ་དང་བླངས་ཀྱི་ཐོག་ནས་ཨ་ནི་ཚོགས་མི་མང་པོ་ཅིག་གིས་འདུག་བྱས་ནས་ཞལ་འདེབས་ཡིན་ན་ཧ་ཅང་ཕོན་ཆེན་པོ་གནང་ཡག་དང་ཨ་ནི་དེ་འདྲ་བྱས་ནས་སོ་སོ་མ་སྐུལ་དང་བླངས་ཀྱི་ཐོག་ནས་འདུག་བྱས་ནས་གནང་ནས་དེ་ལ་བརྟེན་ནས་ང་ཚོ་ཨ་ནི་དེབ་པར་སྐྲུན་ཞུ་ཐུབ་པ་ཅིག་དང་ཨ་ནི་དེབ་དེ་ད་འཛམ་གླིང་ས་ཕྱོགས་གང་ས་ལ་ཕར་བཀྲམ་ཐུབ་ཡག་དེ་འདྲའི་ཅིག་ད་དེ་ཡོང་ཡག་དེ་གཙོ་བོ་ཆེ་ཤོས་ང་རང་ཚོ་ད་ཡུ་རོབ་གཞུང་འབྲེལ་ཚོགས་པའི་ཚོགས་མི་གཙོ་བོ་གྱུར་བའི་དེ་གའི་ཐིག་གི་ད་བཀའ་དྲིན་ལ་བརྟེན་ནས་འདུག་བྱས་ནས་པར་སྐྲུན་ཞུས་བཞག་པ་ཞིག་ཡིན་ཟེར་ནས་གསལ་པོ་བྱས་ནས་ཞུ་ཡ་ཡིན། དེ་འདྲ་ཡིན་དུས་ད་ལྟའི་ཆ་ལ་ཡང་ང་ཚོ་དེབ་གསུམ་བཏོན་ཡོད་རེད། དེབ་གསུམ་གྱི་ཟེར་གྱི་མ་རེད། སྤྱིར་བཏང་བྱས་པ་ཡིན་ན་ང་རང་ཚོ་96ནས་ཡར་བྱས་ནས་ད་ལྟ་བར་དུ་ལ་དེབ་མང་པོ་བཏོན་ཚར་རེད། བཏོན་གྱི་རེད། ག་རེ་ཟེར་ན་ང་རང་ཚོ་ལ་བདེན་པ་ཡོད་རེད། གནོང་དང་འགྱོད་པ་འཁྱེར་དགོས་ཡ་ཡོད་མ་རེད། བདེན་པ་ཡོད་རེད། རྒྱུ་མཚན་ཡོད་རེད། ལུང་དང་རིགས་པའི་སྒྲུབ་བྱེད་བཤད་ཡ་ཡོད་རེད། མཐའ་དང་མུ་མེད་པ་བཤད་ཡ་ཡོད་ཡིན་ཙང་ཁོ་གཅིག་གཅིག་གཉིས་མཐུད་ཀྱི། སྤྱི་ལོ་1996ནས་ད་ལྟ་བར་དུ་ལ་དེབ་མང་པོ་བཏོན་ཚར་རེད། དཔེར་ན་96ནས་ཆ་བཞག་པ་ཡིན་ན་དཔེར་ན་བདེན་པའི་རལ་གྲི། རྫུན་གཏམ་གཅོད་པའི་བདེན་པའི་རལ་གྲི་ཟེར་དེ་འདྲ་བཏོན་ནས་ཨ་ནི་དེབ་20་ལྷག་ཙམ་ཅིག་བཏོན་ཟིན་པ་རེད། པ་ནི་བྱས་ནས་བཏོན་ནས། ད་ལྟའི་ཆ་ལ་ཡིན་ན་མུ་མཐུད་བཏོན་ཡོང་དགོས་རེད། ག་རེ་ཟེར་ན་ཁོ་གདོང་ལེན་བྱེད་མཁན་ཁོ་ཕ་གི་སོ་སོའི་ལམ་ཁ་དེ་ལ་ཡ་ཨ་ནི་སྐྱོན་བརྗོད་བྱེད་མཁན་ཅིག་དང་ཅིག་ཡོད་པ་ཡིན་ན་ཁོ་དེ་ལ་གདོང་ལེན་བྱེད་ཡ་དོན་ཡ་དེ་ཁོ་རང་བཞིན་རེད། ཆོས་ཉིད་རེད། མིའི་སྤྱི་ཚོགས་ཀྱི་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ང་རང་ཚོ་ཆ་བཞག་པ་ཡིན་ན་ཤུགས་ལྡན་བསྟེན་གསོལ་བྱེད་མཁན་ཟེར་མཁན་དེ་མི་གཅིག་གི་ཨ་ནི་མི་ཚེ་ལ་རག་ལས་པ་དེ་འདྲ་དེ་འདྲ་ཞིག་གང་ཡང་མ་རེད། མི་གཅིག་གཉིས་ཐུག་བསྡད་པ་དེ་འདྲ་གང་ཡང་མ་རེད། ང་ཚོ་འདི་ག་རེ་ཟེར་ན་ཆོས་བརྒྱུད་ཅིག་རེད། སྤྱི་ཚོགས་ཅིག་ཐུག་བསྡད་ཡོད་རེད། དེ་འདྲ་ཡིན་དུས་གཅིག་རྗེས་གཉིས་མཐུད་ཀྱིས། གཅིག་རྗེས་གཉིས་མཐུད་ཀྱིས་ང་རང་ཚོ་ད་ལྟ་མཐོང་ཆོས་ལ་ཡོད་པ་ནང་བཞིན་སྤྱི་ལོ་1996་ནས་ད་ལྟ་བར་དུ་ལ་དངོས་གནས་དྲང་གནས་གཅིག་རྗེས་གཉིས་མཐུད་ཀྱིས་ཆོས་རྙིང་མ་ནང་བཞིན་བྱས་ནས་ལས་ཀ་བྱེད་མཁན་དཀའ་ལས་རྒྱབ་མཁན་དེབ་རྩོམ་མཁན་ད་རབ་དང་རིམ་པ་ཐོན་ཡོད་རེད། མ་འོངས་པ་ལ་དེ་དེ་བཞིན་རེད། ཁོ་དེ་རྙོག་དྲ་དེ་ཡོད་པའི་རིང་དེ་ལ་ག་དུས་ཡིན་ན་ཁོ་རྫོགས་འགྲོ་ཡ་ཅིག་དང་མེད་པ་ཆགས་འགྲོ་ཡ་ཞིག་ཡོད་མ་རེད། ཁོ་གཅིག་རྗེས་གཉིས་མཐུད་ཀྱིས་ཐོན་ཡོང་གི་རེད། དེ་སྤྱི་ཚོགས་ཀྱི་ཆོས་ཉིད་རེད། མིའི་རང་བཞིན་རེད། དེ་འདྲ་ཡིན་དུས་ཙང་གིས་ང་རང་ཚོ་འདི་མ་འོངས་པ་ལ་ཡིན་ན་ད་དུང་དེ་ད་ག་ནང་བཞིན་གྱི་དེབ་ཐོན་གྱི་རེད། དེབ་ཐོན་གྱི་རེད། ད་ག་ནང་བཞིན་གྱི་ཕ་གི་དཀའ་ལས་རྒྱབ་མཁན་ཡིན་ན་འདྲ། ང་རང་ཚོ་བདེན་མཐའ་མ་གསལ་གྱི་བར་དེ་ལ་ཡ། ཁོ་བདེན་མཐའ་གསལ་ནས་རྙོག་དྲ་མེད་ན་ཁོ་ཅིག་ཨ་ནི་གདོང་ལེན་བྱེད་དགོས་ཡ་ཡོད་མ་རེད་བ། དེ་འདྲ་བྱེད་དགོས་གདོང་ལེན་བྱེད་དགོས་ཡ་གི་གཞི་ཡོད་པའི་རིང་དེ་ལ་ག་དུས་ཡིན་ན་ཡང་ཁོ་ཐོན་ཡོང་གི་རེད། དེ་ཉིས་བརྒྱ་དང་100%་ད་སོ་སོ་གི་མྱོང་བའི་ཐོག་ནས་ཤེས་བསྡད་པ་དེ་འདྲ་ཅིག་རེད། དེ་འདྲ་ཡིན་དུས་ཙང་གི་དེ་འདྲ་ཡིན་དུས་ང་རང་ཚོ་ད་ལྟ་ཡུ་རོབ་ནང་ལ་བཞུགས་བསྡད་མཁན་ཚོ་ལ་ཡིན་ན་ཡང་ཕྱག་ལས་རབ་དང་རིམ་པ་གནང་ཚར་རེད། གྲུབ་འབྲས་ཧ་ཅང་ཡག་པོ་ཐོན་ཡོད་རེད། ཚང་མ་ཐམས་ཅད་དངོས་གནས་དྲང་གནས་ཡུ་རོབ་གཞུང་འབྲེལ་ཚོགས་པའི་འགོ་ཁྲིད་པའི་ཐོག་ནས་ཨ་ནི་ཡུ་རོབ་གཞུང་གཉིས་ཚོགས་པས་དངོས་གནས་དྲང་གནས་ཕྱག་ལས་ཡག་པོ་གནང་སོང་། གྲུབ་འབྲས་ཐོན་པའི་ལས་ཀ་བྱས་སོང་ཟེར་མཁན་རབ་དང་རིམ་པ་བྱུང་ཡོད་རེད། དེ་འདྲ་ཡིན་དུས་ད་ག་ནང་བཞིན་མ་འོངས་པ་ལ་ཡང་དེ་དང་དེ་དང་དེ་ནང་བཞིན་ཡོང་གི་རེད། དེ་འདྲ་ཡིན་དུས་ཚང་མ་ཐམས་ཅད་ལ་ཡང་ང་རང་གཙོ་ཆེ་ཤོས་ང་རང་ཚོ་ཚོགས་མི་ཚོ་ལ་ཡང་ཨ་ནི་ང་རང་ཚོས་ད་གྲུབ་འབྲས་འདི་འདྲ་ཅིག་ཡག་པོ་འདི་འདྲ་ཅིག་ཐོན་ཐུབ་ཡ་དེ་ཚོགས་མི་ཚོ་གི་ཨ་ནི་རྒྱབ་སྐྱོར་དང་སྙིང་སྟོབས་དང་ལྷག་བསམ་དང་ཨ་ནི་ཁྱེད་རང་ཚོ་གི་དེ་གའི་འོ་དེ་རྣམ་པ་དེ་ལ་བརྟེན་ནས་གྲུབ་འབྲས་དེ་འདྲ་ཞིག་ཐོན་པ་རེད། དེ་འདྲ་ཡིན་དུས་ཚོགས་མི་རྣམ་པ་ཚོ་ལྷན་རྒྱས་ལ་སྐབས་དེ་དང་བསྟུན་བྱས་ཨ་ནི་ཐུགས་རྗེ་ཆེ་གནང་བྱས་ནས་ཞུ་ཡ་ཡིན། ཨ་ནི་དེ་ཙམ་གྱིས་མ་ཚད་པ་གཅིག་ལ་ཡ་ཨ་ནི་དེ་ནས་མར་རིམ་པས་བྱས་ནས་ད་ང་རང་ཚོ་དེབ་པར་སྐྲུན་ཞུ་ཡ་ད་དུང་ཡིན་ན་ལྷག་བསྡད་ཡོད་རེད། གཅིག་ནས་དེ་རེད། ད་ག་ནང་བཞིན་པར་སྐྲུན་ཞུས་ཟིན་པ་ནི་དེ་ཚོ་ཡིན་ན་ད་ལྟ་བོད་ཡིག་གཅིག་པོ་ཐོག་ལ་ཡོད་རེད། ཨ་ནི་མ་འོངས་པ་ལ་རིམ་པས་ད་དབྱིན་ཇི་དང་རྒྱ་ཡིག་གཉིས་གཙོ་བོ་གྱུར་པའི་འཛམ་གླིང་གི་ཨ་ནི་སྐད་རིགས་གཞན་དང་གཞན་ལ་ཕར་ཨ་ནི་བསྒྱུར་ཡག་དང་། ཨ་ནི་ད་ག་ནང་བཞིན་གྱི་འཛམ་བུ་གླིང་གི་དཔེ་མཛོད་ཅིག་གང་ཡོད་ཅིག་གལ་ཆེན་གནད་ཡོད་ཀྱི་ཨ་ནི་དཔེ་མཛོད་མ་ཅིག་མང་པོ་ཅིག་ལ་ཡང་བཞག་ཐུབ་ཡག་དང་། ད་ག་ནང་བཞིན་གྱི་འཛམ་གླིང་གི་འདིའི་ནང་ལ་ཡང་གནད་ཡོད་ཀྱི་མི་སྣ་དང་ཨ་ནི་དོ་སྣང་ཅན་གྱི་མི་སྣ་མང་པོ་ཅིག་ལ་ཡང་ང་ཚོས་ཨ་ནི་ཕྱག་དེབ་འདི་འདྲ་ཅིག་ཕུལ་ཐུབ་ཡག་གི་ང་ཚོས་ད་ལས་འགན་ཡང་ས་ལྟ་ལ་མ་སོང་ན་འདུག་བྱས་ནས་ལྷག་བསྡད་ཡོད། དེ་གས་དེ་ང་ཚོས་རིམ་པས་བྱས་ནས་འདུག་བྱས་ནས་ཞུ་གི་ཡིན། དེ་འདྲ་ཡིན་དུས་ཨ་ལས་ད་ལྟ་མདོར་བསྡུས་ཅིག་འདུག་བྱས་ནས་ཨ་ནི་ངོ་སྤྲོད་དང་སྦྲགས་ནས་འདུག་བྱས་ནས་ཞུ་གི་ཡིན། ཨ་ནི་རིམ་པས་ཀྱི་ཨ་ནི་ཚོགས་མི་རྣམ་པ་ཚོ་ཨ་ནི་སོ་སོ་སོའི་དགོངས་འཆར་དེ་ཚོ་མ་རིམ་པས་བྱས་ནས་གསུང་ཡོང་གི་རེད། ཨ་ནི་དེ་འདྲ་ཡིན་དུས་ཙང་གས་ད་ལྟ་རྒན་ད་ང་རང་ཚོ་གི་ཡུ་རོབ་གཞུང་འབྲེལ་ཚོགས་པའི་ད་དྲུང་ཆེ་རྒན་བཀྲ་ཤིས་ལགས་ཀྱིས་ཨ་ནི་དེའི་སྐོར་ལ་བཀའ་མོལ་གསུང་རོགས་གནང་ཞུ་ཡ་ཡིན། ད་རིང་འདི་ཡོ་རོབ་ད་ལྟའི་མདོ་རྒྱུད་བོད་ལ་ཡོ་རོབ་ཤུགས་ལྡན་ཚོགས་པའི་གི་ངོས་ནས་ད་དམངས་ཁྲོད་ཁ་བརྡ་གི་ད་རེས་གསར་འགོད་གསལ་བསྒྲགས་ཟེར་མི་འདུག་དེ་ཚུགས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་ཙང་ད་རེས་འདི་ཨ་ནི་ཡོ་རོབ་ཤུགས་ལྡན་ཚོགས་པའི་གི་རྒྱུན་ལས་རྣམ་པ་ཚོ་གཙོས་པའི་ཨ་ནི་ཚང་མ་ལ་ངས་ད་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་ནས། ད་རེས་གོང་དུ་ཚོགས་གཙོ་ལགས་ཀྱིས་འདུག་སེ་རིམ་པས་བྱས་ནས་ད་ངོ་སྤྲོད་འདི་ཟིན་པ་རེད། ད་རེས་ང་ཚོ་འདི་ཡོ་རོབ་རྒྱལ་ཁབ་མང་པོ་གཅིག་གི་ནང་ལོགས་ལ་ཨ་ནི་ཚོགས་མི་རྣམ་པ་ཚོ་ལས་བྱེད་རྣམ་པ་ཚོ་ཕེབས་དགོས་ཡག་དང་། ད་ག་ནང་བཞིན་གྱི་ད་ཡོ་རོབ་རྒྱལ་ཁབ་ཨ་ནི་སུད་སི། ཨི་ཊ་ལི། ཧོ་ལན། སྦེལ་ཇམ། ཕ་རན་སི། འོ་ད་དབྱིན་ལན་དེ་འདྲའི་ད་ཡོ་རོབ་སུའི་ཌེན་ད་ག་བ་ག་ས་ལ་བཞུགས་མཁན་གྱི་ཚང་མ་ཐམས་ཅད་ཀྱི་ཚ་ཚ་འུར་འུར་གྱི་ཐོག་ནས་ང་ཚོ་ད་ལོ་ཕྱི་ལོ་2016་གི་ཟླ་དགུ་ནས་འགོ་བཙུགས་ཀྱིས་ད་ལྟ་བར་དུ་ང་ཚོ་གི་དེབ་དེ་གི་ཐོག་ལ་ཚང་མ་ཐམས་ཅད་འགན་འཁུར་ནས་ད་རེས་ང་ཚོ་དེབ་དེ་ད་ལེགས་པར་གྲུབ་ཟིན་པ་ཅིག་རེད། འདི་ད་ལྟ་གོང་དུ་ཚོགས་གཙོ་ལགས་གསུངས་པ་ནང་བཞིན་རེད། ང་ཚོ་གི་སྤྱིར་བཏང་གི་འདི་གལ་ཆེན་པོ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། རྒྱུ་མཚན་དང་པོ་དེ་ལ་འདི་ཞུ་རྒྱུ་ཡིན། ག་རེ་ཟེར་ན། ད་ལྟ་ལམ་རིམ་གསེར་གྱི་ལྡེ་མིག་ཟེར་བ་དེ། དེབ་དེ་གི་ད་དགག་ལན་ངོ་མ་དེ། དགག་ལན་གནམ་ལྕགས་རྡོ་རྗེ་མེ་ཁྱེར་ཟེར། ད་ཁ་ཐོག་མིང་བོས་ན་དགག་ལན་གནམ་ལྕགས་རྡོ་རྗེ་མེ་ཁྱེར། དེབ་འདི་ཆགས་ཀྱི་ཡོད་རེད་བ། བདག་ལས་སྔགས་འཆང་རྡོ་རྗེ་མི་ཕྱེད་ཟེར་འདི་རེད་ད། ད་འདི་ལ་ཤོག་གུ་དགུ་སྦྲགས་མ་ཟེར་ཅིག་ཡོད་རེད། འོ་དེ་རེད། དེ་ནི་ད་དེ་བདག་ལས་སྔགས་འཆང་རྡོ་རྗེ་མི་ཕྱེད་དེ། འོ་ན་སྲིད་ཀྱི་ལྡེ་མིག་ཟེར་གྱི་དེ་དེ་ལ་དེ་འདྲའི་གི་དགག་ལན་རྒྱག་དགོས་ཡ་དེ་ག་འདྲ་རེད་ཟེར་བ། དེ་འདྲའི་གི་ང་ཚོ་གི་སྔ་ཕྱིར་ཆོས་ནི་བྱུང་མ་མྱོང་བ་ད་དགག་ལན་འདྲ་མི་འདྲ་མང་པོ་ཡོད་རེད། མི་སྒེར་པ་སོ་སོ་གི་དགག་པ་བརྒྱབ། སོ་སོ་གི་འགྲོ་སོང་བཏང་བ་ད་དེ་བཞིན་དུ་ད་མི་སོ་སོ་གི་རྩོམ་པ་པོ་མཚན་དང་བཅས་བཀོད་ནས་གང་ག་རྩོམ་ཡོང་གི་ཡོད་རེད། རེད་དེ་ད་ལྟ་ང་ཚོ་འདི། དགག་ལན་སྔགས་འཆང་རྡོ་རྗེ་མི་ཕྱེད་དེ། སྲིད་ཀྱི་ལྡེ་མིག་ལ་དམིགས་སུ་བཀར་ནས་ད་དངོས་གནས་ཀྱི་ད་ཕ་བོང་ངན་པ་ཚར་གཅོད་དུ་བྱེད་པའི་ད་རལ་གྲི་ལྟ་བུ་ཅིག་ཆགས་ཀྱི་ཡོད་རེད། ད་འོ་ན་དེ་འདྲའི་གི་སྲིད་ཀྱི་ལྡེ་མིག་ཟེར་ཡ་དེ་འོ་ན་ག་འདྲ་ཅིག་ཡོད་རེད། ཁོ་ལས་དེ་འདྲའི་གི་ང་ཚོ་གི་མི་མང་ཚོ་ངོས་ནས་འདྲ་བ་འདུག་རྩོམ་པ་པོ་ངོས་ནས་ཡིན་ན་འདྲ་བ་འདུག་གང་ལྟར་མང་པོ་ཚང་མ་ཐམས་ཅད་ཀྱི་དེ་འདྲའི་གི་སྡུག་དཀའ་ལས་རྒྱག་དགོས་ཡ་གི་རྒྱུ་མཚན་དེ་ག་རེ་ཟེར་ལབ་ན། དེ་དེ་རེད་བ། དེ་དེ་གི་སྲིད་ཀྱི་ལྡེ་མིག་ཟེར་ཡ་གི་བརྗོད་བྱ་གཙོ་བོ་རེད་དེ་ག་རེ་ཟེར་ལབ་ན། རི་བོ་དགེ་ལྡན་པའི་སྤྱི་ཡོངས་ཀྱི་ཨ་ནི་པའི་ལངས་ཕྱོགས་མཐར་ཐུག་དེ་ཡིན། ད་དེ་དེ་གི་དོན་དག་ངོ་མ་དེ་དེ་ཕུལ་ཡོད་རེད་བ། ད་འོ་ན་རི་བོ་དགེ་ལྡན་པའི་སྤྱི་གི་ལངས་ཕྱོགས་མཐར་ཐུག་དེ་ག་རེ་ཟེར་ལབ་ན། རྗེ་བླ་མ་ཙོང་ཁ་པ་ཆེན་པོས་གསུངས་པ་ནང་བཞིན་གྱི་དམ་པའི་ཆོས་སྤྱོད་པ་མང་དུ་མཛད། བ་དང་གཞུང་ལུགས་ཐམས་ཅད་གདམས་པར་བྱས་ཟེར་བ། ཐ་མ་ཉིན་མཚན་གང་དུ་ཉམས་སུ་བླངས། དེ་དག་ཐམས་ཅད་ཁོ་བསྟན་པ་རྒྱས་པའི་ཆེད་དུ་རེད། བྱས་ཙང་དེ་འདྲ་ཡིན་ཙང་རྗེ་བླ་མ་ཡང་ཨ་ནི་པའི་ཉམས་ལེན་དེ་ལྟ་བུ་ཅིག་བྱེད་རོགས། ད་རི་བོ་དགེ་ལུགས་པའི་གི་རྗེས་འཇུག་ཚོ་འདི་འདྲ་ཅིག་བྱེད་དགོས་རེད་ཟེར་ལབ་ནས་སྐད་ཆ་རེ་ཅིག་ཡིན་ན། ད་རི་བོ་དགེ་ལྡན་པའི་སྤྱི་གི་ལངས་ཕྱོགས་མཐར་ཐུག་ཡིན་ན་འགྲིག་གི་ཡོད་རེད་པ། དེ་ང་ཚོ་དགོས་ཀྱི་དེ་རེད་པ། རྗེ་བླ་མས་གསུངས་པ་ནང་བཞིན་དེ་རེད། ད་འོ་ན་ག་རེ་རེད་ཟེར་ལབ་ན། རི་བོ་དགེ་ལྡན་པའི་སྤྱི་ཡོངས་ཀྱི་ཨ་ནི་པའི་ལངས་ཕྱོགས་མཐར་ཐུག་དེ་རིགས་ཀྱི་མིང་ལ་ལམ་རིམ་སྲིད་ཀྱི་ལྡེ་མིག་ཟེར་ལབ་རེད། ད་དེ་ག་རེ་རེད་ཟེར་ལབ་ན། ལྟེ་བ་རེད་པ་དེ་ཨ་ནི་པའི་བསམ་བློ་བྱེ་བྲག་པ་གཅིག་གི་དགག་པ་རེད་པ། བསམ་བློ་བྱེ་བྲག་པ་གཅིག་གི་དགག་པ་ད་དེ་དག་རྣམ་པ་དེ་རེད་པ། ད་འོ་ན་རི་བོ་དགེ་ལྡན་པའི་སྤྱི་ཡོངས་ཀྱི་ལངས་ཕྱོགས་མཐར་ཐུག་དེ་རེད་པ། བསམ་བློ་བྱེ་བྲག་པ་དགག་བྱ་ཕྱིན་པ་དེ་མེད་ན་དེ་ཧ་ཅང་གི་ང་ཚོ་རི་བོ་དགེ་ལུགས་པའི་གི་བསྟན་པ་དེ་ལ་རྨ་འབྱིན་གྱི་ཡོད་རེད། དེ་ཞེ་པོ་ཅིག་གི་ཞབས་འདྲེན་ཆེན་པོ་ཅིག་བཟོ་གི་ཡོད་རེད། ད་ལྟ་གི་དུས་ལ་ང་རང་ཚོ་ཚང་མ་ཐམས་ཅད་ཀྱི་མིག་མཐོང་ལག་ཟིན་བྱུང་བ་ཡོད་རེད། དེ་ཙམ་ཅིག་གི་ཚོར་གྱི་ཡོད་མ་རེད། ག་ཟེར་ན་མ་དཔེ་ཡིན་པ་དང་ངོ་ཚ་ཁྲེལ་མེད་ཀྱི་སྐད་ཆ་བཤད་ཀྱི་ཡིན་པ་དང་དེ་འདྲའི་ཚང་མ་ཐམས་ཅད་ཤེས་ཀྱི་ཡོད་རེད། དེ་ལས་ཡང་ཞེ་པོ་ཞེ་པོ་གི་དོ་སྣང་སྤྲད་མཁན་དེ་ག་ཡོད་མ་རེད། རེད་པ། རེད་དེ། དེ། ལོ་70། ལོ་100། ལོ་50། ལོ་100་དེ་འདྲའི་རིགས་ཀྱི་མི་རབས་རྗེས་མ་གི་རྗེས་མ་གི་རྗེས་ལ་ཨ་ནི་པའི་དེ་དེ་པའི་དངོས་གནས་དྲང་གནས་ཀྱི་རི་བོ་དགེ་ལྡན་པའི་གི་བསྟན་པ་སྤྱི་དེ་ག་རེ་ཆགས་དགོས་རེད་ཟེར་ལབ་ན། ཧ་ཅང་གི་སྐྱོ་པོ་ཐ་ཆད་པོ་ཞེ་པོ་ཅིག་དེ་འདྲ་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་ཙང་། རི་བོ་དགེ་ལྡན་པའི་སྤྱི་གི་ལངས་ཕྱོགས་མཐར་ཐུག་དེ་ཡིན། དེ་ཡང་བསམ་བློ་བྱེ་བྲག་པ་ཅིག་ལ་དགག་པ་ཡིན་ལབ་པ་འདི་སྐོར་ལ་ད་རི་བོ་དགེ་ལྡན་པ་དེ་ཨ་ནི་པའི་བསམ་བློ་བྱེ་བྲག་པ་ཅིག་ལ་དགག་པ་རྒྱག་དགོས་ཡ་དེ་ཧ་ཅང་ནས་ཞབས་འདྲེན་བླང་དོར་མེད་པ་དེ་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་ཙང་གལ་ཆེན་པོ་གཅིག་དེ་རེད་བ། ང་ཚོ་དེ་བྱེད་དགོས་ཡ་གི་རྒྱུ་མཚན་གཅིག་དེ་རེད། དེ་སྤྱི་བཏང་གི་ཨ་ནི་རྩོམ་པ་པོ་ཁོ་རང་ནི་ཡང་ཨ་ནི་པའི་ལོ་ངོ་མང་པོ་གི་རིང་ལ་སྡུག་དཀའ་ལས་རྒྱག་དགོས་ཡ་གི་དམིགས་ཡུལ་མཐར་ཐུག་དེ་དེ་རེད་ཤག་རེད་བ། དེ་དེ་གི་བརྗོད་བྱ་དེ་ཀློག་དུས་དེ་རེད། གཉིས་པོ་དེ་ལ་ད་འོ་ན་རི་བོ་དགེ་ལྡན་པའི་སྤྱི་གི་ལངས་ཕྱོགས་མཐར་ཐུག་ཡིན་ཟེར་བ། དེ་ཙམ་མ་ཟད་ཨ་ནི་དེ་ཡང་རི་བོ་དགེ་ད་ག་ཚོད་མི་གཅིག་གི་ཁོ་གང་ཟག་བྱེ་བྲག་པ་གཅིག་གི་བསམ་ཚུལ་ཡིན་ན་བསམ་ཚུལ་ཙམ་ཙམ་ཡིན་ཟེར་ལབ་ན་རེད་བ། འགྲིག་གི་ཡོད་རེད་ཁོ། རེད་དེ་དེ་ག་རེ་ཟེར་ལབ་ན། ཨ་ནི་དགེ་ལྡན་བསྟན་བདག་ལྷན་ཚོགས། ཨ་ནི་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས། དགེ་ལྡན་ཆོས་ཁྲིམས་འཛིན་སྐྱོང་ལྷན་ཚོགས་ཟེར་ནས་ད་ཚོགས་པ་གསུམ་དེ་གི་མིང་བཏགས་རེད་བ། ཚོགས་པ་གསུམ་དེ་མིང་། ཚོགས་པ་གསུམ་དེ་གི་མིང་ན་དགེ་ལྡན་བསྟན་བདག་ལྷན་ཚོགས་ཟེར་ཡས་དེ་ན་ག་རེ་ཡོད་རེད་ཟེར་ན། ཨ་ནི་འཇམ་མགོན་རྒྱལ་བའི་རྒྱལ་ཚབ་ཨ་ནི་དགའ་ལྡན་ཁྲི་རིན་པོ་ཆེ་རེད། ཨ་ནི་པའི་ཤར་བྱང་གི་ཆོས་རྗེ་རྣམ་པ་གཉིས་རེད། བྱས་ཙང་རི་བོ་དགེ་ལྡན་པའི་གི་རྗེ་བླ་མ་ཙོང་ཁ་པ་ཆེན་པོ་གིས་པའི་རི་བོ་དགེ་ལྡན་པའི་བསྟན་པ་དར་ནས་བཟུང་སྟེ་ད་ཅིག་བསྟན་པ་གི་བདག་པོ་ཟེར་ནི་མི་འདུག་འོ་ད་དེ་འཇམ་མགོན་རྒྱལ་བའི་གི་རྒྱལ་ཚབ་ཨ་ནི་དེ་ནས་ཡར་ཕེབས་མཁན་ནི་རིགས་བདག་ཆེན་པོ་ད་ཤཱཀྱ་ཆོས་རྗེ་དང་བྱང་རྩེ་ཆོས་རྗེ་རྣམ་པ་གཉིས་དེ་ཆགས་ཀྱི་ཡོད་རེད་བ། དེ་འདྲ་ཡིན་ཙང་དེ་ཁོ་ལོ་རྒྱུས་རང་བཞིན་ལྡན་པ་ཅིག་རེད། དེ་ཆ་འཇོག་བཞག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་འོ་བསྟན་བདག་ལྷན་ཚོགས་ཀྱི་ཚོགས་མི་དེ་དེ་གསུམ་དེ་ཡིན་ཟེར་བ། དེ་གསུམ་དེ་ཡིན་ཟེར། དེ་ནས་ཆོས་ཁྲིམས་འཛིན་སྐྱོང་ལྷན་ཚོགས་ཟེར་མཁན་དེ་ཅིག་བརྩིས་པ་རེད། རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཟེར་མཁན་དེ་ཅིག་བརྩིས་པ་རེད། བྱས་ཙང་དེ་འདྲ་ཡིན་ཙང་། ད་དེ་དངོས་གནས་དྲང་གནས་ཀྱི་བློ་གཟུ་བོར་གནས་པའི་ཐོག་ནས་ཅིག་བལྟ་བ་ཡིན་ན། ད་དེ་དགའ་ལྡན་ཁྲི་རིན་པོ་ཆེ་དང་ཤར་བྱང་ཆོས་རྗེ་ཁོང་རྣམ་པ་གསུམ་གྱིས་རེད་བ། བསྟན་བདག་རྣམ་པ་གསུམ་གྱིས་བརྩམས་པ་གི་རེད་བ། ཁོང་རྣམ་པ་གསུམ་གྱིས་ད་མི་དེ་བེད་སྤྱོད་བཏང་ནས་རྡོག་སུ་བྱས་ནས་ཁོང་ཚོ་སྐད་ཆ་དེ་བཤད་ཡོད་རེད། རེད་བ། དགེ་ལྡན་བསྟན་བདག་ལྷན་ཚོགས་ཀྱིས། དེ་ནས་ད་དེ་གས་དེ་བ། དངོས་གནས་དྲང་གནས་ཀྱི་ད་དེ་དགའ་ལྡན་ཁྲི་རིན་པོ་ཆེ་ཤར་བྱང་ཆོས་རྗེ་རྣམ་པ་གསུམ་གྱིས་བརྩམས་པ་ཅིག་དང་། ཡང་ན་རི་བོ་དགེ་ལྡན་པའི་གཅིག་གི་འགན་འཁུར་དགོས་ཆེད་དུ་བསམ་ན་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། དེ་དག་ལས་ག་རེ་ཆགས་ཀྱི་ཡོད་རེད་ཟེར་ལབ་ན། རྩོམ་མཁན་གྱི་མི་དེ་ཨ་ནི་ཆབ་སྲིད་པ་མ་རབས་རེད་བ། ཨ་ནི་ཐ་ན་པའི་ཆོས་ལུགས་ཀྱི་ཞེན་ཆགས་དང་དེ་ཚོ་ཕར་ཞིག་ནས་ཡ་རབས་ཀྱི་སྤྱོད་བཟང་རྩ་ནས་མེད་པའི་གི་མི་ཚེ་འདི་གི་ལྟོ་གྲོད་ཁོག་གི་ཆེད་དུ། གཏམ་སྙན་གྲགས་ཀྱི་ཆེད་དུ་ལས་ཀ་བྱེད་མཁན་གྱི་མི་སྣ་འགའ་ཤས་ཀྱིས་ཆབ་སྲིད་མི་སྣ་གི་བསྐོ་བཞག་བྱས་ནས། རེད་བ། ཆབ་སྲིད་མི་སྣ་གི་བསྐོ་བཞག་བྱས་ནས། འོ་ད་དེ། དེ་བྱས་པའི་རྗེས་ལ་ཨ་ནི་བས། ད་ངས་ད་གིན་ཞུ་བ་ནང་བཞིན་གྱི་བསྟན་བདག་རྣམ་པ་གསུམ་དེ་ཚོ་གི་ཨ་ནི་བས་མཚན་དང་དེ་ཚོ་གཡར་ནས་འདུག་ཟེར་ནས་བརྩམས་ཡོད་རེད། བྱས་ཙང་དེ་འདྲ་ཡིན་ཙང་ཧ་ཅང་གི་ཉེན་ཁ་ཆེན་པོ་དེ་ཆགས་པ་ཡོད་རེད། ད་འདི་གས་འདི་བ་ན། རི་བོ་དགེ་ལྡན་པའི་གི་བསྟན་བདག་རྣམ་པ་གསུམ་དང་དེ་ཚོ་ལ་འགན་ཡོད་མ་རེད་པས། ཁོ་ཚོ་ལ་བྱེད་ཐབས་ཡོད་མ་རེད་པས་ཟེར་ལབ་ན། རེད་བ། བྱེད་ཐབས་ཡོད་མ་རེད་ཟེར་ལབ་ན། དངོས་གནས་དྲང་གནས་ཀྱི་མི་ལྡན་ཚན་པའི་གི་བསྟན་པ་གི་བདག་པོ་ཡིན་པ་ཅིག་དང་ཨ་ནི་བས་དེ་འདྲ་ཡིན་པ་ཡིན་ན། སྤྱི་པའི་གི་མི་དེ་ཡང་རི་བོ་དགེ་ལྡན་པའི་དེ་ཡང་ཆོས་རྣམ་པར་དག་པ་བྱེད་མཁན་གྱི་ད་དགེ་སློང་འདྲ་པོ་ཅིག་དང་རེད་བ། ཆོས་བྱེད་མཁན་དགེ་སློང་ཅིག་ཡིན་ན། ཨ་ནི་དེ་གི་སྐད་ཆ་ཚིག་ཅིག་བཤད་པ་ཡིན་ན་བ་ད་དེ། རི་བོ་དགེ་ལྡན་པའི་གི་བསྟན་པ་གི་བདག་པོ་གི་དེ་ཚོ་གི་ད་རི་བོ་དགེ་ལྡན་པའི་གི་བསྟན་པ་སྤྱི་ལ་གནོད་པའི་གི་ལས་ཀ་འདི་འདྲ་བྱས་ན། ངེད་ཀྱི་སྐད་ཆ་ཚིག་གཅིག་དང་ངེད་ཀྱི་ལག་པ་གི་ཡིག་བྲིས་ཡས་ཅིག་ཐ་ན་ས་ཡིག་རྒྱག་ཡས་ཅིག་ཡན་ཆད་བེད་སྤྱོད་བཏང་ཡས་དེ་དངོས་གནས་དྲང་གནས་ཀྱི་འདི་བསྟན་པ་སྤྱི་ལ་ཕན་ས་རེད། འདི་གི་གནོད་ས་རེད་བསམ་པའི་དགོངས་པ་བཞེས་དགོས་ཡས་དེ་དངོས་གནས་ཆགས་ཀྱི་ཡོད་རེད་པ། ཆགས་ཀྱི་ཡོད་རེད་པ། བྱས་ཙང་དེ་འདྲ་ཡིན་ཙང་། ད་དེ་འདྲའི་གི་ལོ་རྒྱུས་འདི་འདྲ་གི་ཐོག་ལ་ཨ་ནི་པའི་རི་བོ་དགེ་ལྡན་པའི་གི་བསྟན་པ་སྤྱི་ཡོངས་དེ་ནག་པོ་ཆེན་པོ་ཅིག་བཟོ་གི་འདུག་ཟེར་ནས་ག་ད་རྩོམ་དགོས་ཡ་གི་དམིགས་ཡུལ་མཐར་ཐུག་དེ་རེད། དཀའ་ལས་རྒྱག་དགོས་ཡ་གི་གཅིག་དེ་ཆགས་དགོས་རེད། དེ་ཞུ་ཡ་ཡིན་རེད་བ། དེ་ནས་ང་རང་ཚོ་ཚང་མ་ཐམས་ཅད་ཀྱིས་མཐོང་དང་མཐོང་བཞིན་པ་རེད། སྤྱིར་བཏང་རྩོམ་པ་པོ་ཁོང་ཡང་གསུངས་ཤག་དེ་ནས་ང་ཚོ་ད་འོ་ན་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཟེར་ཡ་དང་དགེ་ལྡན་བསྟན་བདག་ལྷན་ཚོགས་ཟེར་ཡ་དང་དེ་ནས་བོད་ཀྱི་དགེ་ལྡན་ཆོས་ཁྲིམས་འཛིན་སྐྱོང་ལྷན་ཚོགས་ཟེར་ཡ་དེ་ཚོ་མི་སུ་འདྲ་ཅིག་གིས་སྟངས་འཛིན་བྱེད་ཀྱི་ཡོད་རེད་ཟེར་བ། ད་དེ་སུ་རེད་ཟེར། ཡོ་བསྲང་ཟ་འདྲ་དགོས་སོགས་རེད་པས། འོ་ན་སུ་རེད་ཟེར་ལབ་ན། རི་བོ་དགེ་ལྡན་ས་སྟེང་འདི་ནང་ལ་རི་བོ་དགེ་ལྡན་པའི་གི་བསྟན་པ་ད་ཅིག་བསྟན་པའི་གི་བདག་པོ་ག་ཚོད་ཅིག་ཡོད་རེད་བ། བསྟན་འཛིན་གྱི་སྐྱེས་བུ་དང་དེ་ཚོ་ཚང་མ་གི་ལ་འབྲེལ་བ་ཡོད་པ་ཅིག་རེད་ཟེར་ལབ་ན། ངོ་མ་དེ་ཆགས་ཀྱི་ཡོད་རེད་ཟེར་ན། མི་རྟག་དེ་ཡས་དེ་བསྟན་བདག་ལྷན་ཚོགས་ཀྱི་ཚོགས་གཙོ་དེ་རྒྱ་གར་བ་ཅིག་རེད་བ། དྲང་པོ་ཅིག་བཤད་དགོས་རེད་ད། ཆོས་ཁྲིམས་འཛིན་སྐྱོང་ལྷན་ཚོགས་ཀྱི་ཨ་ནི་ཚོགས་གཙོ་དེ་རྒྱ་གར་བ་ཅིག་རེད། རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་ཚོགས་གཙོ་དེ་རྒྱ་གར་བ་ཅིག་རེད། བྱས་ཙང་ཨ་ནི་རྒྱ་གར་གྱི་མི་རྣམ་པ་གསུམ་གྱི་རེད་བ། བོད་པ་མ་རེད། བྱས་ཙང་རྒྱ་གར་མི་གསུམ་གྱིས་འོ་འདུག་སེ་མི་དེ་འཁྱེར་ནས་ད་ལས་ཀ་དེ་ད་ག་རེ་ཟེར་དགོས་རེད། ལས་ཀ་དེ་བྱས་ཡོང་གི་རེད། ད་ལས་ཀ་བྱེད་སྲོལ་དང་འོ་ན་ཁོ་ཚོ་གི་ཅིག་དེ་གི་ལས་ཀ་བྱས་ནས་བཀག་ཡག་དང་ཅིག་བྱེད་ཡག་དེ་ག་རེ་རེད་ཟེར་ལབ་ན། རེད་བ། སྤྱིར་དེ་ནས་ས་སྐྱ་པ་གི་རེད་བ། བདག་ཆེན་བསོད་ནམས་རིན་ཆེན་ནོར་བུས་གཙོས་པའི་གི་ཨ་ནི་ས་སྐྱ་པའི་གི་བསྟན་པ་གི་བདག་པོ་མང་པོ་ཞེ་པོ་ཅིག་དེ་ན་ཐེ་ཡོད་རེད། ང་རང་ཚོ་གི་དགེ་ལྡན་ཞི་བྱེད་མགོན་པོ་འོད་དཔག་མེད་ཀྱི་རྣམ་སྤྲུལ་ཨ་ནི་པཎ་ཆེན་ཨ་ཏི་ནས་ཆོས་ཀྱི་རྒྱལ་མཚན་གཙོས་པའི་གི་བ་ད་རི་བོ་དགེ་ལྡན་པའི་གི་དངོས་གནས་དྲང་གནས་ཀྱི་ད་བསྟན་པའི་གི་བདག་པོ་བ་ད་དེ་འདྲའི་གི་དཔེ་ལམ་རིམ་བློ་སྦྱོང་གི་བདག་པོ་ཡོངས་སུ་གྲགས་བསྡད་མཁན་གྱི་ཨ་ནི་སྐྱེས་བུ་དམ་པ་གྲངས་ལས་མ་འདས་པ་ཅིག་དེ་གི་ཐུགས་ལ་མི་འདུག་གོ་ཡོད་རེད། བྱས་ཙང་དེ་འདྲ་ཡིན་ཙང་། ད་རྒྱག་ཡག་གི་ལས་ཀ་བྱེད་ཡག་གི་དམིགས་ཡུལ་ངོ་མ་དེ་ཚོ་ཚང་མ་ཐོག་ནས་རི་བོ་དགེ་ལྡན་པའི་བསྟན་འཛིན་སྐྱེས་བུ་དམ་པ་སྤྱི་ལ་དམིགས་ནས་ཟེར། དམག་དེ་རྒྱག་པ་ཡིན་དུས། ང་ཚོ་གི་འདི་གལ་ཆེན་པོ་བརྩི་དགོས་ཡག་དང་བ་ད་དེ་འདྲ་བྱེད་དགོས་ཡག་གི་གནད་འགག་དེ་ཆགས་ཀྱི་ཡོད་རེད་པ། དེ་ང་ཚོ་ཚང་མ་ཤེས་དགོས་རེད་བསམ་གྱི་ཡོད། དེ་ནས་ད་དངོས་གནས་དྲང་གནས་ཀྱི་ཨ་ནི་དགག་ལན་གནམ་ལྕགས་རྡོ་རྗེའི་མེ་ཆར་ཟེར་བ་ལ་ཨ་ནི་ཤོག་གུ་800ལྷག་ཙམ་ཅིག་བྲིས་ཡོད་རེད། འདི་འདྲའི་གི་ཨ་ནི་པའི་བྲིས་ཡ་དེ་ཡང་ཨ་ནི་ཆོས་ལུགས་གཅིག་པུ་ཙམ་གྱི་སྐད་ཆ་མ་ཡིན་པ། དེ་བྲིས་མཁན་དང་དེ་གི་བྲིས་མཁན་གྱི་ཀུན་སློང་བྱ་སྤྱོད་ལས་གསུམ་ཐ་ན་གཞན་དག་དང་བཅས་པ་ཚང་མ་ཐམས་ཅད་ཀྱི་རེད་པ། ཨ་ནི་བྱ་བྱེད་ལས་གསུམ་ཚང་མ་ཐམས་ཅད་འདིའི་ཐོག་ལ་གཏན་ལ་ཕབ་ཡོད་རེད། དེ་ཙམ་ལ་མ་ཚད་ང་ཚོ་བོད་མི་རིགས་འདི་གི་ཐོག་ལ་ཆག་སྒོ་ག་རེ་ག་རེ་བྱས་ཡོད་མེད། མི་སུ་གིས་བྱས་ཡོད་མེད་དེ་ཡོད་དེ་ཚང་མ་ཐམས་ཅད་འདི་ལ་ཕབ་ཡོད་རེད། འདི་ཨ་ནི་པའི་གཟུགས་མེད་ཀྱི་ལྷ་གི་སྒྲུང་དང་ཀླུ་གི་སྒྲུང་མ་རེད། རེད་པ། དངོས་བྱུང་གི་ལོ་རྒྱུས་འདི་བཤད་ཡོད་རེད། བྱས་ཙང་དེ་འདྲ་ཡིན་ཙང་འདི་བརྗོད་བྱ་གི་ཆ་ནས་ནི་ཧ་ཅང་གི་གལ་ཆེན་པོ་ང་ཚོ་བོད་མི་རིགས་ཚང་མ་ཐམས་ཅད་ཀྱིས་གོ་དགོས་ཡ་གི་ཆགས་ཀྱི་ཡོད་རེད། དེ་ཚོ་གཅིག་དེ་རེད། དེ་ནས་གཅིག་དེ་ག་རེ་རེད་ཟེར་ལབ་ན། ད་བ་ན་འདི་འདྲའི་གི་དེབ་དེ་དངོས་གནས་དྲང་གནས་ཀྱི་བོད་མི་རིགས་ཀྱི་ཆེད་དུ་རི་བོ་དགེ་ལྡན་པའི་གི་ཆེད་དུ་ཡིན་ན་བོད་མི་རིགས་ཀྱི་ཆེད་དུ་རེད། རེད་པ། ང་ཚོ་ཆོས་བརྒྱུད་ག་འདྲ་ཞིག་གི་ཆེད་དུ་ཡིན་ན་ཆོས་བརྒྱུད་ག་འདྲ་ཅིག་ཡག་པོ་ཆགས་པ་ཡིན་ན་དེ་བོད་མི་རིགས་ཀྱི་ཡག་པོ་ཆགས་པ་རེད་པ། བྱས་ཙང་དེ་འདྲ་ཡིན་ཙང་། འདི་གི་ཨ་ནི་པའི་སྤྱི་ཚོགས་ཀྱི་ཐོག་ལ་ག་རེ་བྱུང་ཡོད་པ། བོད་ཀྱི་ བོད་ཀྱི་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ལ་ག་རེ་བྱས་བཞག་རྒྱུ་བཀོད་ཡོད་རེད། བྱས་ཙང་དེ་འདྲའི་གི་དེབ་དེ་བས་ལུ་ནས་ལུ་མཐུད་དེ་སྡུག་དཀའ་ལས་བརྒྱབ་ནས་དེབ་ཅིག་བྲིས་གི་འདི་སྐོར་ལ་ནི་ཁོ་རང་གི་མིང་དེ་བཀོད་མ་དགོས་པ་རེད་ད། འདིའི་མིང་དེ་མངོན་གསལ་དོད་པོ་གི་ད་བར་དངོས་གནས་མཁས་དབང་བསམ་གྱིས་མི་ཁྱབ་པ་ཞིག་འདི་ནི་གསལ་པོ་ཞིག་ནས་བཀོད་དགོས་ན་སྤྱི་ཚོགས་ནང་ལ་ཡོངས་སུ་གྲགས་པའི་གི་ཁོ་རང་གི་མི་ཚེ་ཡི་དེབ་ཐོག་ལ་ནི་ཡོངས་སུ་གྲགས་པའི་མཁས་དབང་ཚེ་རིང་ཚངས་དབང་ཆགས་རེད། ཏང་དང་གོ་ས་ལས་མ་བརྒལ་ཟེར་མཁན་དེ་ཚངས་པ་སྒོ་ཆེན་མ་གཏོགས་ཅིག་གི་སུ་གཅིག་ཡོད་མ་རེད་བསམ་གྱི་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་ཙང་ཁོ་རང་གི་མཚན་དེ་བཀོད་ཡོད་མ་རེད་ད། འོ་ན་ག་རེ་བྱས་ནས་མ་བཀོད་རེད། ཁོ་འོ་ན་མི་ཡི་རྩོམ་པ་པོ་དེ་བས་ཏང་སྙན་གྲགས་ལས་མ་བརྒལ་གི་ཏང་གོ་ས་ལས་མ་བརྒལ་གི་ཅི་ཡང་མ་བརྒལ་ནས་ཚང་མ་ཐམས་ཅད་བྱ་ཐང་རྣལ་འབྱོར་པ་གཅིག་གིས་བྲིས་པ་རེད་ཟེར་ན་དེ་ཡིན་རྒྱུ་མ་རེད་བསམ་གྱི་ཡོད། བྱས་ཙང་དེ་འདྲ་ཡིན་ཙང་ད་འོ་ན་ག་རེ་བྱས་རེད། དེ་བཀོད་མ་པ་དེ་མི་བཀོད་མ་པ་དེ་ག་རེ་བྱས་རེད། གནད་འགག་ཆེན་པོ་གལ་ཆེན་པོ་རེད་པ། ཨོ། རྒྱལ་བ་རིན་པོ་ཆེ་གིས་བྱ་སྤྱོད་ལམ་གསུམ་གྱི་ཐོག་ལ་མི་ག་འདྲ་ག་འདྲ་བསྐོ་བཞག་བྱས། མི་ག་འདྲ་ག་འདྲ་བེད་སྤྱོད་བཏང་། ག་འདྲ་བྱས་ནས་ཨ་ནི་པའི་ཆོས་བརྒྱུད་ཀྱི་ཐོག་ལ་ཡིན་ན་འདྲ་འདུག་མི་རིགས་ཀྱི་ཐོག་ལ་ཡིན་ན་འདྲ་འདུག་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ལ་ཡིན་ན་འདྲ་འདུག་ག་རེ་གི་ཐོག་ལ་བོད་ལ་གནོད་པའི་ལས་ཀ་ག་རེ་བྱས་ཡོད་མེད་དེ་གི་དེ་གསལ་གསལ་ཏིང་ཏིང་དཔང་རྟགས་དངོས་ཡོད་ཁུངས་བཙུན་དང་བཅས་པ་དེ་བཀོད་ཡིན་ཙང་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། རེད་པ། ཉེན་ཁ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་ཙང་ཨ་ནི་ཁོ་རང་གི་མཚན་དེ་བཀོད་མ་དགོས་ཀྱི་རྒྱུ་མཚན་གཅིག་དེ་རེད། རྒྱུ་མཚན་གཉིས་པ་དེ་ལ་ག་རེ་རེད་ཟེར་ལབ་ན། ད་ལྟ་དེ་བོད་གངས་ཅན་གྱི་མི་མེད་ཟླ་བཟང་རྩེས་ཐང་གི་ཡ་ལན་ནོར་བུ་ཟེར་དེ། ང་ཚོ་དེ་དགེ་ལྡན་གདན་ས་ཚོགས་པ་ངོས་ནས་པར་སྐྲུན་ཞུས་པ་རེད། འདི་ལ་ཡ་ཨ་ནི་ཡུལ་གངས་ཅན་གྱི་མི་མེད་ཟླ་བཟང་རྩེས་ཐང་གི་ཡ་ལན་ནོར་བུ་སོགས་བོད་གངས་ཅན་གྱི་མི་རྟག་གི་གཙང་ཟེར་ལབ་ད། ད་སུ་རེད། མི་རྟག་སུ་རེད་བ། འདི་དེ་འདྲ་ཞིག་འདི་ག་ནས་དེ་འདྲ་བྲིས་ཡོད་རེད། འདིའི་ནང་ལ་ཧ་ཅང་གི་གནས་ཚུལ་ཡག་པོ་ཡོད་རེད། དངོས་ཡོད་ཀྱི་ལོ་རྒྱུས་དེ་ཚོ། ང་ཚོ་འདི་གས་དེ་འདི་ན་བཤད་བཞག་རྒྱུ་དེ་ཚོ་ང་རང་ཚོ་བོད་པ་སྤྱི་ཡི་ཐོག་ནས་འདི་འདྲ་རེད་བཞག་བསམ་ནས་ལག་ལེན་ཅིག་བསྟར་བ་ཡིན་ན་ང་ཚོ་སྤྱི་ཚོགས་ལ་ཕན་མ་ཐོགས་སྤྱི་ཚོགས་གནས་པའི་ལས་ཀ་ཡོད་མ་རེད། བྱས་ཙང་དེ་ཡིན་ཙང་ཨ་ནི་འདི་ངེད་གཉིས་ཀྱི་མཚན་དེ་ད་མི་རྟག་ནས་གཙང་ཟེར་མི་རྟག་ག་བ་བཙལ་འདུག་པས། བྱས་ཙང་དེ་གཅིག་རེད། ད་ལྟ་ང་ཚོ་གི་པར་སྐྲུན་ཞུ་ཡས་ཀྱི་ད་ལྟ་ད་ཡིན་གོང་ཚོགས་གཙོ་ལ་སོང་ནང་བཞིན་རེད། ང་ཚོ་ད་ལྟ་དཔྱིད་ཀྱི་མེ་ལོང་ཟེར་ཡས་ཀྱི་དེབ་དེ་ཐོན་ཚར་བས་དེ་ང་ཚོ་ད་ལྟ་པར་སྐྲུན་ཞུ་ཡས་ཀྱི་གོ་སྐབས་དེ་མ་བྱུང་བ་རེད། དུས་ཚོད་དེ་འདང་མ་འདང་རེད། དེ་འདྲ་ཡིན་ཙང་དཔྱིད་ཀྱི་མེ་ལོང་གསེར་བཙོ་སོགས་གསེར་གྱི་པར་སྐྲུན་ཚང་ཟེར་ད་རེད་པ། ད་གསེར་གྱི་པར་སྐྲུན་ག་བ་བཙལ་ག་འགྲོ་བ། ཅེས་དེ་འདྲ་ཡིན་ཙང་དེ་འདྲའི་གི་པའི་དངོས་གནས་དྲང་གནས་ཀྱི་བོད་མི་རིགས་འདི་དང་བོད་སྤྱི་ཚོགས་ཀྱི་འགན་འཁྱེར་བའི་གི་ལས་ཀ་བྱེད་མཁན་གྱི་མི་དེ་ཚོ་གི་སོ་སོ་གི་མིང་བཀོད་མ་ཕོད་ཁོ་ན་ཨ་ནི་པའི་ལོ་ངོ་མང་པོའི་རིང་ལ་དཀའ་ལས་རྒྱག་དགོས་ཡ་དེ། དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། རེད་པ། ག་རེ་མཚོན་གྱི་ཡོད་རེད་ཟེར་ན། ང་ཚོ་བོད་མི་ས་ཡ་དྲུག་དེ། བོད་མི་ས་ཡ་དྲུག་ད་ས་ཡ་དྲུག་དེ་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འོག་ལ་བསྡད་ཡོད་རེད། དེ་གི་ཁྲིམས་དང་སྤྱོད་བཟང་འགྲོ་དགོས་རེད། གཞན་པ་ཡུལ་གྱར་ལ་ཡོད་མཁན་གྱི་རྒྱ་གར་ཡིན་ནི་རྒྱ་གར་གྱི་རྒྱ་གར་དམངས་གཙོ་ལུང་པ་ལ་བསྡད་ཡོད་རེད། ཡུ་རོབ་ཁ་ཡིན་ཡུ་རོབ་དམངས་གཙོ་ལུང་པ་ལ་བསྡད། ཨ་རི་ཡིན་ནི་ག་བ་ཡིན་ནི་རྒྱལ་ཁབ་སོ་སོ་གི་ཁྲིམས་དང་སྒྲིག་གཞི་ཁུར་ཏེ་འདུག་སེ་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་ཙང་ང་ཚོ་ལ་འདུག་སེ་ལྟ་ན་སོ་སོ་སོའི་རང་དབང་ཡོད་མེད་ཟེར་གྱི་རེད། རེད་བ། རེད་དེ། ང་རང་ཚོ་བོད་པའི་གི་སྤྱི་ཚོགས་འདི་ཆོས་ལུགས་པ་གི་མི་ཁྱེར་ནས་འདི་ཚོ་གི་དཔེ་སྟངས་འཛིན་བྱེད་ཡས་དེ་ཧ་ཅང་གི་འཇིགས་སུ་རུང་བ་ཡིན་པ་དེ་འདི་ཚོ་གི་སྟོན་གི་ཡོད་རེད་ད། འཇིགས་སུ་རུང་བ་ཡིན་པ། སྔ་ཕྱི་མང་པོ་བྱུང་བ་ཡོད་རེད། དེ་སྔ་ནས་དཔེ་འདི་ཧ་ཅང་མང་པོ་བྲིས་ཡོད་རེད། དེ་ཚོ་ཚང་མ་ཐམས་ཅད་ཀྱི་དཔེར་ན་སྐྱབས་རྗེ་བྲག་དཀར་རྡོ་རྗེ་འཆང་གི་ཨ་ནི་དཔེ་རིན་ཆེན་ཕ་ལམ་དཀར་པོ་ཡེ་ཤེས་ཁྱུང་གི་ཤོག་གྲངས་དེ་འདྲའི་གི་དཔེ་སྒང་ལས་མང་པོ་ཞེ་པོ་ཅིག་བརྩམས་ཡོད་རེད། རེད་བ། མཚན་དང་དངོས་སུ་ཐོན་བརྩམས་པ་རེད། པའི་མཐའ་མ་དེ་རེད། སྐུ་ཡི་མཛད་པ་འཕྲིན་ལས་གསུང་གི་མཛད་པ་གང་ཅི་གི་ཐོག་ལ་ག་ཚོད་ཙམ་བྱས་སོང་དེ་ང་རང་ཚོ་གི་ཚང་མ་ཐམས་ཅད་ཀྱི་མིག་མདུན་ལ་འགྲོ་ཚར་རེད། རེད་པ། བྱས་ཙང་དེ་འདྲ་ཡིན་ཙང་འདི་ཚོ་གི་ཐོག་ལ་ཨ་ནི་པའི་མཚན་བཀོད་མ་ཕོད་དགོས་ཡས་དེ་ང་ཚོ་སྤྱི་ཚོགས་འདི་འཇིགས་སུ་རུང་བ་ཡིན་པ། ཏཱ་ལའི་བླ་མས་ཀྱི་དབུ་ཁྲིད་པའི་གི་སྤྱི་ཚོགས་འཛིན་སྐྱོང་བྱེད་ཡག་གི་ང་ཚོ་ད་ཞེ་པོ་ཅིག་འཛིན་སྐྱོང་བྱེད་ཡག་གལ་ཡོད་མ་རེད། པའི་གི་མི་དང་མི་གི་བར་ལ་འབྲེལ་ཐག་དང་མི་དང་མི་གི་བར་ལ་གནོད་པ་སྐྱེལ་ཡག་དང་མི་དང་མི་གི་བར་ལ་དེ་འགལ་འདུ་བཟོ་ཡག་དེ་ཚོ་ཞེ་པོ་ཅིག་གི་པའི་མགྱོགས་པོ་རེད་པ། ཉེས་པ་ཆེན་པོ་འོ་དེ་ཐོན་གྱི་ཡོད་པ་དེ་དེ་འདི་ཚོ་མཚོན་གྱི་ཡོད་རེད། དེ་ཚོ་རེད་དང་མ་རེད་དེ་མི་རྒྱ་ཆེ་མང་ཚོགས་བརྒྱ་ཆ་100་ཐམ་པ་ཧ་གོ་དགོས་ཀྱི་རེད་བསམ་གྱི་ཡོད་རེད་པ། དེ་ཞུ་ཡས་ཀྱི་དོན་ཚན་ད་ཅི་དེ་ཡིན་རེད་པ། དེ་ནས་ད་དོན་ཚན་གཞན་པ་ཅིག་ལ་ང་རང་ཚོ་གི་ག་རེ་ཟེར་དགོས་རེད། མི་ཚང་མ་དེ་རིང་ཁ་སང་གི་ད་ཅི་པུ་ཏི་པུ་ཏི་ནས་པུ་ཏི་བྱས་ནས་པུ་ཏི་བྲག་རི་བརྫིས་པ་ནང་བཞིན་གྱི་སྔ་ཕྱི་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་ཡོད་རེད། རེད་པ། བོ་དོང་ཕྱོགས་ལས་རྣམ་རྒྱལ་ཟེར་མཁན་དེ་གིས་མི་གཅིག་གིས་ཨ་ནི་པའི་པུ་ཏི་133་དེ་འདྲ་བྲིས་ཡོད་རེད། བྱས་ཙང་དེ་འདྲས་ཀྱི་ནང་བཞིན་གྱི་ད་དེབ་མང་པོ་ཞེ་པོ་ཅིག་བྲིས་ནས་ཨ་ནི་པའི་ཚོགས་པ་དང་མི་མང་སྤྱི་ཡོངས་ཀྱི་ཚ་ཚ་འུར་འུར་ཐོག་ལ་པའི་ལས་ཀ་བྱས་དེ་འདྲས་ཀྱི་པེ་ཤག་དེ་འདྲ་བསྡུ་རུབ་བྱས་ནས་ཨ་ནི་དེབ་འདི་འདྲ་བརྩམས་ནས་དགོས་པ་རྒྱུ་མཚན་གང་ཡང་མི་འདུག་བསམ་ཡང་དེ་འདྲ་དྲན་སྲིད་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་ཙང་འདི་ལྷ་སྒྲུང་མ་རེད། ཀླུ་སྒྲུང་མ་རེད། སྙན་ངག་གི་མ་རེད། སྙན་ངག་མེ་ལོང་མ་ནང་བཞིན་གྱི་ཨ་ནི་བུ་མོ་གི་རྒྱན་དང་དེ་འདྲ་བཤད་པ་དེ་འདྲ་མ་རེད། རེད་བ། དེ་ག་རེ་རེད། ག་རེ་རེད་ཟེར་ལབ་ན་དངོས་གནས་ཀྱི་བོད་མི་རིགས་རེད་བ། བོད་མི་རིགས་ལ་ལྷག་བསམ་ཡོད་མཁན། བོད་ཀྱི་རྒྱལ་རབས་ལོ་རྒྱུས། ད་ག་ནང་བཞིན་གྱི་དེ་རིང་ཁ་སང་ང་ཚོ་བོད་མི་རིགས་འདི་ཉག་ཕྲ་པོ་མཛུབ་གུ་བཙུགས་ས་གང་ཡང་མེད་ཅིག་ཆགས་ཀྱི་ཡོད་པ་ཡིན་ཙང་། དེ་ཚོའི་གི་ཐོག་ལ་བས་ལྷག་བསམ་རྣམ་དག་གི་བོད་སྤྱི་པའི་གི་འགན་འཁུར་མཁན་གྱི་མི་སྣ་དེ་ཚོ་སྡུག་དཀའ་ལས་བསྡད་ནས་ཨ་ནི་དངོས་ཡོད་གནས་ཚུལ་བྱུང་བཞག་རྒྱུ་ཚང་མ་ཐམས་ཅད་ང་རང་ཚོ་གི་བོད་པ་ཚོ་གི་མ་འོངས་པ་ན་སྙན་ཆ་འདི་འདྲ་འདི་འདྲ་བྱེད་ཀྱི་མི་འདུག་སྐད་ཆ་འདི་འདྲ་འདི་འདྲ་ཡོད་རེད་ཟེར་ནས་འདི་ཚང་མ་ཐམས་ཅད་གདོང་ནས་འདི་ན་བྲིས་པ་ཡིན་ཙང་། རེད་བ། བྲིས་པ་ཡིན་ཙང་ཨ་ནི་ཏོག་ཙམ་མ་འདྲ་བ་དེ་ཡོད་ཟེར་གི། ང་རང་རྒྱུ་མཚན་འདྲ་པོ་དེ་མཐོང་གི་ཡོད། དེ་ནས་ད་ད་ལྟ་མཐའ་མ་དེ་ལ་ང་ཚོ་ཞུ་ཡ་ག་རེ་ཡོད་ཟེར་ལབ་ན། ད་ད་ལྟ་འདི་དགའ་ལྡན་གནམ་ལྕགས་རྡོ་རྗེ་མེ་ཁྱེར་གྱི་དེབ་འདི་ཨ་ནི་ཡོ་རོབ་ཤོག་དྲིལ་ཚོགས་པ་ནས་པར་སྐྲུན་ཞུས་པ་ཡིན་ཙང་། ད་ད་ལྟ་འདི་དེབ་འདི་ཉིན་མོ་སང་ཉིན་ནས་བྱས་ནས་ང་ཚོ་གི་ད་ས་ཕྱོགས་འཛམ་བུ་གླིང་ས་ཕྱོགས་ག་ག་ས་ལ་ཕར་བཀྲམ་པ་ཡིན། དེ་ནས་དེབ་དེ་སུ་ལ་ཅིག་དགོས་ཀྱི་ཡོད་ན་དེ་ནས་ཨ་རི་ལ་བསྡད་མཁན་ཚོ་དགོས་ཀྱི་ཡོད་ན་ནི་ཨ་རི་ལ་དེབ་དེ་བཞག་ཡོད། ཁེ་ན་ཌ་ལ་ཡིན་ན་ཁེ་ན་ཌ་ལ་དེབ་དེ་འདུག་བཞག་ཡོད། ད་ག་ནང་བཞིན་གྱི་ཨ་ནི་རྒྱ་གར་ལ་ནི་རྒྱ་གར་འདི་རྒྱལ་ས་ལྡི་ལི་ལ་བཞག་ཡོད་རེད་བ། འདི་དང་དེ་བཞིན་གྱི་བོད་ཡིག་ལ་ཡིན་ན་བོད་ཡིག་ལ་བཞག་ཡོད། ཡུ་རོབ་ཁ་ལ་ཡིན་ན་ང་ཚོ་འདི་ད་ཡུ་རོབ་ཁ་ལ་ང་ཚོ་ཡུ་རོབ་ཤོག་དྲིལ་ཚོགས་པ་གི་ཨ་ནི་རྒྱུན་ལས་སུ་ལ་ཅིག་ལ་འབྲེལ་བ་བྱས་པ་ཡིན་ན་ཨ་ནི་འགྲིག་གི་ཡོད། དེ་འདྲ་ཅིག་དེ་ཞུ་ཡོད་རེད་བ། དེ་ནས། རྒྱ་གར་ལ་ཡིན་ན་ཨ་ནི་ང་ཚོ་ད་ལྟ་ང་ཚོ་ཡུ་རོབ་ཤོག་དྲིལ་ཚོགས་པ་གི་ཨ་ནི་ལས་བྱེད་ཚོ་ལ་འབྲེལ་བ་བྱས་ན་ང་ཚོ་གི་ད་དེབ་དེ་ཕར་འདུག་སེ་སོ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 ་ལ་ཨ་ནི་ག་བ་ད་དགོས་ཀྱི་ཡོད་ན་འོ་འདུག་སེ་འདུག་སེ་དྲང་ཡག་གི་དེ་ཡིན། དེ་ནི་ང་ཚོ་གི་ད་ད་ལྟ་གོང་དུ་ཨ་ནི་ང་ཚོ་ཚོགས་གཙོ་ལ་གསུངས་པ་ནང་བཞིན་རེད། དེ་འདྲའི་གི་ད་ཅིག་དགའ་ལྡན་གནམ་ལྕགས་རྡོ་རྗེ་མེ་ཁྱེར་འདི་དམིགས་བསལ་གྱི་ཨ་ནི་བས། དགའ་ལྡན་གཞན་དང་མ་འདྲ་གི་བོ་ད་ཅི་འདིའི་ཐོག་ལ་གལ་ཆེ་དོན་ཆེན་འགྲོ་སོང་མི་རྒྱུ་གཉིས་ཀྱི་ཐོག་ལ་བཏང་དགོས་ཡ་དེ་གས་དེ། གཙོ་བོ་དེ་ད་ལྟ་གོང་དུ་གསུངས་པ་ནང་བཞིན་རེད། ང་རང་ཚོ་ས་གནས་ལ་ཡུ་རོབ་མི་མང་ཚོ་གི་རེད་བ། ཡུ་རོབ་མི་མང་ཚོ་རང་གིས་ཨ་ནི་བས་སོ་སོ་གི་སྡུག་དཀའ་ལས་རྒྱག་ཨ་ནི་དེ་ཚོ་གི་ཞལ་འདེབས་ད་མང་པོ་ཅིག་གནང་བ་ཡིན་དུས་ང་ཚོ་གི་དེབ་དེ་ལས་ཀ་བྱེད་མཁན་གྱི་ངོས་ནས་ཨ་ནི་ལས་འཕྲོ་ཡག་པོ་བྱུང་ཡོད་རེད། ད་ག་ནང་བཞིན་གྱི་དེ་ནས་ང་ཚོ་དེབ་འདི་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་བཀྲམ་སླེབས་པ་རེད། ཐོག་མར་དེ་ནས་དགའ་ལྡན་གནམ་ལྕགས་རྡོ་རྗེ་མེ་ཁྱེར་དེ་ཨ་ནི་PDF་ཟེར་གྱི་དེ་ནས་སྤྱི་ཚོགས་དྲ་རྒྱ་ཐོག་ལ་བཀྲམ་ཡོང་དུས་ཨ་ནི་དེབ་དེ་ཨ་ནི་མི་ད་ཅིག་དམིགས་སུ་བཀར་ནས་ཆེད་མངགས་མི་དེ་ཚོ་གི་ཀློག་དེབ་དེ་གི་བརྗོད་བྱ་ཡོངས་སུ་རྫོགས་པ་ཆ་ཚང་ཀློག་ཀློག་པའི་གི་རྗེས་ལ་ད་ང་ཚོ་འདིའི་ཐོག་ལ་དངོས་གནས་ཀྱི་འདི་ནི་ཨ་ནི་གསེར་གྱི་ལྡེ་མིག་ཟེར་བ་གི་དེ་འདྲའི་གི་དེབ་ཡིན། དེབ་ཡིན་དེ་གི་དགའ་ལྡན་ཡིན་པ་རེད་པ། འོ་དེ་ཚོ་ཚང་མ་ཐམས་ཅད་ང་ཚོ་གི་གསལ་པོ་ཞིག་ནས་ཨ་ནི་ཤེས་ཡོད་ཙང་འདུག་སེ་དེ་བྱས་པ་རེད། དེ་ནས་ད་ལྟ་ངས་ཀྱི་དམིགས་སུ་བཀར་ནས་ད་ལྟ་འདི་ཐ་མ་ད་གིན་ངས་དེ་ཞུ་ཡ་ནི་ཅི་ལབ་ཤག་ཅི་དེ་ག་རེ་ཟེར་ལབ་ན། འདི་དངོས་སུ་བྲིས་མཁན་གྱི་དེ་ནས་ད་དངོས་གནས་དྲང་གནས་དེ་མི་ཐ་ཤལ་བ་ཟེར་ན་ད་མ་འགྲིག་པ་ཡོད་མ་རེད་བསམ་གྱི་ཡོད། ད་མི་ཁ་ཤས་ཀྱིས་ཡོད་ད་དེ་ཚོ་ད་རེས་འདི་ཚོགས་པ་འདི་གི་ཐོག་ལ་ད་མི་བལྟ་དགོས་ཡ་གི་ད་རྒྱུ་མཚན་ཟེར་མཁན་ཆགས་ཡོད་མ་རེད། རེད་པ། གསེར་གྱི་ལྡེ་མིག་ཟེར་མཁན་གྱི་རྩོམ་ཡིག་དེ་ཚོ་དྲངས་ཏེ་གི་ཧམ་བཤད་ལ་བྱས་ནས་དངོས་གནས་དྲང་གནས་ཀྱི་ལོ་རྒྱུས་མིག་གིས་མཐོང་མ་ནུས་པའི་ཧམ་བཤད་ཤ་སྟག་ཅིག་ཆགས་པ་ཡོད་རེད་པ། དེའི་ཐོག་ལ་ངས་དཔེ་མཚོན་ཅིག་ག་རེ་ཞུ་རྒྱུ་ཡོད་ཟེར་ན། གཙོ་བོ་དེ་ཁོ་རང་ཚོ་གི་པའི་བསྟན་འཛིན་དམ་ཆོས་རྒྱ་མཚོ། སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གི་བསྟན་འཛིན་དམ་ཆོས་རྒྱ་མཚོ་དང་ད་ནང་བཞིན་གྱི་པའི་རྗེ་བདེ་ཆེན་སྙིང་པོ་གི་རྣམ་ཐར་དེ་ཚོ་ཀློག་དེ་ཚོ་ཀློག་ཁོ་ཚོ་ཧ་གི་ཤེས་ཀྱི་མ་རེད། དེ་ཚོ་ཀློག་ན་དེ་ཚོ་ལ་ཡ་ཚིག་ཆ་འདྲ་པོ་དང་ད་དེ་ཚོ་གི་མ་དཔེ་འདྲ་པོ་དང་དེ་འདྲའི་གི་ལོང་བཤད་བཤད་ཀྱི་དེ་འདྲ་ཤ་སྟག་ཆགས་ཀྱི་ཡོད་རེད། དེ་ནས་ད་ལྟ་དམིགས་སུ་བཀར་ནས་གཅིག་ཐོག་ལ་ག་རེ་བཤད་ཡོད་རེད་ཟེར་ན། ཁོ་རང་ཚོ་གི་ངོ་ཚ་ཡོངས་སུ་རྫོགས་པ་སྤངས་པའི་རེད་པ། ངོ་ཚ་སྤངས་ནས་སྐད་ཆ་ག་རེ་བཤད་ཡོད་རེད་ཟེར་ན། ཨ་ནི་པཎ་ཆེན་ཐམས་ཅད་མཁྱེན་པ་སྐུ་ཕྲེང་10་པ་མཆོག་གིས་དེ་ནས་ང་ཚོ་རྡོ་རྗེ་ཤུགས་ལྡན་གྱི་སྐོར་ད་དགོངས་ཚུལ་ད་བསྡུས་བསྡུས་བསྡུས་ཅིག་བརྩམས་ཡོད་རེད། བྱས་ཙང་དེ་ཡས་དེ་ཨ་ནི་ཁོང་གིས་བརྩམས་ཡོད་མ་རེད་ཟེར་ནས་ད་ཁོ་རང་ཚོ་ཨུ་ཚུགས་མཐའ་སྐྱེལ་གྱི་ངོ་ཚ་ཁྲེལ་མེད་སྐད་ཆ་དེ་རེད། དཔེ་མཚོན་བཤད་ནས་ཟེར་གྱི་ཡོད་ད། དེའི་ཨ་ནི་པའི་པཎ་ཆེན་ཐམས་ཅད་མཁྱེན་པ་གི་ཨ་ནི་པའི་ད་མཆོད་རྟེན་ཆེན་པོ་རྡོ་རྗེ་ཤུགས་ལྡན་གྱི་ཨ་ནི་པའི་དགོངས་ཚུལ་དེ་བརྩམས་པའི་གི་རྗེས་ལ་ཨ་ནི་དེ་གི་ལུང་རྒྱུན་བྱུང་བ། ལུང་རྒྱུན་ཟེར་ནི་ཐོག་མར་ཨ་ནི་འཁྲུལ་ཞིག་རིན་པོ་ཆེ་ཟེར་ཞིག་འདུག་འཁྲུལ་ཞིག་རིན་པོ་ཆེ་ཟེར་དེ་ལ་ཁོང་གི་ལུང་རྒྱུན་དེ་ཐོག་མ་དེ་གནང་འདུག་བ། བྱས་ཙང་འཁྲུལ་ཞིག་རིན་པོ་ཆེ་གི་ལུང་དེ་གི་ལུང་རྒྱུན་དེ་ཨ་ནི་དབུས་གཙང་གི་ཁོངས་ལ་ད་ག་ལ་གང་འཚམ་ཡོད་པའི་སྐད་ཆ་འདུག་རེད་བ། རེད་དེ་ཨ་ནི་ཁམས་ཕྱོགས་དང་མི་ནི་ཨ་མདོ་ཕྱོགས་དེ་ཚོ་ལ་ཧ་ལམ་གྱི་ད་དེ་གི་ལུང་རྒྱུན་འདྲ་པོ་དེ་ཧ་ལམ་མེད་པ་འདྲ་པོ་ཅིག་རེད། ད་ཁ་སང་ནི་ལོ་གཅིག་གི་སྐོར་ལ་ཨ་ནི་པའི་ཆབ་མདོ་ཞྭ་དམར་གླིང་གི་ཨ་ནི་བླ་མ་རྒྱ་ནག་སྤྲུལ་སྐུ་གི་ཧ་མོ་བོད་ཆེན་རྒྱལ་ས་ལ་ཡ་ཨ་ནི་འཁྲུལ་ཞིག་རིན་པོ་ཆེའི་སྐུ་མདུན་ལ་ཨ་ནི་པའི་ལུང་དེ་གསལ་པོ་ཞིག་ནས་ཞུས་འདུག་བ། ལུང་དེ་གསལ་པོ་ཞིག་ནས་ཞུས་འདུག་ག་ཟེར་ན། ད་རྩོམ་པ་པོ་རང་སྟེང་གི་ལུང་དེ་དགོས་རེད་བ། འཁྲུལ་ཞིག་རིན་པོ་ཆེ་གིས་ཨ་ནི་གཙང་པཎ་ཆེན་ཐམས་ཅད་མཁྱེན་པའི་སྐུ་མདུན་ལ་ཞུས་འདུག་བ། ལུང་དེ་ ཆོས་སྐྱོང་ཀུང་སུ་དེ་གི་ད་ན་ནིང་དེ་ཨ་ནི་བླ་མ་འཇམ་དབྱངས་སྤྲུལ་སྐུ་གི་ཨ་ནི་ད་ཆབ་མདོ་དགོན་པ་གི་ད་དུས་དགེ་བཤེས་མང་པོ་ཅིག་གིས་ཨ་ནི་ཡང་ནས་ཡང་དུ་རེ་བ་ཞུས་པ་ལ་བརྟེན་ནས་ད་དེ་ལུང་རྒྱུན་དེ་ཆད་འགྲོ་ས་རེད་ཟེར་བ། པཎ་ཆེན་ཐམས་ཅད་མཁྱེན་པ་ཁོ་རང་རང་གི་གཙང་བྱ་སྤྱོད་ཀྱི་དེ་གི་ལུང་རྒྱུན་དེ་ཆོས་སྐྱོང་གི་ཀུང་སུ་དེ་གི་ལུང་རྒྱུན་དེ་ཆད་འགྲོ་ས་རེད་ཟེར་ནས་ཐ་མ་རེ་མང་པོ་ཞུས་ནས་ཨ་ནི་ད་ནི་ལོ་གཅིག་འགྲོ་གི་ཡོད་རེད། དེ་དུས་སྐབས་ལ་ཨ་ནི་ཆབ་མདོ་ཞང་པོ་གླིང་གི་ནང་ལོགས་ལ་དམིགས་བསལ་གྱི་ཨ་ནི་དགེ་བཤེས་གྲགས་ཅན་དེ་ཚོ་ལ་ཨ་ནི་ལུང་རྒྱུན་དེ་དུས་སུ་གནང་བཞག་དེ་ཚོ་གི་དུས་ད་ལྟ་ཡིན་ན་བརྙན་པར་ཡིན་ན་ཐ་ན་ད་ཅིག་བི་ཌིའོ་ཡིན་ཚང་མ་མཐོང་ཡ་ཡོད་རེད། ལོ་བྱས་ཙང་དེ་འདྲ་རེད། དམིགས་བཀར་ནས་དཔེ་མཚོན་ཅིག་ངས་དུས་ཞུ་ངེས་འགྲོ་སོང་། བྱས་ཙང་ཁོ་ཚོ་གི་ད་ལྟ་གསེར་གྱི་ལྡེ་མིག་ཟེར་དེ་ལ་བྲིས་ཡོད་རེད། དེ་ཚོ་ཚང་མ་ཐམས་ཅད་པས་ཁོ་རྒྱུན་ནས་མེད་ཀྱང་ངོ་ཚ་ཁྲེལ་མེད་ཤ་ཁྲག་གི་འབྲེལ་བ་ཡིན་ཙང་ང་ཚོ་རོགས་དགེ་ལྡན་པའི་གི་སྤྱི་ཡོངས་ལ་གནོད་འདུག་ཟེར་བའི་དེ་རེད། ད་དེ་ནས་མང་པོ་ཞུ་ཡ་མེད། མཐའ་མ་དེ་ལ་ད་ག་ད་ང་ཚོ་གི་སྡེ་དེ་འོ་དོ་སུ་བཀྲམ་ཡ་ཡིན། འོ་ད་དེ་ས་ཕྱོགས་འཛམ་བུ་གླིང་གི་ས་ཕྱོགས་ག་བ་ཞིག་ཡིན་ན་འོ་དོ་སུ་ང་ཚོ་བཀྲམ་ཡ་ཡིན། དེ་ཡང་ཨ་ནི་པའི་སྡེ་དེ་དགོས་ཀྱི་ཡོད་ན་སུ་ལ་འབྲེལ་བ་བྱེད་དགོས་རེད་ཟེར། འབྲེལ་བ་བྱེད་ས་དེ་སུ་རེད་ཟེར་ན་ཡོ་རོབ་ཕྱོགས་མཐུན་ཚོགས་པའི་གི་རྒྱུན་ལས། འོ་ད་མི་ག་འདྲ་ཅིག་ལ་འབྲེལ་བ་བྱས་ན་འགྲིག་གི་ཡོད། འོ་བྱས་ཙང་ད་མཐའ་མ་མཐའ་ཞིག་གི་ཞུ་ཡ་དེ་ཡིན་རེད་བ། ད་རེས་དམིགས་བསལ་གྱི་སྡེ་སྐོར་ད་མཛད་སྒོ་ཡིན་ཙང་འོ་དེ་ཞུ་དགོས་ཡ་རྒྱུ་མཚན་དེ་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ད་ད་རེས་ཟླ་བ་ང་ཚོ་ཡོ་རོབ་ཕྱོགས་མཐུན་ཚོགས་པའི་རྒྱུན་ལས་རྣམ་པ་དང་། དེ་ནས་ཚོགས་གཙོ་ཚོགས་གཞོན་ནས་གཙོས་པའི་ཚང་མ་ཚོགས་མི་ཡོངས་རྫོགས། དེ་ཡང་ནང་བཞིན་ང་རང་ཚོ་འཛམ་བུ་གླིང་ཡོངས་སུ་གནས་པའི་རྡོ་རྗེ་སྤུན་གྲོགས་ཚང་མ་དང་། དེ་ནས་འཛམ་གླིང་ཡོངས་སུ་གནས་པའི་ང་རང་ཚོ་ཤ་ཁྲག་གཅིག་གྱུར་གྱི་བོད་རིགས་སྤུན་ཟླ་ཚང་མ་ལ་ཡ་གོ་སྐབས་དེ་དང་བསྟུན་ནས་འཚམས་འདྲི་ཞུ་ཡ་ཡིན། དེ་ནས་ད་རེས་ང་ཚོ་འདི་པར་བཅར་དགོས་ཡ་དེ་གཙོ་བོ་ནི་ད་སྡེའི་སྐོར་ལ་རེད། དེ་ནི་ད་ཚོགས་གཙོ་དང་འོ་ད་དྲུང་ཆེ་འདི་གི་གསལ་པོ་བྱས་འགྲེལ་བཤད་བརྒྱབ་ཚར་སོང་། དེ་ལ་དམིགས་བསལ་ཞུ་ཡ་གལ་མེད། ཡིན་ནའི་ད་དེ་སྡེ་འདི་སྐོར་ལ་ཚིག་གཅིག་གཉིས་ཀྱི་ཐོས་པ་ཞུས་ཏེ་ང་སྒེར་པ་ངོས་ནས་ག་རེ་བསམ་ཚུལ་ཡོད་ཟེར་ན། སྡེ་འདི་བརྩམས་མཁན་དེ་ཚོ་ལ་ཡ་དམིགས་བསལ་གྱི་བཀའ་དྲིན་ཆེ་ཟེར་ང་སྒེར་པ་ངོས་ནས་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། སྡེ་འདི་བརྩམས་མཁན་དེ་ཚོ་ཤུགས་ལྡན་བསྟེན་མཁན་ཡིན་རྒྱུ་མ་རེད་ལ། འོ་ད་བརྒྱ་ཆ་100་ཐམ་པ་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་མཁན་དེ་འདྲ་རེད་འདི་རེད། ཡིན་ན་ཡང་ད་ཁོ་ཚོའི་མིང་དེ་ཚོ་བཏགས་བྱས་པ་ཡིན་ན་འགྲིག་གི་མེད་པ་ཡིན་ཙང་བྱས་ཙང་མིང་བཏགས་མ་དགོས་པའི་ཐོག་ནས། ཨ་ནི་དེ་དུས་བརྩམས་པ་དེ་བོད་མི་རིགས་ཀྱི་ལ་རྒྱ་དང་ཆོས་དང་རིག་གཞུང་སྐད་ཡིག་གོམས་གཤིས་ལ་སོགས་པའི་དེ་འདྲ་ལ་བསམ་བློ་བཏང་ནས་ལོ་མང་པོ་དཀའ་ལས་བརྒྱབ་པའི་གི་འབྲས་བུ་འོ་དུས་སུ་ད་རེས་དུས་སུ་ཐོན་པ་རེད། དེ་ཚོ་ལ་ཡང་དམིགས་བསལ་བཀའ་དྲིན་ཆེ་ཞུ་ཡས་ཡིན། ད་ག་ནང་བཞིན་འདི་ཚོ་ལ་ད་ཚོགས་གཙོ་དང་ནི་གསུངས་པ་ནང་བཞིན་དེ་ནི་ཞལ་འདེབས་སྤྲད་མཁན་ཤུགས་ལྡན་བསྟེན་མཁན་དང་ཤུགས་ལྡན་མ་བསྟེན་མཁན་གྱི་རྒྱབ་སྐྱོར་བྱེད་མཁན་ཞལ་འདེབས་སྤྲད་མཁན་དེ་ཚོ་གང་གང་ལ་ཡང་བཀའ་དྲིན་ཆེ་ཟེར་ནས་ཞུ་ཡས་ཡིན། ད་དེ་ནི་སྐབས་སུ་བབས་པའི་རྒྱུན་ལས་ཅིག་ཡིན་པའི་ཆ་ནས་འདིའི་སྐོར་ལ་དམིགས་བསལ་གྱི་ཞུ་ཡས་མེད། ཡིན་ནའི་ད་གོ་སྐབས་དེ་ཟིན་བྱས་ནས་ཅིག་ད་ང་རང་ཚོ་དེ་བར་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཡོད་རེད། ད་རེས་དེ་བར་བཅར་དགོས་དེ་ཡང་ད་ང་ཚོ་ཅིག་དཀའ་ངལ་དེ་བར་ཟློག་ཐབས་ཡིན། ལོ་མང་པོ་ཅིག་དཀའ་ལས་བརྒྱབ་ནས་དེ་ད་ལོ་20་རིང་ལ་དཀའ་ངལ་འཕྲད་ཡོད་རེད། ང་ཚོ་ད་ལྷ་བསྟེན་མཁན་ལ་ཡིན་ན་ཡང་ལུས་ངག་ཡིད་གསུམ་གྱི་ཐོག་ནས་དངོས་གནས་དྲང་གནས་ཕྱི་དངོས་པོ་ལ་སོགས་པའི་ཐོག་ནས་དཀའ་ངལ་མང་པོ་ཅིག་འཕྲད་བྱས་ནས་མཐའ་མ་ཡུལ་ཐུག་ནས་ད་འཛམ་བུ་གླིང་འདི་སྒང་ལ་ཡང་གྲོང་གསེབ་པ་ང་འདྲ་པོ་ཕ་རྒན་ཅིག་ཕྱི་གང་མ་ཤེས་མཁན་ཡིན་ན་ཡང་གདོང་མར་བསྟན་ནས་བཤད་དགོས་ཡས་ཀྱི་དུས་ཚོད་ཅིག་སླེབས་ནི་རེད། དེ་ཀ་ཡུལ་ཐུག་ནས་ཨ་ཆེ་ཡུལ་ཐུག་ནས་ཡོང་དགོས་ཀྱི་རེད་མ་གཏོགས་དགའ་ཆེ་ཤི་ཆེ་ཆེ་ནི་རྒྱལ་བ་རིན་པོ་ཆེ་ལས་བདེན་པ་ར་སྤྲོད་བྱེད་ས་ང་ཚོས་ཡོང་གི་ཡོད་མ་རེད། འོ་དེ་ཡིན་དུས་ཙམ་པ་དེ་ནི་བོད་མི་ས་ཡ་དྲུག་གི་ཡིན་ནས་ད་ང་རང་ཚང་མར་ཅིག་དུས་ཚོད་དེ་ལས་མིག་བཙུམ་ནས་སྐྱབས་སུ་མཆི་ཟེར་ཡས་ཀྱི་དུས་ཚོད་མ་ཡིན་པ། ད་མིག་ཡར་གདངས་ནས་བཟོ་བཟོ་བྱས་ནས་བསམ་བློ་བཏང་ནས་སྤྱིར་བཏང་སྐྱབས་སུ་མཆི་ཟེར་ཡས་དེ་ཆོས་དེ་ཤེས་ཀྱི་མེད་དེ། ད་ང་ཚོ་སྐྱབས་སུ་མཆི་ཟེར་མིག་བཙུམ་ནས་སྐྱབས་སུ་མཆི་ཟེར་ཡས་དེ་ནོར་འཁྲུལ་ཞེ་པོ་འདུག་བ། བོད་ཕྱི་ནང་ནས་ཚང་མ་གི་བསམ་བློ་བཟོ་བཟོ་བཏང་དགོས་འདུག་བསམ་དྲན་གྱི་ཡོད། དེ་ནི་ད་དེ་ང་རང་ཚོ་ལ་དཀའ་ངལ་མང་པོ་ཞིག་འཕྲད་པ་ཡིན་ཙང་ད་ག་ཚོད་དཀའ་ངལ་འཕྲད་སོང་ཟེར་ན་འགྲིག་གི་ཡོད་མ་རེད། ལོ་ཁ་ཤས་གོང་ལ་འགྲེལ་བཤད་ཅིག་བྱེད་ནོ་བྱས་ཙང་ང་སྒེར་པ་ལ་ཡིན་ནའི་དཀའ་ངལ་དུ་འཕྲད་ཡོད་རེད། ད་ང་དང་ང་འདྲ་བའི་རྡོ་རྗེ་སྤུན་གྲོགས་མང་པོ་ཅིག་ལ་དཀའ་ངལ་འཕྲད་བསྡད་ཡོད་རེད། དེ་ནི་ཡིན་ཙང་ང་རང་ཚོ་གི་ཅིག་བི་གེ་འོ་ད་བདེན་པ་ར་སྤྲོད་ཟེར་ཏེ་དངོས་སུ་གདོང་པ་ཐོན་ནས་ཅིག་གོ་སྐབས་རག་ན་མ་རག་ན་ཡང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་སོགས་པ་ཚང་མ་ལ་ང་ཚོ་གནོན་ཤུགས་དེ་ཚོ་འགྲོ་དང་འགྲོ་བཞིན་པ་ཅིག་རེད། དེ་ལས་ལྷག་ཙམ་ཅིག་གིས་བོད་ནང་ལ་ཕེབས་རོགས་གནང་། བོད་ལ་ཡིན་ན་ཡང་ང་རང་ཚོ་རྡོ་རྗེ་སྤུན་གྲོགས་དཀའ་ངལ་ག་ཚོད་འཕྲད་ཀྱི་འདུག་བོད་པ་ནང་ལོགས་ལ་དཀའ་ངལ་ག་འདྲ་ག་འཕྲད་ཀྱི་ཡོད་མེད་དེ་ཚོ་ཁ་ཡོད་ལག་ཡོད་ཀྱི་དཔང་རྟགས་ཆ་ཚང་ཡིག་ཐོག་ལ་ཕབ་ནས་འོ་ཇི་ནི་ཝ་མཉམ་འབྲེལ་རྒྱལ་ཚོགས་རེད། ཡུ་རོབ་པར་ལ་མེན་ཊི་རེད། སྦུ་ར་སེལ་རེད། འོ་ཤི་ཏྲ་སི་སྦུག་ལ་སོགས་པ་ཚང་མ་ལ་གནོན་ཤུགས་དེ་ཚོ་ང་ཚོ་འགྲོ་ད་ལྟ་བར་དུ་འགྲོ་སྡོད་ཀྱི་ཡོད་རེད། ད་དུང་ཡིན་ནའི་འགྲོ་དང་འགྲོ་བཞིན་པ་ཡིན། བྱས་ཙང་ང་ཚོས་ལས་འགུལ་བཞག་བཞག་པ་ཞིག་རྩ་བ་རང་མ་རེད། བདེན་པ་ར་སྤྲོད་བྱེད་ཡས་དེ་ང་ཚོ་བདེན་མཐའ་མ་གསལ་བར་དུ་ང་ཚོ་ཏན་ཏན་འགྲོ་གི་རེད། དེ་མུ་མཐུད་ནས་འགྲོ་གི་ཡོད་ཟེར་གྱི་ཞུ་ཡས་ཅིག་འདུག་ཟེར་ཡིན། ད་དེ་ནས་མེད་ཅིག་ང་ཚོ་དཀའ་ངལ་དེ་བཤད་ན་ད་མདོ་མང་པོ་བཤད་ཐུབ་ཡས་དེ་བཟོ་ཡས་ཡོད་མ་རེད། ད་སྐབས་སུ་བབས་པའི་དཔེར་ན་ང་ཕ་ཡུལ་འབའ་པ་རེད། དེ་ནས་ཡིན་ཙང་ད་ང་རང་ཚོ་སྔོན་མ་ཡིན་ནའི་ཆ་ཅིག་བཞག་ན། དེ་ང་རང་ཚོ་འབའ་པ་རྒན་ཡེ་ཤེས་ཐོག་ལ་ཅིག་མ་ཎི་ཁ་གཡོག་བྱེད་བཞིན་ནས་དཀའ་ངལ་ཆེན་པོ་འཕྲད་པ་སྐབས་དེ་ད་འབའ་པ་རྒན་ཡེ་ཤེས་གཅིག་པུ་མ་ཡིན་པ། འབའ་པ་མིང་བཏང་འབའ་པ་ཡིན་པའི་རྩ་ནས་དེ་ནི་བོད་པ་སྤྱི་ཚོགས་ནང་དཀའ་ངལ་འདི་ག་ཚོད་ཅིག་འཕྲད་ཡོད། འབའ་པ་མི་བསམ་གང་ལྡན་ནས་སྐད་ཆ་བཤད་ཐོབ་ཐང་མེད་པ་དང་འབའ་པ་སྤྱི་ཚོགས་ནང་ལ་བོད་པ་སྤྱི་ཚོགས་ནང་ལ་ཕུད་ཀྱི་ཡིན་ཟེར་ཡས་དང་། བོད་པ་ནང་ལ་ཕར་མཐར་སྐྲོད་བཏང་ཡིན་ཟེར་ཡ་ཞིག་ཡོད་རེད་བ། ད་ང་ཚོ་བོད་སྔོན་མ་བོད་སྡེ་པ་གཞུང་ལུགས་སྲོལ་བྱས་ནས། ཨོ་མཐར་སྐྲོད་བཏང་ཡིན་ཟེར་ཡ་དང་། ད་ག་ནང་བཞིན་ཅིག་གི་དེ་ནི་ད་ཅིག་སློབ་གྲྭ་དང་དམག་སྒར་ཅིག་དམག་སྒར་དང་གྲྭ་ས་ལ་སོགས་པ་བོད་པ་སྤྱི་ཚོགས་ནང་ལ་འབག་འབག་ཡིན་ཟེར་རྩ་ལ་ལབ་མ་ཆོག་པ། འབག་འབག་རྒན་ཡོལ་ཞུས་ཏེ་པེན་ཤག་ལ་དགའ་པོ་རེད་ཟེར་ཡ་དང་། ད་རྒྱལ་བ་རིན་པོ་ཆེས་དེ་འདྲའི་བཀའ་གནང་བ་ཡིན་ཙང་། རྒྱུ་མཚན་དེ་ནི་ལ་བརྟེན་བྱས་ནས་ནི་འབག་འབག་རྣམས་ལ་དཀའ་ངལ་འཕྲད་པ་དེ། ད་དཔེ་ཅིག་ལེན་ན་འབག་འབག་རྒན་ཡོལ་ཞུས་ཀྱི་གསོལ་དཔོན་ཟེར་ན་འདྲ་ཕྱག་མཛོད་ཟེར་ན་འདྲ་ད་ལྟ་བལ་ཡུལ་ལ་ཡོད་རེད། འབག་འབག་རྒན་རྒྱལ་མཚན་ལོ་80་ལྷག་ཙམ་རེད་ས་རེད། ཁོང་གིས་སྔོན་མ་ལ་ག་རེ་ལབ་ཡོད་ཟེར་ན། དེ་ནི་ཡུ་རོབ་ང་ཚོ་དཀའ་ངལ་སྤྱི་ཚོགས་ནང་དཀའ་ངལ་མང་པོ་ཡོད་པ་ཡིན་ཙང་ཆུ་བཞི་སྒང་དྲུག་གི་དཀའ་ངལ་དེ་ཆེ་པོ་རེད། ཆེ་པོ་རེད་དེ་ཡིན་ན་ཡང་དེ་མདོ་སྟོད་ཆུ་བཞི་སྒང་དྲུག་རྒྱལ་བ་རིན་པོ་ཆེ་གིས་གཤག་བཅོས་བཏང་པ་ཡིན་ཙང་ཁམས་པ་ཡོངས་སུ་རྫོགས་པ་གི་དཀའ་ངལ་རེད། ད་དེ་གཞུག་ལ་ནི་ལྷ་སྲུང་བསྟན་སྐྱོང་གི་དཀའ་ངལ་བྱུང་བ་རེད། ལྷ་སྲུང་བསྟན་སྐྱོང་དཀའ་ངལ་དེ་ཏན་ཏན་ལས་སླ་པོ་མ་རེད། ཆེ་པོ་རེད། རྒྱུན་རིང་ཤོས་ཀྱི་གནས་པ་རེད། ཡིན་ན་ཡང་དཀའ་ངལ་དེ་འཛམ་བུ་གླིང་སྟེང་ག་ལ་རྒྱལ་ཁབ་80་ལྷག་ཙམ་ཅིག་སྐད་ཡིག་མ་འདྲ་བ་མི་རིགས་མ་འདྲ་བ་ཆོས་ལུགས་མ་འདྲ་བ་ཐོག་ནས་ཤུགས་ལྡན་བསྟེན་མཁན་ཡོངས་རྫོགས་ཀྱི་དཀའ་ངལ་ཅིག་རེད། ང་ཚོ་འབག་འབག་རྒན་ཡོལ་ཞུས་ལ་མ་ཎི་ཁ་གཡོག་བྱེད་པའི་གི་དཀའ་ངལ་འཕྲད་དེ། འབག་འབག་གཅིག་པུ་ལ་དཀའ་ངལ་འཕྲད་རེད་མ་གཏོགས་ཆུ་བཞི་སྒང་དྲུག་རྒྱབ་རྩ་ཡོད་མ་རེད་ལ། ཤུགས་ལྡན་བསྟེན་མཁན་ཚོ་རྒྱབ་རྩ་ཡོད་མ་རེད། འབག་འབག་མི་གཅིག་པུ་ལ་དཀའ་ངལ་འཕྲད་རེད། སྐབས་དེ་དུས་ཀྱི་དཀའ་ངལ་འདི་འགྲེལ་བཤད་རྒྱག་དགོས་བྱུང་སོང་ན། རྒྱག་ཤེས་ཡ་ཅིག་དང་རྒྱག་ཐུབ་ཡ་ཁོ་རང་ཡོད་མ་རེད་ཟེར་གྱི་ནས། འབག་འབག་རྒན་རྒྱལ་མཚན་གྱིས་འདུག་སེ་ལབ་ཡོད་རེད། ད་ལྟ་བལ་ཡུལ་ལ་བཞུགས་ཡོད་རེད། རྒན་ཡོལ་ཞུས་ཀྱི་གསོལ་དཔོན་རེད། རྣམ་པ་ལྷན་རྒྱས་ཀྱིས་དུ་བ་ལས་ཀྱི་དོ་སྣང་ཡོད་མཁན་དེ་ནི་ཡིན་ན་དེ་གི་ལོ་རྒྱུས་ཐོག་ལ། ཨོ་རྒན་ཡོལ་ཞུས་ཀྱི་གསོལ་དཔོན་རེད། བལ་ཡུལ་ལ་བཞུགས་ཡོད་རེད། ཨོ་དེ་ལ་སྐད་ཆ་འདྲ་ག་འགྲོ་བ་ཡིན་ན་ལོ་རྒྱུས་ཆ་ཚང་པ་ཅིག་ཨོ་རྒན་རྒྱལ་མཚན་ལགས་ལ་གསུང་ཡ་ཡོད་རེད། ད་ང་ལ་དཔང་རྟགས་འདྲ་པོ་དེ་ག་རེ་ཡོད་ཟེར་ན་ངའི་གི་ཨ་ཞང་དྲུང་དྲུང་འབག་འབག་ཨ་ཀེ་ཚེ་རིང་། ད་ལྟ་ལོ་80་ལྷག་ཙམ་སླེབས་བསྡད་ཡོད་རེད། རྡོ་རྗེ་གླིང་ལ་བསྡད་བསྡད་ཡོད་རེད། བོད་གསར་ཤོར་བའི་སྐབས་ལ་འབྲས་སྤུངས་ཀྱི་གྲྭ་པ་རེད། སྐབས་དེ་དུས་ཆུ་བཞི་སྒང་དྲུག་དམག་མི་མ་རེད། དམག་རྒྱག་མྱོང་ཡོད་མ་རེད། གྲྭ་པ་དེ་ཚོ་རྒྱ་གར་ལ་བྲོས་ཀྱི་རེད། རྒྱ་གར་སླེབས་ནས་རྒྱལ་བ་རིན་པོ་ཆེའི་བཀའ་ལ་བརྩིས་ནས་ད་གྲྭ་པ་རྒན་པ་དེ་ཚོ་ཞིག་གྲྭ་ས་ལ་འགྲོ་དགོས་པ་དང་ལོ་གཞོན་གཞོན་དེ་ཚོ་དེ་དམག་མི་འགྲོ་རོགས་བྱོས་ཟེར་དུས། ད་ལོ་གཉིས་དེ་སང་ཕོད་སྒུག་དགོས་མ་རེད། རྒྱལ་བ་རིན་པོ་ཆེས་གསུངས་པ་ཡིན་ཙང་། དེ་ནས་ངའི་ཨ་ཞང་དེ་ཚོ་གྲྭ་ས་ལ་མ་འགྲོ་བ་བྱས་ནས་ད་གྲྭ་པ་ལོག་ད་ཁ་ཐུག་བྱས་ནས་དམག་མི་འགྲོ་རྒྱུ་རེད། དམག་མི་འགྲོ་ནས་དམག་སྒར་ནང་ལ་དཀའ་ངལ་ག་རེ་འཕྲད་ཡོད་ཟེར་ན་ནང་ལོགས་མ་འཆམ་པ་དང་མ་མཐུན་པའི་དཀའ་ངལ་མང་པོ་ཞིག་འཕྲད། དེ་སྒང་ལ་འབག་འབག་ཡོལ་ཞུས་ཀྱི་དཀའ་ངལ་འཕྲད་པ་ཁ་ཐུག་དེ། ཁོ་རང་སྐབས་དེ་དུས་མི་ཚེ་གང་ཚང་ལ་འབག་འབག་ཡོལ་ཞུས་དེ་ཨ་མཆོག་གོ་ནས་མ་ཚད་མིག་མཐོང་མྱོང་མི་འདུག་ཁོ་གྲྭ་པ་རེད་བ། ཁྱོད་རྒན་ཡོལ་ཞུས་དེ་ཚོ་བར་དུ་ཆུ་བཞི་སྒང་དྲུག་དམག་དཔོན་བྱས་ནས་ད་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུ་ཡས་ལ་སོགས་པ་དེ་འདྲ་གི་དཀའ་ལས་བརྒྱབ་པ་ཡིན་ཙང་ཁོ་གྲྭ་པ་གྲྭ་ཆས་རྒྱ་གར་ལེན་རྒྱུ་རེད་ཤག་རྒན་ཡོལ་ཞུས་མཐོང་མྱོང་མི་འདུག་གོ་ནས་མ་མཐོང་། ཡིན་ནའི་དམག་སྒར་ནང་ལ་ཁྱོད་ཕ་ཡུལ་ག་པ་ཡིན་ཟེར་དུས་ང་འབག་འབག་ཡིན་ཟེར་ལབ། ཕ་ཡུལ་ག་པ་ཡིན་ཟེར་དུས་འབག་འབག་ཡིན་ཟེར་ལབ་པ་ཡིན་ཙང་ཨ་ནི་འབག་འབག་ལབ་ཆོག་གི་མ་རེད་ཟེར། ཁྱོད་རང་ཡིན་ན་ཆང་སྟོད་ལོག་ཤོག་ཡང་ན་གོ་འཇོ་ལོག་ཤོག་སྨར་ཁམས་ཡང་ལོག་ཆོག་གི་མ་རེད་ཟེར། ཆང་སྟོད་ལ་ཧ་ལམ་ལོག་ཆོག་གི་མ་རེད་ཟེར་གྱི། འོ་དེ་འདྲའི་དཀའ་ངལ་འཕྲད་པ་གི་དེ་ཨ་ནི་ཁོ་རང་ལོ་ཆུང་ཆུང་བྱས་བློ་ཁོག་ཡོད་པ་ཡིན་ཙང་ང་འབག་འབག་ཡིན་ཟེར། འབག་འབག་མིན་འབག་འབག་མིན་གང་འདྲ་ལབ་དགོས་རེད་ཟེར། འབག་འབག་ཡིན་ཟེར་ལབ་པ་ཡིན་ཙང་ཨ་ནི་དམག་སྒར་ནང་ལ་མ་འཆམ་པ་བྱས། ད་དེ་ནས་ཅིག་ད་བརྒྱ་དཔོན་དང་བཅུ་དཔོན་ལ་སོགས་པ་དེ་འདྲ་གི་རུབ་རྒྱག་གློད་ནས་འཁྲུག་པ་ཤོར་ནས། ཨོ་གདོང་བྱིན་ད་ངན་ད་ཚད་ལས་བརྒལ་བ་ཟེར་ཡོད་རེད། ཐེངས་མ་མང་ད་དེ་ཚོ་ཚང་མ་བཤད་དགོས་ན་ང་ནི་ཆུ་ཚོད་2་ཙམ་འགོར་ས་རེད། དེ་འདྲའི་གི་དཀའ་ངལ་འཕྲད་ནས་མཐའ་མ་དེ་མི་གི་གདོང་ནས་ལམ་ཁ་ནས་སྒུག་ནས་དམག་མི་གང་ག་ག་གྲུབ་ཅིང་དེ་ཤིང་དེ་གཞུ་བ་བཏབ་ནས་ཁ་གི་སོ་གང་ག་བ་ལོག་ཚར་རེད། དེ་ཚོ་ལོག་ཡས་ཚང་མ་དེ་ག་རེ་རེད་ཟེར་ན་ང་འབག་འབག་ཡིན་ཟེར་རྒྱུ་མཚན་དེར་བརྟེན་ནས་གདོང་པར་ལྟ། སོ་སོ་གྲྭ་པ་ལོག་ཡས་དེ་ཕར་གྲྭ་པ་ལོག་བོད་སྤྱི་པའི་དོན་དག་ལ་དམག་སྒར་འགྲོ། རྒྱལ་བ་རིན་པོ་ཆེ་ལ་བཀའ་སྩལ། དམག་མི་འགྲོ་ས་ལ་ཡ་བོད་པ་ནང་ལོག་གི་གདོང་བྱིན། འོ་དེ་མ་ཎི་ཁ་གཡོག་བྱས་ཏེ་འབག་འབག་རྒན་ཡོལ་ཞུས་གཅིག་པུ་ཚད་ཀྱི་མ་རེད། འབག་འབག་ཡོངས་སུ་ཚོགས་པ་ལ་ཡ། འོ་དཀའ་ངལ་ཐུག་སུ་འཕྲད་པ་དེ་ངའི་ཨ་ཞང་ད་དུང་ད་ཨ་ནི་གདོང་གདོང་འདྲ་པོ་ཅིག་གནས་ཚུལ་ཆགས་ཀྱི་ཡིན་ན་འོ་དུ་ད་ལྟ་རྡོ་རྗེ་གླིང་ལ་བསྡད་བསྡད་ཡོད་རེད། ལོ་80་ལྷག་ཙམ་རེད་ས་རེད། འོ་རྣམ་པ་ལྷན་རྒྱས་ཀྱི་ཡིད་ཆེས་མེད་པ་དང་དེ་ནི་དོ་སྣང་ཡོད་མཁན་ཡོད་ན་འབག་འབག་ཨ་ཀེ་ཚེ་རིང་ལ་སྐད་ཆ་དྲི་རོགས་གནང་། འོ་བྱས་ནས་འདི་སྔོན་མ་རྒྱ་གར་22་དམག་མི་ནས་འགྲོ་མཁན་རེད་ཟེར་གྱི་གཅིག་དུས་སུ་ཞུ་ཡ་ཡིན། ད་ལྟ་ང་ནང་བཞིན་ང་རང་ཚོ་ཆུ་བཞི་སྒང་དྲུག་དཀའ་ངལ་དེ་དུས་སུ་མ་འཕྲད་འོང་དུས་རྒྱལ་བ་རིན་པོ་ཆེ་གིས་ག་རེ་ཡིན་ནི་མིན་ནི་ང་ཚོ་རྒྱལ་བ་རིན་པོ་ཆེ་བསམ་ཤེས་བརྩི་གི་ཡོད་རེད། ང་རང་ཡིད་ཆེས་ཡོད། དཔེར་ན་རྒྱ་གར་སླེབས་དུས་སོ་སོ་ཕ་མ་གཉིས་ཀྱིས་བཏགས་བཞག་པའི་མིང་དེ་ཡང་ཕར་བརྗེ་པོ་ལོག་ནས། ལ་སེམས་ཤུགས་འཕར་ནས་སྐུ་སྒེར་ཡིག་ཚང་ལ་ཕྱིན་ནས་མིང་ཅིག་དང་བརྗེ་པོ་ལོག་ནས་ཨ་ནི་མིང་ལ་བསྟན་འཛིན་སྟོབས་རྒྱལ་ཟེར་དུས་ད་ལྟ་པ་སི་པོ་ཊི་ནས་ཐར་དགོས་ཡོད་དེ་རྒྱལ་བ་རིན་པོ་ཆེ་ལ་ཡིད་ཆེས་བྱས་ནས་སོ་སོ་ཕ་མ་གཉིས་ཀྱིས་བཏགས་པའི་མིང་དེ་ཕར་བརྗེ་པོ་ལོག་བྱས། དེ་ཚོ་ཚང་མ་ཡིད་ཆེས་ཐོག་ནས་བྱས་བཞག་པ་ཞིག་རེད། དེ་ནས་ཡིན་དུས་བསམ་པ་ཅིག་སྤྱན་རས་གཟིགས་སྐུ་ཤ་ལེན་པ་དང་མང་པོ་ཅིག་བཤད་འོང་དུས་ང་ཚོ་གྲོང་གསེབ་པ་ཆེ་གང་མ་ཤེས་ཅིག་དགོས་ནས་ཡིན་ཤག་ཤག་བྱས་ནས་ཡིད་ཆེས་གཙང་མ་ཡོད། ད་དེ་འདྲ་ཞིག་ནས་མ་རིམ་པས་བྱས་ནས་ཆུ་བཞི་སྒང་དྲུག་གི་དཀའ་ངལ་འཕྲད། ཆུ་བཞི་སྒང་དྲུག་གཤག་བཅོས་བཏང་པ་ཁ་ཐུག་དེ་ཡ་ཅིག་གྲོང་གསེབ་པ་ང་འདྲ་པོ་གས་མ་ཤེས་མཁན་ཡིན་ན་ཡང་ཧང་སངས་སོང་། སྐབས་དེ་དུས་སུད་སི་ནང་ལ་གཤག་བཅོས་བཏང་ས་ཨོ་པ་རེ་ཤན་དམག་ཁ་ཆེ་པོ་ཚོ་ལ་གཤག་བཅོས་བཏང་ས་སུད་སི་ནས་རེད། ཨོ་དེ་དུས་ནས་སེམས་ཤུགས་ཧང་སངས་པ་སེམས་ཤུགས་ཆག་སོང་། ཁམས་པ་མང་པོ་གིས་ཅིག་ཁ་མ་སོང་ར་མ་གཏོགས། འགྱོད་པ་སྐྱེ་དགོས་དེ་དུས་ནས་མ་ཆགས་རེད། ཡིན་ན་ཡང་ཨོ་ཙི་མིན་འགྲོ་བསམ་དྲན་ནས་ད་ཅིག་རྒྱལ་བ་རིན་པོ་ཆེ་ནང་ལོགས་རྣམ་ཐར་དང་བོད་པ་ནང་ལོགས་རྣམ་ཐར་དང་ནང་ལོགས་ལ་སྲིད་ཀྱི་རེད་དྲན་ནས། ད་ང་ཚོ་ཅིག་ག་ལ་གང་འཚམ་རབ་རབ་བརྗེ་བ་རེད། མི་མང་པོ་གིས་ཁོ་དེ་དུས་ང་ཚོ་ད་ལོ་ཆུང་ཆུང་རེད། ཡིན་ནའི་ཕྱིས་སུ་ལ་ལྡི་ལི་ལ་རྣམ་ཐར་བྱུང་དཔེར་ན་ད་ལྟ་དེ་དོ་དོ་འདྲ་པོ་དེ་ཡ། ལི་ཐང་ཨ་ཐར་ལ་ཡ་ནི་ཆུ་བཞི་སྒང་དྲུག་རྒྱུན་ལས་མ་རེད། ཆུ་བཞི་སྒང་དྲུག་ཚོགས་གཙོ་བྱས་ཁམས་པ་ཡོངས་སུ་རྫོགས་པ་ཚོགས་གཙོ་བྱས་ནས་ལྡི་ལི་བསྡད་ཡོད་རེད་མ་གཏོགས་ཁོ་རང་ལྟོ་གོས་དོན་དུ་ལྡི་ལི་ལ་ཟ་ཁང་བཟོ་ཆང་བཙོང་བྱས་བསྡད་ཡོད་མ་རེད། དེ་འདྲ་གི་ཕྱག་ལས་གནང་པ་སྐབས་སུ་ལ་ཡ་དེ་ནི་ད་ལི་ཐང་ཨ་ཐར་ལ་མ་དགའ་བྱས་ཆུ་བཞི་སྒང་དྲུག་ལ་མ་དགའ་བྱས་ཁམས་པ་མི་དེ་རྩ་མེད་བཏང་དགོས་ཡ་གི་ཆེད་དུ། ད་ག་རེ་བྱེད་ཀྱི་ཡོད་ཟེར་ན་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཐ་མ་གཅིག་ང་དང་ད་ཨ་ཐང་དང་ཟེར་ཡ་དེ་འདྲ་བཀོད་ལ་ཡ། དོན་དག་རྡོག་རྡོག་ཏུ་ག་རེ་ཡོད་ཟེར་ན་ད། མ་བདུན་ལ་བཤད་པ་ཡིན་ན་ལི་ཐང་ཨ་ཐར་གྲོངས་མཁན་གྱི་ཁང་པ་ནང་ལོགས་ཡ་བཙུད་ནས། སྐུ་གསུང་ཐུགས་རྟེན་ལ་སོགས་པ་དང་ཆ་ཚང་ཁྱེར། ཕན་ཐོགས་མཁན་ཅ་ལག་གང་གང་ཁྱེར། ཁང་པ་ནང་ལ་སྐྱག་པ་སང་བཏང་ལ་ཕྱིན་པ་རེད་བ། བྱས་ཙང་ད་བསམ་བློ་ཡག་པོ་ཞིག་བཏང་དང་དེ་ཨ་ཐར་ལ་མཐོང་ཆུང་བྱས་པ་མ་རེད། ང་ཚོ་ཆུ་བཞི་སྒང་དྲུག་ཡོངས་རྫོགས་ཁམས་པ་ཡོངས་རྫོགས་ལ་མཐོང་ཆུང་བྱས་པ་རེད། དེ་གསལ་པོ་བྱས་ནས་ཞུ་དགོས་ཀྱི་རེད། ད་ག་ནང་བཞིན་ལྡི་ལི་ལ་བསྡད་མཁན་མི་སུ་འདྲ་ཅིག་ནས་ཧ་གོ་གི་རེད། སྐྱ་སེར་སུ་འདྲ་ཅིག་གི་ཡིན་ན་ལི་ཐང་ཨ་ཐར་ཟེར་དེ་དཀའ་ལས་ག་ཚོད་བརྒྱབ་ཡོད། ཁོ་བོད་མི་རིགས་ཀྱི་དཔའ་བོ་ཡིན་པ་ཚང་མ་ཧ་གོ་གི་རེད། ཡིན་ན་ཡང་དེ་ཡང་ཁོ་མདོ་སྟོད་ཆུ་བཞི་སྒང་དྲུག་ཚོགས་གཙོ་བྱས་ནས་ལྡི་ལི་བསྡད་བསྡད་ཡོད་རེད། མི་འདི་འདྲ་ཅིག་གི་ཁང་པ་ནང་ལ་ཡར་འཛུལ་ཅ་ལག་ཁུར་སྐྱག་པ་སང་བཏང་བྱས་ཏེ་བློ་ཁོག་དེ་ག་འདྲ་ཟིག་སླེབས་རེད། དེ་བྱེད་ཟེར་མཁན་དེ་སུ་རེད་བསྡད་ཡོད་རེད། ད་ཐུག་ས་དེ་རྒྱལ་བ་རིན་པོ་ཆེ་ལ་ཐུག་བསྡད་ཡོད་རེད། དེ་མ་གཏོགས་སུ་གཅིག་ཡོད་མ་རེད། ཡར་བཤད་མར་བཤད་སྙིང་རྗེ་པོ་མང་པོ་བཤད་ཀྱི་འདུག་བ། ཚོད་པ་ཡོད་ཡོད་མ་རེད། རྒྱལ་བ་རིན་པོ་ཆེ་རང་ཐུག་བསྡད་ཡོད་རེད། བྱས་ཙང་དེ་ནས་ཡིན་དུས་བསམ་པ་མདོ་སྟོད་མི་མང་ནང་ལ་དེ་འདྲ་ལ་བརྟེན་བྱས་ནས་ང་ཚོ་དཀའ་ངལ་ག་ཚོད་འཕྲད་སོང་། དེ་སོང་ད་འབའ་པ་དང་ལི་ཐང་དང་ཁམས་པ་ནང་ཡིན་ན་སྤྲུལ་ཁམས་པ་ལ་སོགས་པ་གིས་ཧ་མ་གོ་བཟོ་བཟོ་བྱས་དཔེ་ལེགས་རྐྱང་རྐྱང་བཤད་བསྡད་ཀྱི་འདུག་བ། ཡིན་ན་སེམས་པ་ནང་ལ་ཡོད་རེད་ད། སེམས་པ་ནང་ལ་བརྒྱ་ཆ་100་ཐམ་པ་ཡོད་རེད། ལི་ཐང་ཡིན་ན་བརྗེད་གི་མ་རེད། བརྗེད་ཐུབ་ཡག་གི་རོགས་ཡོད་མ་རེད། བྱས་ཙང་ཆུ་བཞི་སྒང་དྲུག་དཀའ་ངལ་དེ་ཚོ་འཕྲད་དེ་ང་ཚོ་མི་ཐོག་མི་ཐོག་ནས་ཕར་བརྗེད་ཡས་མེད་པ་ཅིག་རེད་མ་གཏོགས་ད་ག་ཟེ་ཚེ་གཅིག་ལ་སྐད་ཆ་བཤད་ནས་རྫོགས་ཡས་ད་ད་ཡས་དེ་འདྲ་མ་རེད། ད་ཡིན་ན་ཡང་ཅིག་སྲིད་དོན་གྱི་ཐོག་ལ་ཅིག་རྒྱལ་བ་རིན་པོ་ཆེ་ཆོས་སྲིད་ཟུང་འབྲེལ་གནང་མཁན་ཡིན་ཙང་ད་འདི་འདྲ་ཅིག་མིན་འགྲོ་བསམ་དྲན་བྱས་ནས་ད་དུང་ཡིན་ནའི་ང་ཚོ་འདི་འདྲ་རེད་དེ་རེད། དཀའ་ངལ་ཞེ་པོ་འཕྲད་རེད། ང་ཚོ་ཁམས་པ་ནང་ལོགས་ལ་བཟའ་ཚང་ཁ་ཁ་བྱེད་དགོས་ཡས། ཚིག་བཟའ་ཚང་ཕ་མ་སྤུན་ཀྱག་འབྲེལ་བཅད་དགོས་ཡས་ལྡི་ལི་གཅིག་པུ་ལ་ང་ཚོ་དཀའ་ངལ་ག་ཚོད་འཕྲད་སོང་། མི་སྒོ་བརྡུངས་ནས་རེ་རེ་དང་རེ་རེ་འགྲོ་ནས་ང་ཚོ་ས་ཡིག་རྒྱབ་ཤེས་དུས། སུད་སི་ནང་ལ་ས་ཡིག་རྒྱབ་དུས་དཀའ་ངལ་ག་ཚོད་འཕྲད་ཡོད་རེད། ལི་ཐང་ཨ་ཐར་ལ་བསྒྱུར་བཅོས་བྱེད་ཀྱི་ཡིན་ལ། རྒྱུན་ལས་གསར་པ་ལ་བསྒྱུར་བཅོས་བྱེད་ཀྱི་ཡིན་ཟེར་གྱིན། སོ་སོ་བོད་ལ་ཕ་མ་སྤུན་ཀྱག་ལ་སོགས་པ་དེ་མིང་བྲི་ཆོག་གི་ཡོད་རེད། ས་ཡིག་རྒྱབ་དུས། ག་རེ་བྱས་ནས་འདི་འདྲ་མང་པོ་བརྗེ་དགོས་རེད་ལབ་དུས་མིང་མང་པོ་བཟོ་དགོས་རེད། རྒྱལ་བ་རིན་པོ་ཆེ་ལ་ང་ཚོ་རྒྱབ་སྐྱོར་འདུག་ཟེར་མཁན་མིང་མང་པོ་བྲི་དགོས་རེད་ཟེར་གྱིན། ངས་མི་གཅིག་གིས་མི་བདུན་གྱི་མིང་བྲིས་པ་ཡིན། ས་ཡིག་ག་རེ་བྱས་པ་རེད། ལི་ཐང་ཨ་ཐར་ལ་བསྒྱུར་བཅོས་ཡོད་དམ་མེད་ཟེར་བསམ་གི་རེད། ངས་ཨ་ཐར་ལ་བསྒྱུར་བཅོས་ཡོད་ཟེར་གྱིན་བྲིས་པ་ཡིན། གང་ཡིན་ཟེར་ན་ང་བོད་ལ་ནས་ཡོང་མཁན་རེད། གལ་གང་ཤེས་ཀྱི་མེད། ཡིན་ནའི་ང་ཁམས་པ་རེད་བ། ང་ཁམས་པ་གི་མི་གིས་ཁམས་པ་མི་ལ་འབྲེལ་བྱེད་མི་སྲིད། ས་ཡིག་ག་འདྲ་རྒྱག་དགོས་རེད། མནའ་ག་འདྲ་སེ་སྐྱེལ་དགོས་རེད། རྒྱུ་མཚན་དེ་ལ་བརྟེན་ནས་ངས་ལི་ཐང་ཨ་ཐར་ཁོང་ཚོ་རྒྱུན་ལས་གཉིས་པ་ལ་བསྒྱུར་བཅོས་ཡོད་ཟེར་བྲིས་པ་ཡིན། ང་གཉིས་བཟའ་ཚང་ནས་མིང་བྲིས་ཚུལ་དེ་བོད་ལ་ཕ་མ་སྤུན་ཀྱག་མིང་བྲིས་ཆོག་གི་རེད་ཟེར་གྱི་འདུག་ག་རེ་བྱས་ནས་ཟེར་ལབ་དུས་རྒྱལ་བ་རིན་པོ་ཆེ་ལ་ཕུལ་ཡ་རེད། མི་གང་གང་མིང་མང་པོ་བཟོ་དགོས་རེད་ཟེར། འོ་ལགས་སོ་ཟེར། ངས་མི་གཅིག་གིས་མི་བདུན་གྱི་ས་ཡིག་རྒྱབ་ཡིན། བྱས་ཙང་དཔེ་ལེགས་བཤད་སྟངས་འདུག་ཟེར། ད་ཨ་ལེ་དོན་དག་རྡོག་རྡོག་འདྲ་པོ་དང་ང་ཚོ་ཁམས་པ་མི་གིས་དེ་འདྲ་བྱེད་ཀྱི་འདུག་བ། དེ་བྱས་ཏེ་གཏིང་ལ་དགའ་བ་དང་གཏིང་ལ་རྒྱལ་བ་རིན་པོ་ཆེ་ལ་དད་པ་དང་ཡིད་ཆེས་ཡོད་པའི་རེད་བསམ་དྲན་གྱི་མི་འདུག་སོ་སོའི་མིང་དང་དོན་དང་དཔོན་ཞབས་དང་གོ་ས་ལ་བརྟེན་ནས་ད་དེ་འདྲ་ཅིག་མ་བྱས་ནས་རང་དོན་དུ་ཐོན་གྱི་མ་རེད་བ། འོ་དེ་འདྲ་ཐོག་ནས་མ་རེད་བསམ་དྲན་གྱི་ཡོད། དེ་འདྲ་གི་ཐོག་ནས་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོའི་ཁམས་པ་དེ་གཤག་བཅོས་ཡག་ཐག་ཆོད་ཅིག་བཏང་སོང་། དེ་ཐུག་ས་དེ་རྒྱལ་བ་རིན་པོ་ཆེ་ཐུག་བསྡད་ཡོད་རེད། ད་དེ་ནས་མ་གཞི་ནས་རྒྱུན་རིང་པོ་རེད་ཡོད་མ་རེད། རྣམ་ཐར་དེ་ནས་སྐབས་ལ་ཡ། ད་ལྷ་བསང་སྟོན་ཆོག་ལ་རྣམ་ཐར་དེ་སླེབས་རེད། ལྷ་བསང་སྟོན་ཆོག་རྣམ་གི་ཅིག་བི་གའི་སྟོན་ཆོག་རྣམ་ཐར་དེ་བྱུང་བ་སྐབས་ལ་ཡ། མི་ཚང་མ་ཨོ་ཟི་མེ་ཏྲོ་ཟེར་ལྡི་ལི་ལ་དབུས་ལྷ་མོ་སྲུང་སྐྱོབ་ཚོགས་པ་ཟེར་གྱིས་བཙུགས་རེད། ཐོག་མར་དམིགས་ཡུལ་ཁོ་རང་ད་ག་རང་བཞག་ད་ལྟ་ལ་འབྱོར་འགྲོ་ཡོད་མ་རེད། ད་རྒྱལ་བ་རིན་པོ་ཆེ་སྤྱན་རས་གཟིགས་རེད། ཨོ་ཟི་མེ་ཏྲོ་སྙན་ཞུ་ཞིག་ཕུལ་ནས་ང་ཚོ་ལ་ལྷ་ཏན་ཏན་བཅུག་བཅུག་ཡོད་ན། བོད་པ་སྤྱི་ཚོགས་ནང་འབྲེལ་དུ་བཅུག་བཅུག་གི་ཡོད་ན་ཨ་ནི་ང་ཚོ་ཞིག་གང་ཅིག་མི་དགོས། ཆུ་ཚང་ཆུ་ཚང་བཀའ་དྲུག་ཡིན། ང་ཚོ་ཡི་ལྷ་མོའི་སྲུང་སྐྱོབ་ཚོགས་པ་ཟེར་ག་དུས་ཡིན་ནས་སྒོ་ཆོག་ཆོག་བསྡད་ཡོད་ཟེར་གྱི་ནས། ད་ཞོར་ཆུང་ཆུང་བྱས་ནས་ལོ་མང་པོ་ཕྱིན་པ་རེད། དེ་འདྲའི་དེ་དུས་སྙན་ཞུ་ཆུང་ཆུང་ཕུལ་དུས་ད་རྒྱལ་བ་རིན་པོ་ཆེ་གིས་ག་རེ་བསམ་གི་ཡོད་རེད། ཡ་ཁོང་ཚོ་ད་ངས་ག་རེ་བཤད་བཤད་རེད་བཤད། གང་ལྟར་ང་ལ་ཞོར་ཞེ་པོ་ཅིག་བྱེད་ཀྱི་འདུག་ད་དེ་ལས་སྡུག་ཙམ་ཅིག་བྱེད་ཤེས་ན་ཁོ་ཚོ་རྩ་མེད་བཏང་ཤེས་ན་ལས་སླ་པོ་རེད་བསམ་དྲན་ནས། བསམ་བློ་འདི་ནང་ནས་2008ལ་སླེབས་རིང་ད་དེ་ལས་སྡུག་ཙམ་བཏང་རེད། ང་ཚོ་གི་རེ་བ་ཅིག་བྱས་ཨོ་ཟི་མེ་ཏྲོ་ཟེར་ཁོ་རང་སྡུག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 ་བཏང་རེད། ད་2008ལ་སླེབས་རིང་བསམ་རེད། དེ་ནི་དངོས་གནས་དྲང་གནས་བོད་པའི་ནང་ལ་གཤག་བཅོས་གཉིས་པ་དེ་ཨ་ནི་དགེ་ལུགས་པ་ཁག་བཏང་བ་ད་སྤྱན་རས་གཟིགས་ཀྱིས། དེ་ཚོ་གཙང་མ་གཙང་རྐྱང་དེ་ཟམ་གདོང་བླ་མ་དང་ཡས་མང་པོ་ལ་ཁ་གཡོག་ཡོད་མ་རེད། བཟོ་མཁན་རྒྱལ་བ་རིན་པོ་ཆེ་ཁོ་རང་རང་རེད། དེ་ནི་ཡིན་དུས་བསམ་པ་ད་མི་ཚང་མ་གིས་ཧང་ཡིན་ན་ཅིག་ཕར་ཐོག་ཅིག་དཀའ་ངལ་འཕྲད་དུས་ཆོས་དང་ཟང་ཟིང་འབྲེལ་བྱེད་མི་ཆོག་དཀའ་ངལ་དེ་ནས་ལ་འཕྲད་ནས་དེ་ནི་ང་ཚོ་གི་ཐོབ་ཐང་། ང་ཚོ་ལྷ་བསྟེན་མཁན་གྱི་མི་གི་ཐོབ་ཐང་། ལྷ་མ་བསྟེན་མཁན་གྱི་ཐོབ་ཐང་ཆ་ཚང་རྒྱལ་བ་རིན་པོ་ཆེ། བོད་མི་ས་ཡ་དྲུག་གི་ཐོབ་ཐང་ཡོངས་རྫོགས་དེ་རྒྱལ་བ་རིན་པོ་ཆེ་མི་གཅིག་གིས་འཕྲོག་སོང་། དེ་ག་འདྲ་སེ་རེད་ཟེར་ན། ང་མི་གཅིག་ལ་དཔེ་ཞིག་ལེན་ན། ངའི་ཕ་མ་སྤུན་ཀྱག་ཕ་གཅིག་མ་གཅིག་སྤུན་ཀྱག་གཉིས། ཚ་མོ་གཉིས། ཨ་ཞང་བུ། མི་ལྔ་སུད་སི་ནས་ཡོད་རེད། ཚང་མ་ངས་བརྒྱུད་བྱས་ནས་གཅིག་གཅིག་དཀའ་ལས་རྒྱབ། བུ་ལོན་བཟོས། འབུམ་མང་པོ་བུ་ལོན་བཟོས་ནས་ལེན་ཤེས་པ་ཞིག་རེད་མ་གཏོགས། རྒྱལ་བ་རིན་པོ་ཆེ་གིས་སྙིང་རྗེ་བྱས་ནས་བཏང་ཤེས་པ་རྐང་གཅིག་ཡོད་མ་རེད། ད་ཡིན་ནའི་ཁོང་ཚོ་ཡང་བོད་པ་སྤྱི་ཚོགས་ལ་ཞེད་ནས་འབྲེལ་བ་བྱེད་བྱུང་མ་རེད། ཅོ་ཅོ་ལ་འབྲེལ་བ་བྱེད་མ་དགོས་དུས། ཁོང་ཚོ་གི་རང་དབང་ཡོད་མ་རེད། ཁོང་ཚོའི་རང་དབང་དེ་ལ་རྒྱལ་བ་རིན་པོ་ཆེས་འཕྲོག་པ། ཤུགས་ལྡན་མ་བསྟེན་མཁན་རིགས་དེ་ཚང་མ་གི། ཤུགས་ལྡན་བསྟེན་མཁན་ད་ཨ་ཅང་ཅང་། འོ་དེ་ནས་བྱས་ནས་ད་དོན་དག་རྡོག་རྡོག་འདྲ་པོ་དེ་ད་ལྟ་བར་དུ་སོ་སོ་ཕ་མ་སྤུན་ཀྱག་འབྲེལ་བྱས། གྲོགས་པོ་གྲོགས་མོ་འབྲེལ་བྱས། ཕ་མ་སྤུན་ཀྱག་གྲོགས་པོ་གྲོགས་མོ་ཚིང་བཟའ་ཚང་ལ་སོགས་པ་ཕ་ཡུལ་གཅིག་པ་བོད་རིགས་སྤུན་ཟླ་ནང་ལོགས་ལ། འོ་ད་བར་དུ་དགྲ་འཛིང་འཛིང་བྱས་ནས་བརྩི་དགོས་ཡས་དེ་རྒྱུ་མཚན་དེ་ཚོ་རེད། ད་སུད་སི་རང་དབང་ལུང་པ་བསྡད་དེ་ཡོད་རེད། དམངས་གཙོ་ཆ་ཚང་ཐོབ་ཐང་རང་དབང་ཆ་ཚང་ཡོད་རེད། འོ་ད་དེ་ནས་ཀྱི་ལུང་པ་འདི་ལ་དཀའ་ངལ་དེ་འདྲ་འཕྲད་དེ་ཡོད་རེད། དེ་ནས་རྒྱ་གར་དང་བལ་ཡུལ་དང་ཨ་ཅང་ཅང་ད་བཤད་མ་དགོས་པ་ཞིག་རེད། དེ་ནས་ཀྱི་ད་དེ་རིང་མ་དུང་དུང་འདྲ་པོ་བཤད་ན། ད་ལྟ་ཡིན་ནའི་ཅིག་ཆོས་དད་རང་དབང་སྤྲད་ཡོད། ཐོབ་ཐང་སྤྲད་ཡོད་ཟེར་དུ་སྐྱག་རྫུན་རེད་ཟེར། ང་ཚོ་ལ་ཐོབ་ཐང་རག་མ་སོང་། མ་རག་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་མུ་མཐུད་དུ་འདུག་སེ་འགྲོ་འདོད་པ་ཡོད། བྱས་ཙང་ངའི་སྤུན་ཀྱག་དེ་ཚོ་མིང་བཏགས་དགོས་ཡས་དེ་ཁུངས་ལུང་ཆ་ཚང་དེ་འདྲ་ཡོད་ཡོད། ཁུངས་ལུང་མེད་ན་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ལ་སྙན་ཞུ་མུ་མཐུད་ནས་ཕུལ་དང་ཕུལ་བཞིན་པ་ཡིན་ལ། འཛམ་གླིང་སྨྱན་གྲོགས་རྒྱལ་སྲས་ཀྱང་བོད་ནང་ལ་ལྟ་དཔྱད་ཞིབ་འཇུག་བྱེད་པར་ཕེབས་རོགས་གནང་། ང་ཚོས་འགྲོ་གི་ཡིན། ཁུངས་ལུང་དངོས་གནས་དྲང་གནས་ཀྱི་འཛམ་བུ་གླིང་ལ་གསལ་པོ་བསྟན་གྱི་ཡིན་ཟེར་གྱི་ང་ཚོས་མུ་མཐུད་ནས་སྙན་ཞུ་འདི་ཚོ་འགྲོ་བཞིན་པ་ཡིན། འོ་དེ་ནི་དེ་སྐབས་སུ་བབས་པའི་ད་ཨ་ནི་དེ་འདྲ་རེད་ཟེར། དཀའ་ངལ་འཕྲད་སྟངས་འདྲ་པོ་བྱས་ཙང་བོད་མི་ས་ཡ་དྲུག་གི་ཡིན་ནའི་ཚང་མ་བསམ་བློ་བཏང་དགོས་ཡས། ང་རང་ཚོ་བོད་མི་ས་ཡ་དྲུག་དེ་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཡས། འཆམ་པོ་བྱེད་དགོས་ཡས། བྱས་བྱས་དང་ཨ་ནི་རྒྱལ་བ་རིན་པོ་ཆེ་འདི་ནི་ད་ལྟ་བར་དུ་ཅིག་ད་ང་ལ་ལྷག་ཙམ་བླ་མ་མེད། ང་ལ་ལྷག་ཙམ་དཔོན་པོ་མེད་ཟེར་གི་ང་རྐྱང་རྐྱང་བྱས་ནས་མ་འགྲིག་པ་ཡིན་ཙང་ད་ཐུགས་རྗེ་ཆེ་དེ་ནི་མ་གནང་རོགས་གནང་། ང་རང་ཚོ་ཅིག་བོད་ཀྱི་བདག་པོ་དེ་བོད་མི་ས་ཡ་དྲུག་རེད་མ་ཚད་བོད་ཀྱི་བདག་པོ་རྒྱལ་བ་རིན་པོ་ཆེ་བརྒྱ་ཆ་100་པ་དེ་རེད་འདི་ཡོད་མ་རེད་བ། དེ་ནི་འདི་ད་བོད་མི་ས་ཡ་དྲུག་གི་ཡིན་ན་ག་རེ་བསམ་གཏོང་དགོས་ཟེར་ན། རྒྱལ་བ་རིན་པོ་ཆེ་མི་གཅིག་གལ་ཆེ་རེད། ཡང་ན་ང་ཚོ་བོད་མི་ས་ཡ་དྲུག་དེ་གལ་ཆེ་རེད། བོད་རྒྱལ་ཁབ་དང་མི་རིགས་ཆོས་ལུགས་སྐད་ཡིག་ལ་སོགས་པ་དེ་གལ་ཆེ་རེད། དཔེར་ན་རྒྱལ་བ་རིན་པོ་ཆེ་ད་ལྟ་ག་རེ་གསུང་གི་ཡོད་རེད། དངོས་ཡོད་གནས་ཚུལ་རེད་བ། ང་ལ་གལ་གང་ཞིག་མི་དགོས། ང་ལ་དབང་ཆ་མི་དགོས། གོ་ས་མི་དགོས། དཔལ་འབྱོར་མི་དགོས། ང་རྒྱ་ནག་ཡོང་ཆོག་རོགས་གྱིས་ཟེར། སྔོན་མ་བོད་ས་ཤོར་དུས་རྒྱལ་ཁབ་མི་རིགས་ཆ་ཚང་བློས་བཏང་། བོད་ཁྲི་མང་པོ་སྲོག་ཕར་བཏང་ནས་རྒྱ་གར་གཅིག་བྲོས་ཚར། དེ་སྤྱན་རས་གཟིགས་མི་གཅིག་སྲོག་སྐྱབས་ཡའི་ཆེད་དུ་བོད་རྒྱལ་ཁབ་དང་མི་རིགས་དེ་གཅིག་བསྐྱབས་རེད། ད་ལོ་སྟོང་ནང་དུ་ཕྱིན་སླེབས་དུས་ང་རྒྱ་ནག་ཕར་འགྲོ་གི་ཡིན། ང་ཕར་ཡོང་ཆོག་རོགས་གྱིས། ང་ལ་གལ་གང་ཞིག་མི་དགོས་ཟེར་ནས། ད་བོད་གཞུང་སྒོ་རྒྱབ། བཀའ་ཤག་སྒོ་རྒྱབ། ཚང་མ་སྡུག་ཤོས་ལས་ཁ་ནང་གདོང་ནས་ཁོང་ཕོན་ཆེ་ཆོག་ཅིག་བསྡད་དེ་བ། ད་དེ་ཚོ་ང་ཚོ་ཁ་སང་ལ་གསལ་པོ་ཞིག་བཤད་དགོས་རེད། སང་ཉིན་ཕེབས་ཤོག་ཟེར་ན་ཡང་རྒྱལ་བ་རིན་པོ་ཆེ་འགྲོ་གི་རེད་མ་གཏོགས། ཨ་ཙི་ང་ཅི་ཟེར་བཙན་བྱོལ་སྤྱི་ཚོགས་ནས་བོད་གཞུང་ཟེར་ནས་ཅིག་ཡོད། བོད་པ་མང་པོ་ཞིག་ལྷག་འདི་ཡོད། ད་དེའི་བསམ་བློ་བཏང་དགོས་པ་ལ་མི་གཏོང་ཡ་ནི་ཁོ་རང་གསལ་པོ་གསུངས་ཚར་རེད་བ། ང་ཡོང་ཆོག་རོགས་ཞུས། གཞན་དག་གལ་གང་ཞིག་མི་དགོས་ཟེར་གྱི། ཅེས་གནས་སྟངས་འདུག་སེ་ཅིག་སླེབས་བསྡད་ཡོད་རེད། དེ་ནས་ཡིན་དུས་བསམ་པ་ད་ང་རང་ཚོ་བོད་མི་ས་ཡ་དྲུག་གི་ཡིན་ནའི་བསམ་བློ་གཏོང་། ང་རང་ཚོ་འཇིག་རྟེན་འདི་མ་གནས་བར་དུ་བོད་མི་ས་ཡ་དྲུག་ཏུ་གནས་དགོས་རེད། དེ་ནས་ཡིན་དུས་དེ་བཞིན་ཆོས་ལུགས་ཀྱི་དབྱེ་བ་ཕྱེ་ཡ་དང་ཆོལ་ཁ་དབྱེ་བ་ཕྱེ་ཡ་ལ་སོགས་པ་དེ་ཚོ་རིགས་དེ་མ་གནང་རོགས་གནང་ཟེར་ནས་ཚང་མ་གི་ཡིན་གཅིག་མིན་གཉིས་རྡོག་རྩ་གཅིག་སྒྲིལ་གྱིས་བསམ་བློ་བཏང་། དེ་ནས་ཁམས་པ་དེ་ཚོ་བསམ་བློ་ཡག་པོ་བཏང་དགོས་རེད། ང་ཁམས་པ་ཡིན་ཟེར་གྱི་ཡིན་གཅིག་མིན་ཞེན་ཁོག་བྱེད་བྱས་ནས་ཆོལ་ཁ་དང་ཆོས་ལུགས་དབྱེ་བ་ཕྱེ་ནས་ནང་ལོགས་དཀྲུག་ཤིང་རྒྱག་དགོས་ཟེར་བཤད་ཀྱི་མེད། ཡིན་ན་ཡང་ཁམས་པ་ཐོག་ལ་སྡུག་ཅག་ག་འདྲ་བྱེད་ཀྱི་འདུག་ཁམས་པ་རྩ་མེད་བཏང་ཡག་གི་ཆེད་དུ་ཆུ་བཞི་སྒང་དྲུག་གཤག་བཅོས་བཏང་བ་ཡིན་ན་འདྲ། ལྷ་རྡོ་རྗེ་ཤུགས་ལྡན་བསྟེན་མཁན་གཤག་བཅོས་བཏང་བ་ཡིན་ན་འདྲ། དམིགས་ཡུལ་གཅིག་མ་གཏོགས་ཡོད་མ་རེད། གཙོ་བོ་ཁམས་པ་དེ་རྩ་མེད་བཏང་དགོས་ཀྱི་ཡོད་རེད། ད་དེ་ཁམས་པ་ཡོངས་སུ་རྫོགས་པ་གི་ངོ་རྒོལ་དཔེ་ལེགས་བཤད་མཁན་རིགས་དེ་ཡིན་ན་ཡང་རང་དོན་ཆེད་དུ་དེ་རེད་དེ། གཏིང་ལ་གང་བསྡད་ཐོག་ཚང་མ་གི་ཧ་གོ་བ་ཡོད་རེད་ལ་བསམ་བློ་གཏོང་རོགས་གནང་། ད་ག་ནང་བཞིན་ད་རིང་དེ་གི་ཞོར་ལ་ཡ་གོ་སྐབས་དེ་ལས་ད་ཨ་ལེ་ཅིག་དུས་ཚོད་ལ་སྤོབས་པའི་ཅིག་རྒྱལ་བ་རིན་པོ་ཆེ་ཡིན་ན་ཡང་ཡིན་ན་འདྲ། བོད་མི་ས་ཡ་དྲུག་གི་ཡིན་ན་འདྲ། ཚང་མ་གི་གསལ་པོ་ཧ་གོ་དགོས་ཅིག་དཔེར་ན་རྒྱལ་བ་རིན་པོ་ཆེ་ད་ལྟ་དགེ་སློང་གཙང་མ་བྱས་ནས་གྲྭ་པ་བྱས་ནས་བསྡད་དགོས་ཡས། གྲྭ་ཆས་གོན་བསྡད་དགོས་ཡས་དེ་ག་འདྲ་སེ་ཆགས་རེད། དེ་རྒྱལ་བ་རིན་པོ་ཆེ་རང་བཞིན་སྣང་ཆུང་དང་ཅིག་དགེ་སློང་ཚུལ་ལྡན་བཅས་ད་ཁ་ཐུག་བཤད་ནས་འདོད་ཆགས་དང་ཞེ་སྡང་སྐྱེ་མིན་ལ་མ་དགའ་བ་དེ་ནི་བྱས་ན་ལྷག་རེད་པས། ཨོ་དེ་ནི་མ་རེད། རྒྱལ་བ་རིན་པོ་ཆེ་སྔོན་མ་མག་པ་འགྲོ་འགྲོ་བྱས་ནས་ཆང་ས་རྒྱག་མག་པ་འགྲོ་འགྲོ་བྱེད་སྐབས་ལ་སུས་ཀྱིས་བཀག་པ་རེད། དེ་ཤུགས་ལྡན་བསྟེན་མཁན་བཀའ་དྲིན་རེད། དེ་དྲན་དགོས་རེད། ཤུགས་ལྡན་བསྟེན་མཁན་དཀའ་ལས་ག་ཚོད་རྒྱབ་བཞག་ཡོད་རེད། ལོ་རྒྱུས་ཚང་མ་བཤད་དགོས་མ་རེད། ངས་གཅིག་རང་གཅིག་བཤད་གི་ཡིན། དེ་ཡིན་དུས་བསམ་པ་དེའི་སྐབས་ལ་ཨ་ནི་རྒྱལ་བ་ཀརྨ་པ་གོང་མ། རྒྱལ་བ་ཀརྨ་པ་རིན་པོ་ཆེ་དང་སྐྱབས་རྗེ་ཡོངས་འཛིན་རྣམ་པ་གཉིས་དང་སྐྱབས་རྗེ་ཟུང་རིན་པོ་ཆེ་དང་ཁོང་ཚོའི་བཀའ་དྲིན། ལྡི་ལི་ལ་ད་ལྟ་དངོས་སུ་ཡོད་པའི་ཤར་དགའ་ལྡན་ལ་ཡོད་པའི་ཕྱག་ཕྲེང་ལ་དཀར་བླ་མ། འོ་ད་ཕྱག་ཕྲེང་ལ་དཀར་བླ་མ་པ་པ་གིས་གཞིས་ཆགས་ནས་མི་ཁྲིད་ཡོང་ནས་ལྡི་ལི་ལ་ངོ་རྒོལ་བྱས་ནས་གསོད་བྱས་པ་རེད། རྒྱལ་བ་རིན་པོ་ཆེ་གྲྭ་པ་ལོག་འགྲིག་གི་མེད། ཁྱོད་ང་ཚོའི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཡིན། ཁྱོད་གྲྭ་པ་གཙང་མ་ཅིག་བསྡད་རོགས་གྱིས། བསྡད་དགོས་ཀྱི་ཡོད་ཟེར་གྱིན་མི་མང་འུ་ཐུག་ནས་ལྡི་ལི་ལ་ངོ་རྒོལ་བྱས་པ་དེ་ཤུགས་ལྡན་བསྟེན་མཁན་གྱིས་བྱས་པ་རེད། ད་ག་ནང་བཞིན་སྐབས་དེ་དུས་བར་ཆད་འདུག་སེ་བོད་ས་ཤོར་ནས་ཡོང་བ་ཡིན་ཙང་། སྲིད་ཟེར་གྱི་ཡོད་རེད་བ། ད་ག་ཚོད་བོད་ལ་མ་སྲིད་གནས་བཞག་པ་རེད། ད་རྒྱ་མི་ཡོང་བྱས་ནས་ག་ཚོད་སྲིད་ཡར་ལངས་ཚར་ཤག་ཟེར་གྱི་ཡོད་རེད། སྲིད་ཚང་མ་རྒྱ་གར་སླེབས་པ་རེད་ཟེར་གྱི། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དེ་འདྲ་ཅིག་ད་ཅིག་མ་བྱས་ནས་ག་དེ་སོང་ནས་མཐའ་མ་ཞབས་བརྟན་བྱས། རྒྱལ་བ་རིན་པོ་ཆེ་གྲྭ་པ་མ་ལོག་ཡག་གི་ཆེད་དུ་བར་ཆད་བཟློག་ཡག་གི་ཞབས་བརྟན་བྱེད་མཁན་སུ་རེད། ལྷ་བསྟེན་མཁན་རེད། ཤུགས་ལྡན་བསྟེན་མཁན་རེད། ད་ལྟ་ཤི་ཡོད་མ་རེད། གངས་ཅན་རིན་པོ་ཆེ་དེ་ཨི་ཊ་ལི་ལ་བཞུགས་བསྡད་ཡོད་རེད། རྒྱལ་སྲིད་སྐྲ་ས་ག་པར་སྐྲ་རེད། ཨོ་ད་ཕ་གི་སྦེལ་ཀོབ་གཞིས་ཆགས་ཀི་གཉིས་པ་ནང་ལ་སྐྲ་རེད། སྐབས་དེ་དུས་ཀྱི་མི་ཕམ་སུ་ཡོད་རེད། ཆ་འཕྲིན་རྒན་ཡེ་ཤེས་ད་ལྟ་ཀེ་ན་ཌ་ལ་ཡོད་རེད། ཤི་ཡོད་མ་རེད། དེ་ནི་སྐབས་དེ་རྒྱལ་སྲིད་སྐྲ་བའི་ཉིན་སྐབས་དེ་རྒན་དེ་དུས་དགེ་ལུགས་པ་སྤྱི་འཐུས་སོང་ཙང་གཞིས་ཆགས་ལ་འགྲོ་བ་ཁ་ཐུག་དེ་ཁ་ཐུག་ཁྱེར་སོང་རེད། སྐབས་དེ་དུས་ཀྱི་རྒྱལ་སྲིད་སྐྲ་བ་ཁུལ་གྱི་ད་ཕྱི་ལོགས་ལ་མེ་དེ་ཚོ་ཆེ་པོ་ཐོག་རྩ་གཉིས་ཟེར་འབབ། གངས་ཅན་རིན་པོ་ཆེ་དེ་འདྲ་བྱེད་ཡས་ཀྱི་པར་ད་ལྟ་གངས་ཅན་ཆོས་ཚོགས་ནང་ནས་མཇལ་ཡས་ཡོད་རེད། དེ་ཚོ་ཚང་མ་ནི་ང་རང་ཚོ་བོད་མི་ས་ཡ་དྲུག་གི་ཕྱོགས་གཅིག་ནས་ཧ་གོ་ན་ཡག་པོ་ཡོད་རེད། ཤུགས་ལྡན་བསྟེན་མཁན་རྣམས་ཀྱིས་དཀའ་ལས་ག་ཚོད་ཅིག་བརྒྱབ་ཡོད་རེད། དེ་རྒྱལ་བ་རིན་པོ་ཆེ་གྲྭ་པ་མ་ལོག་རོགས་ཟེར་ཡས་དེ་ཤུགས་ལྡན་བསྟེན་མཁན་རྣམས་ཀྱི་ཐུགས་རྗེ་བཀའ་དྲིན་རེད། མ་རྒྱལ་བ་རིན་པོ་ཆེ་རང་བཞིན་སྣང་ཆུང་དྲགས་པ་དང་སྤྱན་རས་གཟིགས་ཀྱི་སྤྲུལ་པ་བྱས་ནས་སྤྱི་མི་ལ་མ་དགའ་བ་ལྷག་བཞག་པ་100%ཐམ་པ་མ་རེད་ཟེར་མཐའ་གཅིག་ཏུ་ཤེས་ཐུབ་པ་རེད། དེ་ཚོ་ཡང་བོད་མི་ས་ཡ་དྲུག་གིས་ཧ་གོ་བ་བྱེད་ཀྱི་རེད་ལ། རྒྱལ་བ་རིན་པོ་ཆེ་གིས་མཁྱེན་མཁྱེན་གྱི་ཡོད་རེད། ད་གསུང་གི་མ་རེད་བ། ད་དཔེ་ཙམ་ཞིག་ལེན་པ་ཡིན་ཟེར། ང་གྲོང་གསེབ་པ་ཕ་རྒན་ཞིག་ཡིན་ན་ཡང་དེ་གི་ཧ་གོ་གི་ཡོད། དངོས་གནས་ཚུལ་དེ་ག་འདྲ་ཡིན་པས་དེ་དངོས་གནས་བྱས་ན་དགའ་པོ་སྐྱེ་དགོས་ཡ། ཤུགས་ལྡན་བསྟེན་མཁན་ཚོ་ཚོ་བཀའ་དྲིན་ཆེ། ང་གྲྭ་པ་གྲྭ་ཆུང་ཅིག་ང་ཤཱཀྱ་དགེ་སློང་ཟེར་ནས་བཤད་ཀྱི་དང་འཛམ་བུ་གླིང་དུ་དེ་འདྲ་ཅིག་བསྡད་ཆོག་ཡ་དེ་སྐྱབས་རྗེ་རྣམ་པ་བཀའ་དྲིན། རྒྱལ་བ་ཀརྨ་པ་བཀའ་དྲིན། ཤུགས་ལྡན་བསྟེན་མཁན་རྣམས་རྡོག་རྩ་གཅིག་སྒྲིལ་བྱེད་ཀྱི་ཁོང་ཚོའི་བཀའ་དྲིན་ང་དེ་འདྲ་ཅིག་བསྡད་ཐུབ་སོང་མ་གཏོགས། གཞན་ང་ས་ནས་ང་ཤི་གྲོན་ཅིག་གོས་སྐྲ་སྤང་གྲགས་ཆེ་ན་ཨ་རི་མ་གར་འགྲོ་ཚར་རེད། སྐབས་དེ་དུས་ཤུགས་ལྡན་བསྟེན་མཁན་གྱི་ཤུགས་རྒྱབ་མེད་ན། ད་ལྟ་གི་རྒྱལ་བ་རིན་པོ་ཆེ་ཟེར་དེ་ཡོད་རེད། ང་ཚོ་བོད་པ་སྤྱི་ཚོགས་ནང་འཛམ་གླིང་ཞི་བདེ་དེད་དཔོན། སྤྱན་རས་གཟིགས་སྐུ་ཤ་གླེན་པ། ག་རེ་ཟ་བའི་ནང་ཆོས་བསྟན་པ་གི་བདག་པོ་ཚོ་ཁྱད་མཚར་པོ་ནས་བཤད་ཀྱི་འདུག་བོད་པ་ཚང་མ། དེ་ཚོ་ཚང་མ་ང་ཚོས་བཟོ་མཁན་མི་བཟོ་ཁོ་ཚོ་བྱེད་མཁན་དེ་དགེ་ལུགས་པ་རེད་བ། བཟོ་མཁན་ཚང་མ་དེ། དེ་ནས་སོང་ཙང་ཚང་མ་གི་བསམ་བློ་གཏོང་དགོས་རེད། རྒྱལ་བ་རིན་པོ་ཆེ་གྲྭ་པ་མ་ལོག་པ་དུས་གསུམ་ཐོག་ཁ་བསྡད་ཤོག་དེ་ཤུགས་ལྡན་བསྟེན་མཁན་དེ་ཚོའི་བཀའ་དྲིན་རེད་ཤག་བསམ། དྲན་པ་བྱེད་རོགས་གནང་། དེ་ཚོའི་དངོས་ཡོད་གནས་ཚུལ་ཁུངས་ལུང་དཔང་རྟགས་ཆ་ཚང་བསྟན་ཡོད་ཟེར་གྱི། འོ་ད་རེས་དུས་དུས་ཕྱིན་ནས་ཞོ་ཅིག་འདུག་སེ་ལབ་ཡས་དེ་རང་ལྕགས་འདུག་ལོ། དེ་ནི་ང་རང་ཚོ་བོད་རིགས་སྤུན་ཟླ་ཚང་མ། དམིགས་བསལ་བོད་ལ་བསྡད་མཁན་གྱི་ང་རང་ཚོ་བོད་རིགས་སྤུན་ཟླ་རྣམས་ད་རྒྱ་གར་དང་བོད་དུ་བ་ཅིག་གཞིས་ཆགས་དགེ་རྒན་ཞིག་དགེ་བཤེས་དེ་འདྲ་སླེབས་སོང་ཟེར་དེ་གླེན་རྟགས་བསྟན་ནས་སོ་སོ་སོ་ཁ་ལ་ཟ་ཡས་མེད་ན་པེ་ཤ་ཕུལ་མཁན་དེ་འདྲ་ཡོད་རོགས། བོད་མི་གླེན་རྟགས་བསྟན། ད་དེ་འདྲ་མ་བྱེད་རོགས་གནང་། བོད་ལ་བསྡད་མཁན་དེ་བཟོད་གསོལ་བསམ་བློ་བཏང་མིག་བལྟ། རྒྱ་གར་བསྡད་མཁན་ཡོང་མཁན་གྱི་དགེ་བཤེས་བླ་མ་དེ་ཚོ་ག་འདྲ་རེད་འདུག་ཆོས་དངོས་གནས་བྱེད་མཁན་རེད་འདུག་རེད་མི་འདུག་ཆོས་སྲིད་ཟུང་འབྲེལ་བྱེད་མཁན་རེད་འདུག་པེ་ཤ་ལེན་ནས་མི་མགོ་སྐོར་གཏོང་མཁན་རེད་འདུག་དེ་ཚོ་ཚང་མ་ད་དེང་སང་མང་པོ་ཅིག་བོད་མགོ་སྐོར་བཏང་། བོད་པ་ལ་པེ་ཤ་ཞེ་དྲག་རག་ཡ་མི་འདུག་ད་རྒྱ་མི་ལ་འགྲོ་རྒྱ་ནག་མགོ་སྐོར་བཏང་། རྒྱལ་བ་རིན་པོ་ཆེ་བཀའ་སྩལ་མཁན་མང་པོ་དེང་སང་བོད་ལ་ཕར་ལོག་ནས་རྒྱ་མི་ལ་པེ་ཤ་བ་ལ་ཆགས་བསྡད་འདུག་ད་ས་ཡ་100ཡོད་རེད། ས་ཡ་200ཡོད་རེད་ཟེར་མཁན་དེ་འདྲ་ཁ་ནས་འདུག་ངའི་ལུང་པ་ནང་ལ་ཡོད་རེད། བྱས་ཙང་དེ་ནི་དེ་ཚོ་རེད་དེ་100%འདུག་པ། རྒྱ་གར་ནས་སློབ་སྦྱོང་བྱས་ཏེ་ཆོས་སྲིད་ཟུང་འབྲེལ་གྱི་སློབ་སྦྱོང་བྱེད་མཁན་རེད། སྤྱིར་བཏང་དགེ་འདུན་པ་ལ་ཁ་གཏོང་ན་འགྲིག་གི་མ་རེད། ཡིན་ན་ཡང་ཡིན་པ་དེ་ཡིན་པ་རེད། བཤད་རྒྱུ་རེད། ད་གནས་ཚུལ་དུ་སུ་ཆགས་བསྡད་ཡོད་རེད། བོད་བསྡད་མཁན་བོད་མི་རྣམས་གླེན་རྟགས་བསྟན་ལྐུགས་རྟགས་བསྟན་ནས་སྐྱབས་སུ་ཕྱིན་ཟེར་དེ་ད་འཇོག་བཏང་དགོས་རེད། བཟོད་གསོལ་བྱས་ནས་མིག་གིས་ལྟ་རོགས་གནང་ཟེར་ད་ཞུ་ཡ་ཡིན། ཨ་ནི་དེ་ནང་བཞིན་མཐའ་མ་དེ་ང་རང་ཚོ་བོད་རིགས་ཚང་མ་རྡོག་རྩ་གཅིག་སྒྲིལ་ད་བར་དུ་ཡོད་མ་རེད། མེད་པ་བཟོ་མཁན་རྒྱལ་བ་རིན་པོ་ཆེ་རེད། རྒྱལ་བ་རིན་པོ་ཆེ་ཁྱེད་རང་ཡིན་ན་ཡང་ད་ང་རང་ཚོ་ངོས་ནས་ལོ་80ལྷག་ཙམ་སླེབས་ཚར་རེད། སོ་སོ་བོད་པ་ཡིན་པ་ཆ་ནས་ཏཱ་ལའི་བླ་མ་ཟེར་མིང་དུ་ཕོག་པ་རེད། དེ་ནི་ཡིན་དུས་བོད་མི་རིགས་དེ་རྩ་མེད་བཏང་ཡས་ཀྱི་དམིགས་ཡུལ་མ་ཚོ་མི་འདུག་སྟེ། དེ་མ་བཏང་རོགས་གནང་། དེ་བཏང་ཐུབ་ཀྱི་མ་རེད། དེ་བཏང་བཅུག་གི་མ་རེད། ང་ཚོ་ཁམས་པ་ཡིན་ནའི་99%དེ་ཚར་དགོས་བོད་ལ་བསྡད་བསྡད་ཡོད་རེད། ཁམས་པ་མི་རྩ་བ་བཏང་ཆོག་ཆོག་འདི་ལ་ཡོད་མ་རེད། དེ་སུ་གཅིག་བཏང་བཅུག་གི་མ་རེད། དེ་ནི་ཡིན་དུས་ཐུགས་རྗེ་གཟིགས། བོད་མི་ས་ཡ་དྲུག་ལ་བསམ་བློ་བཏང་བྱས་ནས་བོད་མི་ས་ཡ་དྲུག་དེ་རྡོག་རྩ་གཅིག་སྒྲིལ་ཡོང་ཡ། ཆོལ་ཁ་དང་ཆོས་ལུགས་དབྱེ་བ་མེད་པའི་ཐོག་ནས་འཆམ་པོ་དང་མཐུན་སྒྲིལ་ཡོང་ཡ་ལ་ཡ། ཤུགས་རྒྱག་རོགས་གནང་། བོད་མི་ཚང་མ་གིས་བསམ་བློ་གཏོང་རོགས་གནང་། རྒྱལ་བ་རིན་པོ་ཆེ་ཡིན་ན་ཡིན་ཡིན་གཅིག་མིན་གཉིས་དགོངས་པ་དེ་བཞེས་རོགས་གནང་ཟེར། ད་ང་ཚོས་མུ་མཐུད་ནས་ལམ་ཁ་དེ་ནས་འགྲོ་བ་ཡིན་ན། གལ་སྲིད་རྒྱལ་བ་རིན་པོ་ཆེ་ལོ་113བཞུགས་ཀྱི་ཡིན་ཟེར་གྱི་ཡོད་རེད། གལ་སྲིད་རྒྱལ་བ་རིན་པོ་ཆེ་ལོ་113དངོས་གནས་བསྡད་ནས་ད་ལྟ་ནང་བཞིན་ལམ་ཁ་དེ་ང་ང་ང་ཟེར་གྱི་ངའི་ཁ་ལ་ཉན་དགོས་ཡོད། གསལ་པོ་གསུང་གི་ཡོད་རེད་བ། བླ་མ་གཅིག་གཅིག་དེ་ཤི་མེད་ན་ངས་ག་རེ་བྱེད་ཀྱི་ཡིན། གཅིག་གཅིག་གཅིག་དགེ་བཤེས་དེ་ཤི་མེད་ན་ངའི་ཁ་ལ་ཉན་པོ་ཞེ་པོ་ཅིག་ཡོད་ཟེར་གྱི། ང་རྐྱང་རྐྱང་བྱས་ནས་མར་འགྲོ་ཤེས་པ་ཡིན་ཙང་། དེ་ནི་མ་འགྲིག་པ་རེད། ད་དུང་མུ་མཐུད་ནས་དུས་སུ་འགྲོ་བ་ཡིན་ན་དགུང་ལོ་113སླེབས་ནས་བོད་མི་ས་ཡ་དྲུག་དེ་100%ཐམ་པ་རྩ་མེད་གང་བཏང་བ་རེད། ཆོས་དང་རིག་གཞུང་སྐད་ཡིག་ཡོངས་སུ་རྫོགས་པ་དང་གཙང་རྐྱང་འགྲོ་གི་རེད། ད་ནི་འདི་ཐུགས་རྗེ་གཟིགས། དེ་མ་གནང་རོགས་གནང་། བོད་མི་ས་ཡ་དྲུག་གིས་བྱེད་ཀྱི་མ་རེད། ཁ་ལ་ཉན་གྱི་བསམ་དྲན་གྱི་མི་འདུག་དེ་ནི་ཡིན་དུས་དོན་གྱི་བདག་པོ་བོད་མི་ས་ཡ་དྲུག་རེད། དབང་ཆ་ཚང་མ་བོད་མི་ས་ཡ་དྲུག་ཚུར་སྤྲད་ནས། ད་ཁྱོད་རང་རང་གི་ཞིག་ད་དམ་དུ་སྔ་མ་བོད་ཀྱི་ལུགས་སྲོལ་བྱས་ནས་དབང་ཆ་ཟིན་ཐུབ་པ་རེད། ད་མཚམས་བཞག་བྱས་ནས་བོད་མི་ས་ཡ་དྲུག་ལ་དབང་ཆ་དང་ཆ་ཚང་གཙང་མ་གཙང་རྐྱང་ཚུར་གནང་རོགས་གནང་། ང་སྒེར་པ་མིན་ནི་ཞོག་ཐུགས་སུ་བརྗེ་ཡ་ཡིན། བཙན་པོ་དབང་ཡ་བཤད་ཡ་དེ་ཚོ་ད་མ་གནང་རོགས་གནང་། ཕྱི་རྒྱལ་ལ་འགྲོ་དུས་ཅིག་ཞི་བདེ་དང་སྙིང་རྗེ་དང་རྐྱང་རྐྱང་བཤད་དེ། བོད་པ་ནང་ལོགས་ལ་དབང་ཡ་རྐྱང་རྐྱང་བཤད་བསྡད་པ་ཡིན་ཙང་འཛམ་བུ་གླིང་ཧན་ཐོག་གི་ཡོད་རེད། དེང་སང་། འཛམ་གླིང་རྣམ་གྲངས་རྗེས་སུ་ཡོད་ཀྱང་བདག་རྒྱལ་བ་རིན་པོ་ཆེས་གསུངས་པ་དེ་ཁ་ཐུག་བཤད་ན་ཡིད་ཆེས་བྱེད་ཀྱི་ཡོད་མ་རེད་བ། ཡང་ལྟ་གི་ཡོད་རེད་བ། ལྟ་དཔྱོད་ཞིབ་འཇུག་བྱེད་ཀྱི་ཡོད་རེད་བ། དེ་ནི་འདི་དེ་རིང་གི་དུས་ཚོད་ལ་སླེབས་པ་རེད། ཡང་རྒྱལ་བ་རིན་པོ་ཆེ་མཛད་འཕྲིན་ཞེ་པོ་ཅིག་རྒྱས་སོང་ཟེར་ན་ང་ཚོ་ཕྲག་དོག་བྱས་དམིགས་བསལ་ཕྱི་གང་གི་མེད། དངོས་ཡོད་གནས་ཚུལ་རེད། སོ་སོའི་མིང་ལ་སོགས་པ་བརྗེ་པོ་ལོག་རྒྱལ་བ་རིན་པོ་ཆེ་ལ་བརྗེ་པོ་ལོག་ནས་ལྟ་བསྡད་མཁན་མི་གཅིག་ཡིན། དེ་ནི་ཡིན་ཙང་ད་གྲོང་གསེབ་པ་འུ་ཐུག་གལ་གང་མ་ཤེས་མཁན་གྱིས་དཀའ་ངལ་དེ་འདྲ་འཕྲད་དེ་འུ་ཐུག་བྱས་ནས་གདོང་པ་མར་བསྟན་ནས་བཤད་དགོས་རྒྱུ་མཚན་དེ་འདྲ་ཡིན། དེ་ནི་ཡིན་དུས་བོད་མི་བོད་རིགས་སྤུན་ཟླ་རྣམས་ཀྱིས་གསལ་པོ་བྱས་ནས་གཟབ་གཟབ་བསམ་བློ་གཏོང་རོགས་གནང་། ང་སུད་སི་ནས་བསྡད་ཡོད། སུད་སི་ནས་ཡིན་ནས་ད་ལྟ་ཀྱང་རང་དབང་ལུང་པར་བསྡད་འདུག་ད་ལྟ་ཡིན་ན་ཡང་ཤུགས་ལྡན་བསྟེན་མཁན་འབྲེལ་བ་བྱེད་ཆོག་མ་རེད། ཤུགས་ལྡན་བསྟེན་མཁན་སྐད་ཆ་བཤད་ཆོག་མ་རེད་ཟེར་གནས་ཚུལ་ཚུལ་དུ་མིང་ཐོན་ནས་འགྲོ་དང་འགྲོ་བཞིན་པ་ཡིན། ང་ལ་དཔང་རྟགས་མང་པོ་བསྟན་ཡས་ཡོད། ཡིན་ནའང་ད་ཅིག་དུས་ཚོད་ལ་དཔག་པའི་དེ་འདྲ་འདྲ་ཅིག་ཡིན་ལ། དེ་ག་ནང་བཞིན་སྐུ་གསུང་ཐུགས་རྟེན་གཡུག་བཞག་པ་ག་ཚོད་ཙམ་ཞིག་ཡོད་རེད། ཁྲི་བྱང་བླ་བྲང་ནས་མར་བྱུང་བཞག་པའི་གི་རྗེ་བཙུན་འཇམ་དཔལ་དབྱངས་སྐུ་ཆེ་དེ་གཡུག་འོང་གི་ཡོད་རེད། ང་ལག་པ་ལ་ཡོད། དཔང་རྟགས་བསྟན་ཡས་ཡོད། དེ་ནི་བྱས་ཙང་དེ་འདྲ་སོང་ཙང་རྒྱལ་བ་རིན་པོ་ཆེ་དེ་ནི་མ་གནང་རོགས་གནང་ཟེར། ད་དེ་བོད་མི་ཚང་མ་ས་ཡ་དྲུག་དེ་ཁ་གྲག་མི་འདུག་འུ་ཐུག་ནས་བསྡད་ཡོད་རེད། ང་ཚོ་ཡིན་དུས་ཅིག་ཤུགས་ལྡན་བསྟེན་བཅུག་རོགས་ཟེར་གཅིག་པུ་གི་དོན་དག་མེད། ག་དུས་ཡིན་ནའི་བོད་མི་ས་ཡ་དྲུག་གི་ཆེད་དུ། བོད་མི་ས་ཡ་དྲུག་དེ་ལ་འགྲོ་བ་མིའི་ཐོབ་ཐང་སྤྲད་རོགས་གནང་། བོད་མི་ས་ཡ་དྲུག་དེ་ལ་ཅིག་དམངས་གཙོ་གི་ཐོབ་ཐང་སྤྲད་རོགས་གནང་ཟེར་གྱི་མ་ཚད་ང་ཚོའི་ཤུགས་ལྡན་ལྷ་དེ་ལྷ་གཟུགས་མེད་གནམ་ལ་བསྡད་མཁན་མིག་མཐོང་ཡ་མེད་མཁན་ཅིག་དེ་གལ་ཆེ་བ་རེད། ཡིན་གཅིག་མིན་གཉིས་དེ་གཅིག་པུ་བཏང་བཅུག་རོགས་ཟེར་གྱི། ང་ཚོས་དེ་བས་བདེན་པ་ར་སྤྲོད་བྱེད་ཡས་ཀྱི་གཙོ་བོ་དམིགས་ཡུལ་དེ་གཅིག་པུ་མ་རེད། བོད་མི་ཡོངས་རྫོགས་རྡོག་རྩ་གཅིག་སྒྲིལ་རོགས། ནང་ལོགས་མ་འཆམ་པ་མ་མཐུན་པ་དཀའ་ངལ་ག་ཚོད་ཙམ་ཞིག་ཡོད་རེད། ཁྱོད་རང་ཚོས་རྡ་རམ་ས་ལ་སྤྱི་འཐུས་དང་བཀའ་སྤྱི་ལྷན་ཚོགས་ཚོགས་འདུ་ཚོགས་ར་བཤད་ཀྱི་འདུག་བ། དུས་སང་། སྐད་ཆ་དྲང་པོ་བཤད་ས་ཅི་ཡང་མི་འདུག་བཤད་ཕོད་ཀྱི་མི་འདུག་བ། རྒྱལ་བ་རིན་པོ་ཆེ་ལ་ཞེད་ནས། ད་ལས་དོན་བློ་བཟང་སེང་གེ་ཞིག་དང་ཁ་ཐུག་ལངས་ནས་རྒྱལ་བ་རིན་པོ་ཆེ་ལ་དད་པ་བྱེད་མཁན་ང་ལས་ལྷག་ཙམ་མེད་ཟེར་གྱིན། སྤུ་གུ་ཆུང་ཆུང་ནང་བཞིན་དེ་འདྲ་བཤད་ཀྱི་འདུག་བ། ཡ། ཁྱོད་ཚོ་ཚང་མ་ཁ་ནང་ལ་འདུག་བ་ནས་ཡིན་ཤག་ཤག་ཅིག་བསྡད་ཀྱི་འདུག་བ་ཟེར་ཚིག་གཅིག་ལབ་ཕོད་ཀྱི་མི་འདུག་བ། རྒྱལ་བ་རིན་པོ་ཆེ་མིང་དེ་སྒལ་པ་ལ་འབར་ཚར་སོང་ན། བདེན་པ་རི་འདྲ་ཞིག་ཡོད་ན་ཡང་འཇམ་ཏིང་ཏིང་ཁ་བཙུམ་བསྡད་ཀྱི་འདུག་བ། འོ་དེ་རང་དབང་མེད་པའི་དངོས་གནས་དྲང་གནས་འདུག་ཟེར་རེད་ཟེར་གྱིན་ཞུ་ཡས་ཤིག་དང་། ད་མང་པོ་འདྲ་ཆགས་སུ་དགོངས་དང་། དེ་ཤོག་ལས་དེ་ནི་ང་ཚོ་ཅིག་རང་དབང་ཞེ་པོ་སྤྲད་ཟེར། ད་ལོ་འོས་ཤོག་སྐོར་ལ་ཡ། བློ་བཟང་སེང་གེ་འོས་ཤོག་སྐོར་ལ་ཁྱོད་རང་གསལ་པོ་བྱས་ན་ཧ་གོ་གོ་རེད། ང་ཚོ་ལྷ་བསྟེན་མཁན་གྱི་ཤུགས་རྒྱག་ཡོད་རེད། ཁ་པར་མེད་མེད་རྡོག་རྩ་གཅིག་སྒྲིལ་བྱས་ནས་ཤུགས་རྒྱག་ཡོད་རེད་མ་གཏོགས་ཁྱེད་ཐོབ་ཡ་མེད་པ་གསལ་པོ་ཞིག་རག་རེད་ཟེར། བློ་བཟང་སེང་གེ་ཁྱོད་རང་ཡིན་ནའི་ཁྱེད་ཐོབ་ན་འདྲ། སྤེན་པ་ཚེ་རིང་ཐོབ་ན་འདྲ། བོད་སྤྱི་པ་ལ་ཕན་ཐོགས་པར་སོང་ང་ཚོ་སུ་གཅིག་རེ་བ་ཡོད་མ་རེད། དྲང་པོ་བཤད་ན། ཁྱེད་ནི་སྙིང་རྗེ་རྒྱལ་བ་རིན་པོ་ཆེར་དཔེ་ལེགས་བཤད་མཁན་རེད། སྐུ་སྒེར་ཡིག་ཚང་གི་ལས་ཀ་བྱེད་མཁན་རེད། དེ་མ་བྱས་ན་ཁྱེད་ནི་རྐུ་ཇག་དེ་རག་གི་ཡོད་མ་རེད། ཁྱོད་རང་ནི་རང་དོན་གྱི་ཆེད་དུ་ཁ་ཡོད་མ་རེད། གལ་སྲིད་བོད་མི་མང་ལ་ཕན་ཐོགས་མཁན། བོད་མི་ས་ཡ་དྲུག་ལ་རྒྱལ་ཁབ་དང་མི་རིགས་ལ་ཕན་ཐོགས་མཁན་བླུག་དགོས་ན་སྐབས་དེ་དུས་ཨ་མདོ་གློ་བ་རྒྱབ་ཏུ་བླུག་དགོས་ཀྱི་ཡོད་རེད། ཡིན་ནའང་ད་དེ་གོ་སྐབས་དེ་ཡོད་མ་རེད་བ། བྱས་ཙང་གནས་ཚུལ་ཚང་མ་དེ་འདྲ་རེད། བོད་མི་ས་ཡ་དྲུག་གིས་ཧ་གོ་བ་བྱེད་རོགས་གནང་ཟེར་ཁ་རི་ཁ་ཐུག་བྱས་ནས་གྲོང་གསེབ་པ་ང་གི་སེམས་པ་དྲན་པ་དང་མིག་མཐོང་བ་དང་ཁ་ཐུག་བྱས་ནས་ཞུས་ཡོད། དེ་ནས་འདི་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ལ་ཤུགས་རྒྱག་རོགས་གནང་ཟེར་ཞུ་ཡས་ཡིན། འོ་ད་དེ་འདྲ་ཟེར་བརྗོད་ཀྱི་ཡིན། འཚམས་འདྲི་བཀྲ་ཤིས་བདེ་ལེགས།